ད་ཐོག་མ་དེ་ཡང་ང་ཚོ་མར་རྔོག་གི་དབྱར་ཆོས་གསན་གཟིགས་གནང་མཁན་གྱི་ཕ་ཚོ་དགེ་འདུན་སྡེ་བཙུན་པ་དང་བཙུན་མ་རྣམ་པ་སོགས་དང་། དེ་དག་ནང་བཞིན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ་འདི། ང་ཚོ་ད་ག་རེ་ཞུ་རེད། དགེ་སློང་ལྷ་ཆེན་པོ་ཞེས་བྱས་ཅིག་རྩ་བའི་སྡེ་པ། ཁྱད་པར་བྱེད་མཁན་གྱི་ད་དགེ་སློང་ལྷ་ཆེན་པོ་ཟེར་ཞིག་ཡོད་རེད་པ། ཨོ། ད་དེའི་སྐོར་དེ་བཤད་བཞིན་པ་རེད། དེའི་ཁ་ཐུག་དེ་གལ་ཏེ་ཡོད་རེད་པ། བྱས་ཙང་ད་སྤྱིར་བཏང་གི་ད་དགེ་སློང་ལྷ་ཆེན་པོ་གི་དང་དེ་དེའི་གི་ལྟ་བ་ལྔའི་སྐོར་དེ་ངས་ཁ་སང་ཞིག་ཞུས་ཟིན་པ་རེད། ད་ཡིན་ན་ཡང་དེ་རིང་འདི་ལ་ཡང་ད་ལྟ་ཡང་བསྐྱར་གསལ་བཤད་ཅིག་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་འདི་གསལ་བཤད་ཞུ་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ངས་རྗེས་ལ་ཞུ་ཆོག་པ་ཞུ་ཡག་ཡིན། ད་གསལ་བཤད་གང་ཞུ་ཡག་ཡོད་ཞུས་པ་ཡིན་ན། ད་ལྟ་སློབ་དཔོན་ཐང་ཞོན་ཙང་གི་སློབ་མ་ཁུ་ཅི་ཟེར། འོ་ད་དེ་ཁོང་གི་ཁུ་ཅི་ཟེར་བ་རེད། ཡང་མཚམས་མཚམས་དེ་慈恩大师ལབ། 慈恩大师ལབ་ཀྱི་ཡོད་རེད་པ། 慈恩ཟེར་དེ། 大慈恩寺ཟེར་ཡ་དེ་དགོན་པ་ཅིག་ཡོད་རེད་པ། འོ་དེ་གི་ད་སློབ་དཔོན་ཆེན་པོ་ཡིན་ཙང་慈恩大师། 慈恩གི་སློབ་དཔོན་ཆེན་པོ་ཟེར་ལབ་དགོས། ཁོང་གིས་མཛད་བཞག་པའི་གི་རྣལ་འབྱོར་སྤྱོད་པའི་གི་ས། རྣལ་འབྱོར་སྤྱོད་པའི་ས་ཡི་གི་དེ་བསྡུས་དོན་ཅིག་ཡོད་པ་རེད། ད་དེའི་ནང་ལོགས་ལ་ཡ་དགེ་སློང་ལྷ་ཆེན་པོའི་སྐོར་ད་ཁ་སང་དེའི་ནང་ལོགས་ལ་ད་ཁོང་གིས་བསམ་ཚུལ་བྱས་པ་ཡིན་ན་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཨ་ནི་དེ་འདྲ་ཅིག་ཡོད་པའི་སྡིག་པོ་ཆེ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་མ་རེད། ཨ་ནི་ད་ནང་བཞིན་གྱི་ད་ཅིག་ག་རེ་ཞུ་རེད། གནས་བརྟན་གཞན་དག་དེ་ཚོ་ཁོང་ལ་སྐུར་བ་བཏབ་ནས་ཟེར་བ་ར་མ་བྱས་པ་ཅིག་བྱས་པ་རེད་ཟེར་སྐུར་བ་བཏབ་ནས་དེ་འདྲས་ཀྱི་ད་ག་རེ་ཞུ་རེད། ཁོང་ལ་མ་ཉེས་ཁ་གཡོག་ར་བ་ཅིག་བྱུང་བ་རེད་མ་གཏོགས་པས་ཁོང་དེ་འདྲ་སྡུག་པོ་ཡིན་ས་མ་རེད་ཟེར་ཅིག་གསུངས་པ་རེད་པ། ད་དེའི་ནང་ལོགས་ལ་ཁ་སང་ངས་ག་རེ་ཞུས་ཡོད་མ་རེད་ཟེར་ན། ཁོང་གིས་དེའི་ནང་ལོགས་ལ་དངོས་གནས་བྱས་པ་ཡིན་ན་ད་ཅིག་དགེ་སློང་ལྷ་ཆེན་པོའི་གི་མ་ལྟ་བ་ལྔ་མ་བཤད། ཁོ་རང་གིས་ག་འདྲས་སེ་འགྲེལ་བཤད་བརྒྱབ་ཡོད་པ། དགེ་སློང་ལྷ་ཆེན་པོ་ཁོ་རང་གིས་ག་འདྲས་སེ་འགྲེལ་བཤད་བརྒྱབ་ཡོད་པ། དེ་ལ་ཡང་གནས་བརྟན་དེ་ཚོས་ཀྱིས་ཨ་ནི་མ་ཉེས་ཁ་གཡོག་བྱས་ནས། ཨ་ནི་དེ་ལ་ཡང་པའི་སྐུར་བ་ག་འདྲས་བཏབ་ཡོད་པ་དེ་གསལ་པོ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ཁ་སང་ཞུས་ཡོད་མ་རེད། ཁ་སང་སྔོན་མ་ཞུས་ཡོད་མ་རེད། བྱས་ཙང་དེ་རིང་འདི་ངས་ལ་ཡང་ཅིག་ཞུས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ང་ཚོས་གནད་འགག་མང་པོ་ཅིག་མཁྱེན་ཐུབ་ཡག་ཅིག་ཡོང་ས་རེད་བསམ་དྲན་སོང་། ད་དེ་ཡང་ཁུ་ཅིས་མཛད་པའི་གི་རྣལ་འབྱོར་ས་ཡི་བསྡུས་དོན་གྱི་ནང་ལོགས་ལ་ཡང་། ད་ད་ལྟ་དགེ་སློང་ལྷ་ཆེན་པོའི་གི་ལྟ་བ་ལྔ་ཟེར་ན་འདྲ་འདུག་གཞི་ལྔ་ཟེར་ན་འདྲ་འདུག་ད་གང་ལྟར་དོན་ཚན་ལྔ་བཤད་ཡོད་རེད་པ། དོན་ཚན་དང་པོ་དེ་ཨ་ནི་ལྷ་ཆེན་པོས་ག་རེ་བཤད་པ་རེད་ཟེར་ན། དེ་ཅི་མ་ཀློག་བཞག་ན་འགྲིག་མི་འགྲོ། ལྷ་ཆེན་པོས་བཤད་པ། ཨ་ནི་དགྲ་བཅོམ་པ་དེ་ཚོ་ད་ཀློག་ཟེར་ན་ད་དེའི་དོན་དག་རེད་དོ། མ་ངོ་སྤྲོད་ཞུས་པ་ཡིན་ན་དགྲ་བཅོམ་པ་དེ་ཚོ་ཨ་ནི་ཉོན་མོངས་པ་དང་ཟག་པ་གཉིས་ཀ་ཡོངས་སུ་ཟད་པ་རེད། ཡིན་ན་ཡང་ཨ་ནི་ལྷ་ཡི་བུའི་གི་བདུད་ཀྱིས་བར་ཆད་བྱས་པའམ། ཡང་ན་མི་གཙང་བའི་གོས་འབགས་པའི་དབང་གིས་ཨ་ནི་གཞན་གྱིས་ཟག་པ་ཡོད་པ་ལྟ་བུ་སྣང་བ་བྱས་པ་དེ་འདྲའི་གི་སྐབས་ཡོད། དེ་འདྲས་བྱས་བྱས་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་དེ་ལ་ཡང་ཨ་ནི་གནས་བརྟན་ད་བསླབ་པ་བགྲེས་པ་དེ་ཚོ་གིས་ཁོང་ལ་ཡང་ད་མ་ཉེས་ཁ་གཡོག་ར་ག་རེ་བྱས་པ་རེད་ཟེར་ན། འོ་ད་ལྷ་ཆེན་པོ་ཟེར་ཡ་དེ་ཨ་ནི་སོ་སོའི་སྐྱེ་བོ་པའི་གཏི་མུག་པ་བླུན་པོ་ཅིག་རེད། ཁོ་རང་ཨ་ནི་ཡུལ་ཉེ་བར་གནས་པ་ལ་བརྟེན་ནས་ཀུན་ནས་ཉོན་མོངས་པ་སྐྱེས། ཨ་ནི་ལྷག་པར་དུ་ཅིག་མཚན་ནག་མ་ལ་ཡང་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་དབང་གིས་ད་ཅིག་གོས་མི་གཙང་བས་འབགས་པར་བྱས་པ་སོགས་མར་བའི་ཁུ་བ་ཟགས་ནས་ད་པའི་གོས་བཙོག་པ་བཟོས་པ་དེ་འདྲ་ཆགས་པ་རེད་དེ། ཡིན་ན་ཡང་ད་དེ་ལ་ཡང་ཁོས་ཁ་བཏགས་ཡག་ར་བ་དེ་ལྷ་ཡི་བུ་གི་བདུད་ཀྱིས་འཚེ་བ་བྱས་སོང་བྱས་བྱས་ཁ་བཏགས་པ་རེད་བྱས་བྱས། ཨ་ནི་ཁོ་ཚོས་འགྲེལ་བཤད་དེ་འདྲ་བརྒྱབ་བྱས་ནས་ཨ་ནི་དེའི་དབང་གིས་ཨ་ནི་རྩོད་པ་བྱུང་བ་རེད། བྱས་ཙང་ད་ལྟ་བ་ལྔ་གི་ནང་ནས་དང་པོ་དེ། ཨ་ནི་དགྲ་བཅོམ་པ་དེ་ཨ་ནི་ལྷ་ཡི་བུ་གི་བདུད་ཀྱིས་བློ་འདྲིད་པར་བྱས་པ་ཡོད་ཟེར་དེ་རེད། ལྷ་ཡི་བུ་གི་བདུད་ཀྱི་མགོ་སྐོར་གཡོག་ཐུབ་ཡོད་ཟེར་ཡ་རེད། ད་འདི་དང་དོན་དག་གཅིག་པ་ཅིག་ག་པར་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་མངོན་པ་མཛོད་ཀྱི་ནང་ལ་ཡང་ཡོང་བསྡད་ཀྱི་ཡོད་རེད། མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་མཛོད་ཀྱི་རྩ་བ་རྩ་ཚིག་གི་ནང་ལོགས་ལ་གཡོ་སྒྱུ་ཚངས་པས་འདྲིད་ཕྱིར་རོ་ཟེར་ཡ་ཅིག་རྩ་ཚིག་ཅིག་ཡོད་རེད་པ། འོ་ད་དེའི་གི་ཐད་ཀྱི་རང་འགྲེལ་གྱི་ནང་ལ་གཟིགས་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རང་འགྲེལ་གྱི་ནང་ལ་གཟིགས་པ་ཡིན་པ་ཡིན་ན། ཨ་ནི་ཚངས་པ་ཆེན་པོ་དེ་ནི་བདག་ཉིད་ལོག་པར་ཀུན་སྟོན་པའི་ཚད་དང་ལྡན་པ་རྟ་ཐུལ་ལ་འདྲིད་པར་ཞུགས་སོ་ཞེས་བྱས། ཨ་ནི་ཚངས་པ་ཆེན་པོའི་གི་ལྷ་ཚངས་པ་ཆེན་པོ་ཡོད་རེད་པ། འོ་ད་དེའི་གི་ཚད་དང་ལྡན་པ་རྟ་ཐུལ་མགོ་སྐོར་གཏོང་རྩིས་བྱས་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་ད་སྐད་ཆ་ཞིག་ཡོད་པ་རེད། ད་ལྷ་ཚངས་པས་འཕགས་པ་རྟ་ཐུལ་མགོ་སྐོར་བཏང་རྩིས་བྱས་པ་རེད་ཟེར་ཡ་གི་ད་གཏམ་རྒྱུད་དེ་ག་ནས་བྱུང་བ་རེད་ཟེར་ན། ད་གཙོ་བོ་ཚུལ་ཁྲིམས་ཀྱི་ཕུང་པོའི་མདོ་ཟེར་ཡ་ཅིག་དེ་འདྲ་ཅིག་གི་མདོ་ཅིག་ཡོད་པ་རེད། དེའི་ནང་ལོགས་ནས་གསུངས་ཡོད་པ་རེད། ད་དེའི་གཏམ་རྒྱུད་དེ་ག་འདྲ་ཅིག་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་དགེ་སློང་རྟ་ཐུལ་ཟེར་ན་ད་འཕགས་པ་ཁོང་དགྲ་བཅོམ་པ་ཆགས་ཚར་བ། དགྲ་བཅོམ་པ་རྟ་ཐུལ་ཟེར་ཡ་དེ་ཁོ་རང་གཅིག་པུ་དབེན་པའི་གི་གནས་ལ་ཡང་བཞུགས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་སྐབས་ལ་ཡང་། ཨ་ནི་ད་ཁོང་དགོངས་པ་ག་རེ་འཁོར་ཟེར་ན། འབྱུང་བ་ཆེན་པོ་བཞི་པོ་འདི་ཨ་ནི་མཐའ་མ་འདི་ག་བ་ཅིག་ལ་འགག་འགྲོ་གི་ཡོད་ན། ག་བ་ཅིག་ལ་མེད་པ་ཆགས་འགྲོ་གི་ཡོད་ན་དགོངས་བྱས་ནས། ཨ་ནི་དེ་འདྲས་ཀྱི་བའི་དོགས་པ་ཟེར་ནའང་འདྲ་འདུག་ཐེ་ཚོམ་འདྲ་པོ་དེ་འདྲས་སྐྱེས་པ་རེད། ཨ་ནི་དོགས་པ་དང་ཐེ་ཚོམ་འདི་འདྲ་བྱས་པ་ཡིན་དུས་ཁོང་ལམ་སང་འཛམ་བུའི་གླིང་འདི་ནས་མི་སྣང་བ་ཆགས་བྱས་ནས། ཨ་ནི་དེ་ག་རེ་ཞུ་རེད། རྒྱལ་ཆེན་རིགས་བཞི་གི་ལྷ་དེ་ཚོའི་རྩར་ཕྱིན་རེད་པ། དེ་ཚོ་ལ་སྐད་ཆ་དྲིས། ད་དེ་ནས་རིམ་པས་བཞིན་དུ་ཡར་ཡར་ཡར་ཕྱིན་བྱས་ནས་པའི་33་ནས་ཡར་ཡར་ཕྱིན་བྱས་ནས་མཐའ་མ་དེ་ལ་ཡར་པའི་ཚངས་རིས་ཀྱི་བར་དུ་ད་གཟུགས་ཁམས་ཀྱི་གནས་ལ་ཡར་ཕེབས། འདོད་ཁམས་ཀྱི་ལྷ་ལ་སྐད་ཆ་དྲིས་ནས་ལན་མ་ཐུབ་པ་བྱས། ད་དེ་ནས་ཡར་ཕེབས་བྱས་ནས་གཟུགས་ཁམས་ཀྱི་ལྷ་ཚངས་རིས་ཀྱི་བར་དུ་ཕེབས་བྱས་ནས་ཨ་ནི་ཁོ་ཚོ་ལ་ཡར་ད་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་ཙང་ནས་ཨ་ནི་ལྷ་དེ་ཚོས་ཀྱིས་ང་ཚོས་ཤེས་ཀྱི་མེད་རྐྱང་རྐྱང་ཅིག་ལན་བརྒྱབ། ལན་བརྒྱབ་ནས་ཨ་ནི་མཐའ་མ་དེ་ལ་ཡ། ཨ་ནི་ཁོ་ཚོས་ཚངས་རིས་ཀྱི་ལྷ་དེ་ཚོས་ད་ལྷ་ཚངས་པ་དེ་གིས་མི་ཤེས་པ་ཅི་ཡང་ཡོད་མ་རེད། དེ་ལ་སྐད་ཆ་དྲི་དགོས་རེད། འདུག་སེ་ལབ་རེད། བྱས་ནས་ད་ག་འདྲ་མཐའ་མ་དེ་ལ་ཡ་ལྷ་ཚངས་པ་གདོང་པ་ལྔ་པ་བྱས་བསྡད་མཁན་ཕར་བལྟས་པ་ཡིན་ན་བྱིས་པ་སྤུ་གུ་ཆུང་ཆུང་འདྲ་པོ་ཅིག་དེ་འདྲས་ཅིག་འཕགས་པ་རྟ་ཐུལ་ད་ཐུག་པ་ཡིན་པ་རེད། ཨ་ནི་དེ་ལ་ཡ་འཕགས་པ་རྟ་ཐུལ་གྱིས་ཁོ་རང་གི་དོགས་པ་དེ་བཀའ་འདྲི་གནང་བྱས་ནས་ད་འབྱུང་བ་ཆེན་པོ་བཞི་པོ་དེ་མཐའ་མ་ག་བ་འགག་འགྲོ་གི་རེད། ག་བ་མེད་པ་ཆགས་འགྲོ་གི་རེད་བྱས་བྱས་བཀའ་འདྲི་གནང་དུས་ཙང་ནས་དེ་ལ་ཡ་ལྷ་ཚངས་པ་ག་རེ་ད། ལྷ་ཚངས་པས་ག་རེ་ལབ་པ་རེད་ཟེར་ན། འོ་ད་ང་ཚངས་པ་ཡིན། ང་ཚངས་པ་ཆེན་པོ་ཡིན། ང་དབང་ཕྱུག་ཡིན། ང་པའི་འཇིག་རྟེན་བྱེད་པ་པོ་ཡིན་བྱས་བྱས་པའི་ལན་ཐད་ཀར་མ་བརྒྱབ་བྱས་བྱས་རེད་པ། ཁོ་རང་བྱིས་པ་ཅིག་ཡིན་མདོག་མདོག་ཁོ་རང་བྱིས་པ་ཅིག་ཡིན་ཟེར་རེད་པ། དེ་འདྲའི་ལན་བརྒྱབ་པ་རེད། ལན་བརྒྱབ་ཡོང་དུས་ཙང་ད་དེ་ལ་ཡང་འཕགས་པ་རྟ་ཐུལ་གྱིས་ག་རེ་གསུངས་པ་ཟེར་ན། ད་ཁྱོད་རང་ཚངས་པ་ཡིན་ན་ཡིན་རེད་པ། དབང་ཕྱུག་ཡིན་ན་ཡིན། བྱེད་པོ་ཡིན་ན་ཡིན། ཁྱད་པར་མི་འདུག་ངས་ཁྱོད་རང་ལ་ཚངས་པ་ཡིན་དང་མ་ཡིན། དབང་ཕྱུག་ཡིན་མ་ཡིན་སྐད་ཆ་དྲི་གི་མེད། ངས་ཁྱོད་རང་སྐད་ཆ་དྲི་ཡག་དེ་འབྱུང་བ་ཆེན་པོ་བཞི་པོ་འདི་མཐའ་མ་ག་བ་འགག་འགྲོ་གི་རེད། ག་བ་མེད་པ་ཆགས་འགྲོ་གི་རེད། དེ་སྐད་ཆ་དྲི་གི་ཡོད་ཟེར་བྱས་བྱས་འདུག་སེ་ཡང་བསྐྱར་ཚངས་པ་ལ་ཡང་བཀའ་འདྲི་གནང་དུས་ཙང་ནས། ཨ་ནི་ཚངས་པས་ཡང་སྔ་མ་ནང་བཞིན་ང་ཚངས་པ་ཡིན། ང་ཚངས་པ་ཆེན་པོ་ཡིན་ཟེར་བྱས་པའི་ལན་གཉིས་གསུམ་གྱི་བར་དུ་པའི་དེ་འདྲའི་རྐྱང་རྐྱང་ལན་བརྒྱབ་ནས་ལན་ཐད་ཀར་རྒྱག་རོགས་མ་བྱས། དེ་ནས་མཐའ་མ་རེད་དུས་ཙང་ན་ཚངས་པ་དེ་ལྟ་སུ་འུ་ཐུག་པའི་བཟོ་འདྲ་བྱས་བྱས། ཨ་ནི་འཕགས་པ་རྟ་ཐུལ་གྱི་ལག་པ་ནས་བཟུང་བྱས་ཕར་མི་མེད་ས་རུ་ཅིག་ད་མི་མེད་ས་སོང་བ་རེད། ད་ཁོ་རང་ཚོ་ལྷ་འཁོར་དེ་ཚོ་ཞེ་དྲག་མེད་ས་ཅིག་ས་ཆ་དབེན་པ་ཅིག་ལ་ཡར་ཕར་སྐད་བཏང་བྱས། ཨ་ནི་ཚངས་པས་ག་རེ་ལབ་པ་རེད་ཟེར་ན། ཅིག་ཚངས་པའི་འཁོར་ཟེར་བ་རེད། ད་ཚངས་པའི་ཁོ་རང་ཚངས་པ་ཆེན་པོ་རེད་པ། ཅིག་ཚངས་པའི་གི་འཁོར་དེ་ཚོས་ཀྱི་ང་ཚངས་པ་ཆེན་པོ་ག་རེ་ཡིན་ནའི་ཅིག་ང་ཚངས་པ་ཆེན་པོའི་གི་མི་ཤེས་པ་དང་མ་མཐོང་བ་ཅིག་མེད་པ་དེ་འདྲའི་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ངའི་འཁོར་གྱི་མདུན་ལ་ཡང་ངས་ཤེས་ཀྱི་མེད་ཟེར་ལབ་ཤེས་ཀྱི་མ་རེད། ད་ཡིན་ན་ཡང་དོན་དག་རྡོག་རྡོག་བྱས་པ་ཡིན་ན། ངས་འབྱུང་བ་ཆེན་པོ་དེ་ཚོ་ག་བ་འགག་འགྲོ་གི་ཡོད། མཐའ་མ་ག་བ་མེད་པ་ཆགས་འགྲོ་གི་ཤེས་ཀྱི་མེད། ཡིན་ན་ཡང་མ་གཞི་ཁྱོད་རང་གི་སྐད་ཆ་དྲི་སྟངས་ཁོ་རང་ནོར་བ་རེད། ཁྱོད་རང་གི་ནོར་འཁྲུལ་རེད། སངས་རྒྱས་བཞུགས་བསྡད་ཡོད་རེད་པ། སངས་རྒྱས་བཞུགས་ཀྱིན་བཞུགས་ཀྱིན་ལ་ད་དུང་ངའི་རྩར་ཡོང་བྱས་སྐད་ཆ་དྲི་ག་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། དེ་ཁྱོད་རང་གི་སྐད་ཆ་དྲི་སྟངས་ནོར། སྐད་ཆ་དྲི་ས་ནོར་སོང་རེད། བྱས་བྱས་ཨ་ནི་ལབ་འདུག་ག་དེ་ལབ་དུས་ཙང་ནས་ཨ་ནི་ལམ་སང་འཕགས་པ་རྟ་ཐུལ་ཚངས་པའི་འཇིག་རྟེན་ནས་ཨ་ནི་མི་སྣང་བ་ཆགས་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ལ་ཡང་ཕེབས་རེད། སངས་རྒྱས་ཀྱི་སྐུ་མདུན་ལ་ཕེབས་བྱས་ནས་ཨ་ནི་སངས་རྒྱས་ལ་ཡང་འབྱུང་བ་ཆེན་པོ་བཞི་པོ་དེ་མཐའ་མ་ག་བ་འགག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། སྐད་ཆ་བཀའ་ བཀའ་འདྲི་ཞུ་དུས་ཙ་ནས་ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དང་པོ་གཟུགས་མེད་ཁམས་ལ་ཡང་འགག་འགྲོ་གི་རེད། ཨ་ནི་ཐ་མ་དེ་ལྷག་མེད་ཀྱི་མྱ་ངན་ལས་འདས་པ་ཐོབ་པའི་སྐབས་ལ་ཡང་ཨ་ནི་མེད་པ་ཆགས་འགྲོ་གི་རེད། འགག་འགྲོ་གི་རེད་གསུངས། ད་མདོར་ན་འདི་གི་གཏམ་རྒྱུད་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཚངས་པ་ཆེན་པོ་དེ་གིས་མི་ཤེས་ཤེས་མདོག་བྱས་བྱས། ཨ་ནི་འཕགས་པ་རྟ་ཐུལ་ལ་མགོ་སྐོར་གཏོང་རྩིས་བྱེད་ཀྱི་ཡོད་རེད་པ། མགོ་སྐོར་གཏོང་རྩིས་བྱས་བྱས། གཡོ་སྒྱུ་འཁྲབ་བྱས་རེད་པ། ཁོ་རང་དངོས་གནས་བྱས་ན། འཕགས་པ་རྟ་ཐུལ་གྱིས་དྲིས་པའི་དྲི་བ་དེར་ལན་རྒྱབ་ཐུབ་ཀྱི་ཡོད་མ་རེད་པ། ཡིན་ན་ལན་རྒྱབ་མ་ཐུབ་པ་ཡིན་ན་ལན་རྒྱབ་ཐུབ་ཀྱི་མེད་མདོག་མདོག་མ་བྱེད་པ་བྱས་ཙང་ང་ཚངས་པ་ཡིན། ང་བྱེད་པོ་ཡིན། ང་ཞེ་པོ་ཅིག་ཡིན། བཤད་བྱས་ད་མགོ་སྐོར་གཡོག་རྩིས་བྱས་ཡོང་གི་ཡོད་རེད་པ། བྱས་ཙང་། དེའི་གི་གཏམ་རྒྱུད་དེ་ལ་བལྟ་ཡོང་ན། ཨ་ནི་མཚམས་མཚམས་ཅིག་དགྲ་བཅོམ་པ་དེ་ཚོ་ལ་ཡང་ཅིག་གཞན་གྱིས་བས་མགོ་སྐོར་གཏོང་རྩིས་བྱས་པ་དང་། དངོས་སུ་མགོ་སྐོར་བཏང་ཐུབ་ཀྱི་ཡོད་ན་མེད་ན་ད་ག་འདྲ་མགོ་སྐོར་གཏོང་རྩིས་བྱས་པ་དང་། ཨ་ནི་ད་ནི་ཅིག་ག་ལ་གང་འཚམ་ཅིག་མགོ་སྐོར་གཏོང་ཐུབ་ཀྱི་ཡོད་པའི་རྣམ་པ་འདྲ་པོ་ཅིག་མཐོང་ཐུབ་ཡ་རེད་པ། དེ་འདྲ་ཞིག་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཐའ་གཅིག་ཏུ་ལྷ་ཆེན་པོས་ལབ་ཡག་དེ་བདེན་པ་མ་རེད་ཅེས་ལབ་ཐུབ་ཡག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་མངོན་པ་མཛོད་ཁོ་རང་ནང་ལོགས་ལ་གཡོ་སྒྱུ་ཚངས་པས་བྲིད་བྱེད་རོགས་ཅེས་ལབ་ཡོད་རེད་པ། མངོན་པ་མཛོད་དེ་ད་ཁོ་ཐེག་པ་ཉན་ཐོས་སྡེ་པ་དེ་ཚོའི་གི་ག་རེ་ཞུ་ཅིག་བཤད་སྟངས་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཉན་ཐོས་སྡེ་པའི་གཞུང་ཆགས་བསྡད་ཡོད་རེད་པ། དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་ལྷ་ཆེན་པོའི་གི་ལྟ་བ་གཉིས་པ་དེ། འདིའི་གོ་རིམ་གོ་རིམ་ནོར་སོང་། ལྷ་ཆེན་པོས་བཤད་པ། མ་རིག་པ་ལ་རྣམ་པ་གཉིས་ཏེ། ཀུན་ནས་ཉོན་མོངས་ཅན་གྱི་མ་རིག་པ་དང་། ཀུན་ནས་ཉོན་མོངས་ཅན་མ་ཡིན་པའི་མ་རིག་པའོ། དགྲ་བཅོམ་པ་རྣམས་ནི་ཉོན་མོངས་ཅན་གྱི་མ་རིག་པ་ཡོངས་སུ་བྲལ་བ་ཡིན་མོད། ཉོན་མོངས་ཅན་མ་ཡིན་པ་ནི་ད་དུང་ཡོད་རེད། གནས་བརྟན་རྣམས་ཀྱིས་སྐུར་བ་བཏབ་པ། བྱས་ཙང་། ལྷ་ཆེན་པོས་ག་རེ་ལབ་པ་རེད་ཟེར་ན། ཁོ་རང་གིས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། རེད་པ། ཁོ་རང་གི་ད་ཚིགས་བཅད་ཅིག་ཡོད་རེད་པ། ཚིགས་བཅད་དེ་ལ་འགྲེལ་བཤད་རྒྱག་གི་ཡོད་པ་རེད། ལྟ་བ་ལྔ་གི་ཚིགས་བཅད་ཅིག་ཡོད་རེད་པ། གཞི་ལྔ་གི་ཚིགས་བཅད་ཅིག་དེ་ལ་འགྲེལ་བཤད་རྒྱག་ཡོང་། ད་མི་ཤེས་པ་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་དགོས་རེད། མི་ཤེས་པ་ཟེར་ཡ་དེ། ད་མི་ཤེས་པ་ཟེར་ཡ་དེ་སྤྱིར་བཏང་མ་རིག་པ་ལ་རྣམ་པ་གཉིས་ཡོད་རེད། ཀུན་ནས་ཉོན་མོངས་ཅན་གྱི་མ་རིག་པ་གཅིག་དང་། ཀུན་ནས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཅིག་རྣམ་པ་གཉིས་ཡོད་རེད། དགྲ་བཅོམ་པ་དེ་ཚོ་ལ་ཉོན་མོངས་ཅན་གྱི་མ་རིག་པ་ད་ཡོངས་སུ་བྲལ་བ་རེད་དེ། ཡིན་ན་ཡང་ཉོན་མོངས་ཅན་མ་ཡིན་པའི་ད་མ་རིག་པ་ཟེར་ན་འདྲ་འདུག་ད་མ་ཤེས་པ་ཡོད་རེད། ཁོ་རང་གིས་འགྲེལ་བཤད་དེ་འདྲ་བརྒྱབ་པ་རེད། ཡིན་ན་ཡང་གནས་བརྟན་བསླབ་པ་བགྲེས་པ་དེ་ཚོས་ཀྱིས་ཨ་ནི་ཁོང་ལ་མ་ཉེས་ཁ་གཡོག་ག་རེ་བྱས་པ་རེད་ཟེར་ན། འོ་ད་ལྷ་ཆེན་པོ་ཟེར་མཁན་དེ་རྦད་དེ་མི་རྨོངས་པ་གཏི་མུག་པ་ཞེ་པོ་ཅིག་རེད། ཁོ་རང་གི་སངས་རྒྱས་ཀྱི་གསུང་དེ་ཚོ་དོན་དག་ཡག་པོ་ཧ་གོ་བ་མ་རེད། དེ་འདྲ་ཡིན་དུས་ག་རེ་ལབ་པ་རེད་ཟེར་ན། འཕགས་པ་དེ་ཚོ་ལ་ཡང་དེ་ཉོན་མོངས་པ་ཅན་མ་ཡིན་པའི་མ་རིག་པ་ཡོད་ཟེར་བྱས་དེ་འདྲས་ལབ་ཀྱི་ཡོད་རེད་ཟེར་བྱས། དེ་འདྲས་ཀྱི་དབང་གིས་ད་རྩོད་པ་བྱས་པ་རེད། ད་དེ་ལ་ཡང་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན་རེད་པ། ལྷ་ཆེན་པོས་བཤད་པ་དེ་ཏག་ཏག་ཅིག་བསྡད་འདུག་མི་འདུག་བསམ་མོ་རེད་པས། ལྷ་ཆེན་པོས་བཤད་པ་དེ་ལ་ཡང་ང་ཚོས་རིགས་པའི་བརྟག་དཔྱད་ཅིག་བྱས་པ་ཡིན་ན། དེ་ཡང་མངོན་པ་མཛོད་ཀྱི་ནང་ལ་ཡང་ཚིག་ཅིག་ཡོད་རེད་པ། མངོན་པ་མཛོད་ཀྱི་མཆོད་བརྗོད་ཀྱི་སྐབས་ལ་ཡང་། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཟེར་ཡ་ཅིག་ཁོ་མཆོད་བརྗོད་ཀྱི་སྐབས་ལ་ཡོད་རེད་པ། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཟེར། དེའི་གི་སྐབས་ལ་ཡང་ད་རང་འགྲེལ་གྱི་ནང་ལོགས་ལ་དེ་ལ་འགྲེལ་བཤད་སྐྱོན་པའི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། རང་སངས་རྒྱས་དང་ཉན་ཐོས་དེ་ཚོ་ཉོན་མོངས་པ་ཅན་གྱི་རྨོངས་པ་དང་བྲལ་བ་ཡིན་དུས་ཙང་ནས། ཀུན་ལ་མུན་པ་བཅོམ་པར་འདོད་ཀྱི་ཡོད་རེད། ཀུན་ལ་མུན་པ་བཅོམ་པ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་། གཏན་ནས་བཅོམ་པ་རེད་པས་ཟེར་ན་གཏན་ནས་བཅོམ་པ་མ་རེད། གང་ཡིན་ཟེར་ན། རང་སངས་རྒྱས་དང་ཉན་ཐོས་དེ་དག་ལ་ཡང་སངས་རྒྱས་ཀྱི་ཆོས་དང་ཡུལ་དང་དུས་ཤིན་ཏུ་བསྐལ་བ་དང་དོན་རབ་ཏུ་དབྱེ་བ་མཐའ་ཡས་པ་དེ་ཚོ་ལ་ཡང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཡོད་པ་ཉིད་དོ་ཞེས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས། ཉན་རང་དགྲ་བཅོམ་པ་དེ་ཚོ་ལ་ཡང་། སངས་རྒྱས་ཀྱི་ཆོས་མི་ཤེས་པ་དང་། ཡུལ་གྱི་བསྐལ་བས་མི་ཤེས་པ་དང་། དུས་ཀྱི་བསྐལ་བས་མི་ཤེས་པ་དང་། དོན་རབ་ཏུ་དབྱེ་བ་མཐའ་ཡས་པ་མི་ཤེས་པ་བཅས་མི་ཤེས་པའི་རྒྱུ་ཞེས་གསུང་གི་འདུག་བ། ཉན་རང་རང་སངས་རྒྱས་དང་ཨ་ནི་ཉན་ཐོས་དེ་དགྲ་བཅོམ་པ་དེ་ཚོ་ལ་མི་ཤེས་པ་ཡོད་རེད། འོ་ད་དེ་ནི་མི་ཤེས་པའི་རྒྱུ་བཞི་ལ་སོགས་པ་དེ་འདྲ་ཡོད་རེད་གསུངས་ཡོད། ད་ནང་བཞིན་གྱི་ད་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་དེ་ལ་ཤེས་སྒྲིབ་ཟེར་ཡག་གི་ཐ་སྙད་སྦྱར་མ་སྦྱར་སྣ་ཚོགས་ཅིག་ཡོང་གི་ཡོད་པ་འདྲ་འདུག་བ། མཚམས་མཚམས་སྦྱར་བ་ཡོང་གི་ཡོད་ས་རེད། མཆིམས་མཛོད་ཀྱི་ནང་ལོགས་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ལ་ཤེས་སྒྲིབ་ཀྱི་ཐ་སྙད་སྦྱར་བ་ཅིག་ཡོང་གི་ཡོད་རེད་གསུངས་འདུག་བ། གང་ལྟར་ད་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་དེ་ལ་ཤེས་སྒྲིབ་ཀྱི་ཐ་སྙད་སྦྱར་ཀྱང་རུང་མ་སྦྱར་ཀྱང་རུང་དོན་དུ་དགྲ་བཅོམ་པའི་གི་མ་སྤངས་པའི་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཅིག་ཡོད་པ་དེ། ད་ལྷ་ཆེན་པོ་གཅིག་པུའི་གི་བཤད་པ་ཆགས་ཡོད་མ་རེད། ཉན་ཐོས་སྡེ་པ་གཞན་དག་གིས་ཕལ་ཆེར་ག་ལ་གང་འཚམ་ཅིག་ཁས་ལེན་གྱི་ཡོད་པ་འདྲ་འདུག་བ། གང་ཡིན་ཟེར་ན་མངོན་པ་མཛོད་ནང་གསུངས་ཡོད་རེད་པ། ད་ཐེག་ཆེན་ལུགས་གཞི་བཞག་བྱས་པ་ཡིན་ན་ཨ་ནི་དགྲ་བཅོམ་པས་མ་སྤངས་པའི་ཤེས་སྒྲིབ་ཡོད་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ལྷ་ཆེན་པོའི་གི་བཤད་དེ་ཡག་གི་དགྲ་བཅོམ་པ་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་རེད་ཟེར་ཡག་དེ་གི་ཐེག་ཆེན་གྱི་སྐབས་དེ་དུས་ཐེག་ཆེན་གྱི་ལྟ་གྲུབ་ཀྱི་ས་བོན་འདྲ་པོ་ཅིག་སྐབས་དེ་དུས་ནས་ཡོད་པ་འདྲ་པོ་ཅིག་ཕལ་ཆེར་སྟོན་ཐུབ་ཡག་འདྲ་པོ་ཅིག་ཡོང་གི་ཡོད་ས་རེད་བསམ་པ་འདྲ་པོ་ཅིག་དེ་འདྲ་དྲན་འདུག་བྱས་ཙང་ཡང་མཚམས་མཚམས་དེང་སང་དེ་ཏོག་ཙམ་ཅིག་ག་རེ་ཞུ་ཡང་དེང་དུས་ཅིག་མི་ཁ་ཤས་ཏོག་ཙམ་ཅིག་ནང་པའི་གི་གཞུང་ལུགས་དེ་ཚོ་ག་ལ་གང་འཚམ་ཤེས་ཀྱི་ཡོད་ས་རེད་པོ། དེ་འདྲའི་ཁ་ཤས་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འོ་ད་ཕར་ཐེག་པ་ཆེན་པོ་ཟེར་མཁན་དེ་རྦད་དེ་རྫུན་མ་རྫུན་རྐྱང་རེད། དངོས་གནས་དྲང་གནས་ཀྱི་ནང་པ་ཡང་དག་པ་དེ་ད་ཉན་ཐོས་སྡེ་པ་དེ་ཚོ་རེད་ཟེར་མཁན་དེ་འདྲ་བཤད་ཀྱི་འདུག་བ། ཡིན་ན་ཡང་ཐེག་པ་ཆེན་པོའི་གི་ལྟ་གྲུབ་དེ་ཚོ་མང་པོ་ཅིག་ཉན་ཐོས་སྡེ་པའི་གི་གཞུང་དེ་ཚོའི་ནང་ལ་མང་པོ་ཅིག་ཐོན་ཡོང་གི་འདུག་བ། མ་གཞི་རྗེས་ལ་སྡེ་པ་18་བཤད་པའི་སྐབས་ལ་སྡེ་པ་18་ཀྱི་ལྟ་གྲུབ་བཤད་པའི་སྐབས་ལ་རྒྱས་པ་བཤད་ཆོག་གི་རེད་དེ། གང་ལྟར་ཡང་ཐ་ན་དགེ་སློང་ལྷ་ཆེན་པོའི་གི་ད་ལྟ་ཀུན་ནས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་རེད་ཟེར་ཡག་སྐད་ཆ་བཤད་ཡོང་དུས་ད་ག་རང་གི་ཨ་ནི་ཐེག་ཆེན་གྱི་ལྟ་གྲུབ་ཀྱི་ད་ག་རེ་ཞུ་རེད་ཅིག་ལྟ་གྲུབ་ཀྱི་ནང་གི་ཆ་ཤས་གལ་ཆེན་པོ་ཅིག་འདི་ནང་ལ་ཐོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ལམ་སང་པའི་ཐེག་པ་ཆེན་པོ་ཟེར་ཡག་ད་ག་ཟེར་ཅིག་ག་རེ་ཞུ་རེད་ཅིག་བཟོས་བཞག་རེད་ཅེས་ལབ་ཆོག་ཆོག་ཅིག་མི་འདུག་བ། ཉན་ཐོས་སྡེ་པ་ཁོ་རང་ཚོས་ཀྱི་ལྟ་གྲུབ་བཤད་པའི་སྐབས་ལ་ཡང་ཐེག་པ་ཆེན་པོའི་གི་ལྟ་གྲུབ་དང་འབྲེལ་བའི་གི་ཆ་ཤས་མང་པོ་ཅིག་ཡོང་བསྡད་འདུག་བ། བྱས་ཙང་དེ་ལ་ཡང་ང་ཚོས་བསམ་བློ་བཏང་ཡག་གལ་ཆེན་པོ་ཞིག་རེད་འདུག་བསམ་དྲན། ད་དེ་ནས་གསུམ་པ་དེ་ག་རེ། གསུམ་པ་དེ་ཨ་ནི་ད་ལྷ་ཆེན་པོའི་གི་གཞི་ལྔ་ནང་ད་གཞི་གསུམ་པ་དེ་རེད། གཞི་གསུམ་པ་དེ་ལ་ལྷ་ཆེན་པོ་ག་རེ་ལབ་པ་རེད་ཟེར་ན། རྒྱུན་དུ་ཞུགས་པ་ཐོབ་པ་དེ་ཚོའི་གི་ཨ་ནི་རྒྱུན་དུ་ཞུགས་པ་ཐོབ་པ་རྣམས་ཀྱིས་ཨ་ནི་ཀུན་ནས་ཉོན་མོངས་པ་ཅན་གྱི་ཐེ་ཚོམ་ཡོངས་སུ་སྤངས་པ་རེད། ག་རེ་ཟེར་ན་ད་དེ་ཐེ་ཚོམ་དེ་མཐོང་སྤང་གི་ག་རེ་ཞུ་རེད་ད་སྤང་བྱ་རུ་བྱས་བྱས། ལྷག་པར་དུ་བདེན་པ་ལ་ཐེ་ཚོམ་ཟེར་ཡག་ཡོད་རེད་བ། བདེན་བཞི་ལ་ཐེ་ཚོམ་ཡོད་པ་དེ་ཁོ་མཐོང་ལམ་གྱི་སྤང་བྱ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་ཡོངས་སུ་སྤངས་ཟིན་པ་རེད། ཡིན་ན་ཡང་ཐོ་ཡོར་ལ་མེ་རི་འཁྲུལ་པ་ལྟ་བུའི་ཐེ་ཚོམ་ནི་ཡོད་རེད། ད་དུང་ཡོད་རེད། བྱས་བྱས་ཨ་ནི་གོང་གི་འགྲེལ་བཤད་དེ་བརྒྱབ་པ་རེད། ཡིན་ན་ཡང་གནས་བརྟན་པ་དེ་ཚོའི་གི་གནས་བརྟན་ཟེར་བ་རེད། ད་གནས་བརྟན་བསླབ་པ་བགྲེས་པ་དེ་ཚོའི་གི་ཨ་ནི་གོང་ལ་ཡོད་པའི་སྐུར་འདེབས་ཀྱི་ར་བོ་ག་རེ་བྱས་པ་རེད་ཟེར་ན། འོ་ད་ལྷ་ཆེན་པོ་ཟེར་མཁན་དེ་ཡང་བས་གང་ཡང་མི་ཤེས་ཀྱི་གཏི་མུག་པ། ཨ་ནི་བས་སངས་རྒྱས་ཀྱི་བཀའ་ཡི་དགོངས་པ་དེ་ཚོ་ཡག་པོ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། ཁོས་ག་རེ་ལབ་པ་རེད་ཟེར་ན། འཕགས་པ་ལ་ཡང་ཐེ་ཚོམ་ཡོད་རེད་བྱས་བྱས་ཁོས་དེ་འདྲའི་བའི་སྐད་ཆ་ཚབས་ཆེན་པོ་ཞིག་བཤད་པ་རེད་ལབ་ནས་ཡང་ཁོ་ཚོས་རྩོད་པ་བྱེད་ཀྱི་ཡོད་རེད་ལབ་རེད། དེ་འདྲ་ཡིན་དུས་ཙང་ནས། ད་ཕྱོགས་གཉིས་ཀ་ལ་ཉན་དགོས་འདུག་ཨ། ལྷ་ཆེན་པོས་ག་རེ་བཤད་ཡོད་རེད་བ། གནས་བརྟན་དགེ་སློང་བགྲེས་པོ་དེ་ཚོས་ག་རེ་བཤད་ཡོད་གཉིས་ཀ་ལ་ཉན་དགོས་འདུག་ཨ། གཉིས་ཀ་ལ་ཉན་བྱས་ཨ་ནི་ཁོ་དཔྱད་པ་བྱེད་ཡག་འདུག་བ། གཞན་མ་གཏོགས་ང་ཚོས་ནམ་རྒྱུན་བཤད་བསྡད་ཡག་དེ་ད། གནས་བརྟན་དེ་ཚོས་ཀྱིས་ལྷ་ཆེན་པོ་ལ་སྐུར་བ་ག་འདྲ་བཏབ་པ་ཟེར་ན་འདྲ་འདུག་འགྲེལ་བཤད་ག་འདྲ་བརྒྱབ་པ་དེ་གཅིག་པོ་མ་གཏོགས་པའི་ལྷ་ཆེན་པོས་ག་རེ་ལབ་པ་ཡིན་དེ་ང་ཚོས་ཞེ་དྲག་མགོ་ཚོས་ཡོད་མ་རེད་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་ཕྱོགས་གཉིས་ཀ་ལ་ང་ཚོས་ཉན་དགོས་ཡག་དེ་གལ་ཆེན་པོ་རེད་འདུག་བ། ད་དེ་ལ་ཡང་། ད་ལྟ་ང་འདུལ་བ་ལུང་གཞི་གི་ནང་ལོགས་ལ་ཡང་། འདིའི་ཁ་ཐུག་དེ་ལ་ང་ཚོ་བསམ་བློ་གཏོང་ས་ཅིག་ག་རེ་འདུལ་བ་ལུང་གཞི་གི་ནང་ལོགས་ལ། ཨ་ནི་བཅོམ་ལྡན་འདས་ཀྱིས་དགེ་སློང་ཆེ་གེ་མོ་དེ་སྔ་ནས་དགེ་སློང་འདི་ཡང་ཀུན་ཏུ་སྦྱོར་བ་གསུམ་སྤངས་ནས་རྒྱུན་དུ་ཞུགས་པ་རྣམ་པར་མི་ལྟུང་བའི་ཆོས་ཅན་རྫོགས་པའི་བྱང་ཆུབ་ཏུ་ངེས་པར་གཞོལ་བ་གསུངས་ཡོད་རེད་བ། དེ་ནས་དུས་ད་ཀུན་ཏུ་སྦྱོར་བ་གསུམ་ཟེར་ཡག་དེ་ད་མཐོང་སྤང་གི་སྤང་བྱ། ཀུན་ཏུ་སྦྱོར་བ་གསུམ་ཟེར་ཡག་དེ་འཇིག་ལྟ་ཀུན་བརྟགས་བྱས། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བྱས། ཨ་ནི་ཐར་པའི་ལམ་ལ་དོགས་པ་ཟ་བའི་ཐེ་ཚོམ་རེད་བ། ཐར་ལམ་ལ་དོགས་པ་ཟ་བའི་ཐེ་ཚོམ་དེ་ཚོ་སྤང་འགྲོ་གི་རེད། མཐོང་ལམ་ཐོབ་པའི་སྐབས་ཟེར་ན་འདྲ་འདུག་རྒྱུན་དུ་ཞུགས་པ་ཐོབ་པའི་སྐབས་ལ་སྤང་འགྲོ་གི་རེད་གསུངས་རེད་བ། ད་ག་ནང་བཞིན་གྱི་ཨ་ནི་མངོན་པ་མཛོད་རྩ་འགྲེལ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་རྒྱུན་ཞུགས་ཀྱི་ཐེ་ཚོམ་ཉོན་མོངས་ཅན་དེ་ཚོ་སྤང་འགྲོ་གི་རེད་དེ། ཡིན་ན་ཡང་ཉོན་མོངས་ཅན་མ་ཡིན་པའི་ཐེ་ཚོམ་སྤང་ཡོད་མ་རེད་ཅེས་དེ་འདྲ་གསུང་གི་རེད་བ། དེ་དང་ཡང་ད་གིན་གོང་དུ་ཞུ་བསྡད་ཡག་གི་འཕགས་པ་རྟ་ཐུལ་གྱི་རྣམ་ཐར་དེ་དང་སྦྱར་ནས་བཤད་ཡོང་ན་ཨ་ནི་ཡང་གོ་བདེ་པོ་ཆགས་འགྲོ་འདུག་ག་རེ་ཟེར་ན། འཕགས་པ་རྟ་ཐུལ་ཁོང་ཨ་ནི་ད་ཁོ་འཕགས་པ་དགྲ་བཅོམ་པ་ཆགས་ཚར་རེད་དེ། ཁོང་དབེན་པའི་གནས་ལ་ཏིང་ངེ་འཛིན་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་འབྱུང་བ་ཆེན་པོ་བཞི་དེ་ཐ་མ་ག་པར་འགག་འགྲོ་གི་ཡོད་ན་དགོངས་བྱས་དོགས་པ་ཟ་ཐེ་ཚོམ་ཟ་འདུག་བ། ད་གལ་སྲིད་འཕགས་པ་ལ་ཐེ་ཚོམ་རྩ་ནས་མེད་པ་ཡིན་ན་འཕགས་པ་རྟ་ཐུལ་ལ་ཨ་ནི་དེ་འདྲས་ཀྱི་ཐེ་ཚོམ་ཡོང་སྲིད་ཀྱི་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་སྤྱིར་ཐེ་ཚོམ་ཙམ་ཞིག་འཕགས་པ་དེ་ཚོ་ལ་ཡོང་ཆོག་ཡ་འདྲ་ཅིག་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་དགེ་སློང་ལྷ་ཆེན་པོས་བཤད་པ་དེ་ཡང་ཞེ་པོ་ཅིག་གི་ཅིག་ཧང་སང་དགོས་ཡ་རབ་ཅིག་གི་ཨ་ཡིན་ན་བསམ་བསམ་རུ་ཞིག་འདུག་བ། ཡང་དེ་འདྲའི་འགྲེལ་བཤད་རེ་རྒྱག་ཡོང་དུས། ད་དེ་ནས་བཞི་པ་དེ་རེད། བཞི་པ་དེ་ད་ལྟ་བ་བཞི་པ་ཟེར་མ་རེད། ལྟ་བ་བཞི་པ་དེ་ག་རེ་ཟེར་ན། ལྷ་ཆེན་པོས་ག་རེ་བཤད་པ་རེད་ཟེར་ན། ཤཱ་རིའི་བུ་ལ་སོགས་པའི་གི་དབང་པོ་རྣོན་པོ་དེ་ཚོ་ཡང་དགེ་བའི་བཤེས་གཉེན་ལ་བརྟེན་ནས་ལམ་ལ་ཞུགས་དགོས་ཀྱི་འདུག་བ། དེ་ནས་སློབ་མ་གཞན་དག་དེ་ཚོ་གཞན་གྱི་ལམ་ལ་འཇུག་པར་བྱེད་པ་ད་བཤད་མ་དགོས་པ་རེད། བྱས་བྱས་འགྲེལ་བཤད་རྒྱག་ཡོང་དུས་དེ་ལ་ཡང་གནས་བརྟན་དེ་ཚོས་ག་རེ་ལབ་པ་རེད་ཟེར་ན། འོ་ད་ལྷ་ཆེན་པོ་ཟེར་མཁན་དེ་ཡང་བས་རྨོངས་པ་གཏི་མུག་པས་སངས་རྒྱས་ཀྱི་བཀའ་འགྲེལ་བཤད་རྒྱབ། སངས་རྒྱས་བཀའ་དགོངས་པ་འགྲེལ་མི་ཐུབ་མཁན་དེ་འདྲ་ཞིག་རེད། ཁོས་ག་རེ་ལབ་ཀྱི་རེད་ཟེར་ན། ཤཱ་རིའི་བུ་དེ་ཚོ་ལ་སོགས་པ་དབང་པོ་རྣོན་པོ་དེ་ཚོ་ཡིན་ན་མི་གཞན་དག་གི་ཨ་ནི་ལམ་ལ་འཇུག་པར་བྱེད་དགོས་ཡོད། སོ་སོ་རང་ཉིད་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་སོ་སོ་རང་ཉིད་ཧ་གོ་གི་ཡོད་མ་རེད། ད་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཁ་སང་བྱེ་བྲག་བཤད་མཛོད་ནང་ལ་བཤད་འདུག་ག་བྱེ་བྲག་བཤད་མཛོད་ནང་ལོགས་ལ་ཡ། ད་བྱེ་བྲག་བཤད་མཛོད་ནང་ལོགས་ལ་ལྷ་ཆེན་པོའི་གཏམ་རྒྱུད་དེ་གཙོ་བོ་གནས་བརྟན་དེ་ཚོས་བཤད་བཞག་པ་དེ་གི་གཏམ་རྒྱུད་སྦྱོར་བ་དེ་གཞི་བཞག་བྱས་ནས་བཤད་ཡོང་གི་ཡོད་རེད་པ། ད་གནས་བརྟན་དེ་ཚོས་ཀྱི་བཤད་བཞག་པའི་ལྷ་ཆེན་པོའི་གཏམ་རྒྱུད་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ལྷ་ཆེན་པོ་ཁོ་རང་གི་སློབ་མ་ཁ་ཤས་ཅིག་ད་སློབ་མ་གི་ངོ་སྲུང་ཡག་གི་ཆེད་དུ་གསུངས་པ་རེད། སློབ་མ་ཁ་ཤས་ཨ་ནི་སེམས་དགའ་ཡག་གི་ཆེད་དུ། ཨ་ནི་ཁྱོད་རང་རྒྱུན་ཞུགས་རེད། ཁྱོད་རང་དེ་ཕྱིར་འོང་རེད། ཁྱོད་རང་ཕྱིར་མི་འོང་རེད། ད་ཁྱོད་རང་དགྲ་བཅོམ་པ་རེད་ཟེར་ནས་ལབ་མེད་འགྲོ། ལབ་པ་རེད། ད་ལབ་ཡོང་དུས་ཙང་ཨ་ནི་སློབ་མ་དེ་ཚོ་བས་དོགས་པ་ཟ་བྱས། ད་ང་གལ་སྲིད་དགྲ་བཅོམ་པ་ཡིན་ན་ང་རང་དགྲ་བཅོམ་པ་ཡིན་པ་ང་རང་ཧ་གོ་གི་མི་འདུག་རེད་བ། དེ་འདྲའི་གི་དགྲ་བཅོམ་པ་ཅིག་ད་ཨ་ཡོད་ན་ཞེས་ཁོ་དོགས་པ་ཟ་འདུག་བ། དོགས་པ་ཟ་བ་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ཁོ་ལ་དྲི་བ་འདྲ་མི་འདྲ། ལྷ་ཆེན་པོར་དྲི་བ་འདྲ་མི་འདྲ་བྱས་པ་རེད། དེ་འདྲ་ལབ་འདུག་བ། ད་དེ་གནས་བརྟན་པ་དེ་ཚོས་བཤད་བསྡད་ཡག་གི། གནས་བརྟན་དེ་ཚོས་བཤད་བསྡད་ཡག་གི་ལྷ་ཆེན་པོའི་གཏམ་རྒྱུད་ནང་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་སྦྱར་ནས་བཤད་ཡོང་དུས་ད་ཁོ་དགྲ་བཅོམ་པ་དེ་ཚོས་སོ་སོ་གང་ཡིན་པ་ཧ་གོ་ཡོད་མ་རེད་ཅེས་ཁོས་དེ་འདྲ་ལབ་ཀྱི་ཡོད་རེད། དེ་འདྲའི་འགྲེལ་བཤད་བརྒྱབ་འདུག་བ། ད་དེ་ག་རེ་ཞུ་རེད། ད་དེ་ལ་ཡང་ང་ཚོ་བསམ་བློ་བཏང་ཡ་ཅིག་ཡོད་རེད། ད་ལྟ་དགེ་སློང་ལྷ་ཆེན་པོ་ཁོ་རང་ག་རེ་ལབ་པ་རེད་ཟེར་ན། ཤཱ་རིའི་བུ་ལ་སོགས་པ་དབང་པོ་རྣོན་པོ་དེ་ཚོ་ཡིན་ན་ཡང་ཨ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་ད་ལམ་ལ་ཞུགས་པ་བྱེད་དགོས་རེད་གསུངས་ཡོད་པ་རེད་བ། ད་དེ་ལ་སྤྱིར་བཏང་གི་ཉན་ཐོས་སྡེ་པའི་གཞུང་དེ་ཚོའི་ནང་ལོགས་ལ་ཡང་། དཔེར་ན། ཉན་ཐོས་མཆོག་བརྒྱད་ཟེར་བཤད་ཡོད་རེད་བ། ཉན་ཐོས་ཆེན་པོ་མཆོག་ཏུ་གྱུར་པ་བརྒྱད་ཟེར། དཔེར་ན་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ། དེ་ནས་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་བུ། དེ་ནས་འདུལ་བ་འཛིན་པའི་མཆོག་ཉེ་བར་འཁོར་ཟེར་ཡོད་རེད་བ། ཨ་ནི་མཆོག་ཏུ་གྱུར་པ་ལུང་བསྟན་ཡག་དེ་སངས་རྒྱས་ཀྱིས་ལུང་བསྟན་དགོས་འདུག་བ། མ་གཏོགས་ཁོ་རང་གི་མཆོག་ཏུ་གྱུར་པ་ཡིན་པ་ཕལ་ཆེར་ཤེས་ཀྱི་ཡོད་ས་མ་རེད། བྱས་ཙང་སངས་རྒྱས་ཀྱིས་མར་ལུང་བསྟན་བྱས། ཨོ་ད་ཁྱོད་རང་བས་རྫུ་འཕྲུལ་ཅན་གྱི་མཆོག་རེད་ད། ཁྱོད་རང་འདུལ་བ་འཛིན་པའི་མཆོག་རེད་ད་ཅེས་སངས་རྒྱས་ཀྱིས་མར་ལུང་བསྟན་དགོས་ཡོད་རེད། སངས་རྒྱས་ཀྱིས་ལུང་བསྟན་ན་མ་གཏོགས་ཁོ་རང་རང་གིས་ཤེས་ཀྱི་ཡོད་མ་རེད། དེ་གཅིག་རེད། དེ་རྒྱུ་མཚན་གཅིག་རེད། གཞན་གྱིས་ལུང་བསྟན་དགོས། གཞན་ལ་བརྟེན་ནས་འཇུག་དགོས་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ཉན་ཐོས་སྡེ་པ་ཁོ་རང་ཚོ་ནམ་རྒྱུན་ག་རེ་བཤད་ཡོད་རེད་ཟེར་ན། རང་སངས་རྒྱས་དེ་ཚོ་ཨ་ནི་སྲིད་པ་ཐ་མ་བའི་གནས་སྐབས་ལ་ཡ། ཨ་ནི་དགེ་བའི་བཤེས་གཉེན་བསྟེན་མི་དགོས་པ་བྱས་ཏེ་རང་གི་བྱང་ཆུབ་མངོན་དུ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཉན་ཐོས་དེ་ཚོ་སྲིད་པ་ཐ་མ་བའི་གནས་སྐབས་ལ་ཡང་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། དེ་འདྲ་བཤད་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་དགོངས་པ་བཞེས་ཡིན་དུས་ཙང་ནས་ཁོ་སྲིད་པ་ཐ་མ་བ་དེ་ཚོ་ཡང་ཁོ་དབང་པོ་རྣོན་པོ་ཡིན་དེ་ཡོད་པ་ཡིན་ན་ཡང་ད་ཁོ་དང་པོ་དགེ་བའི་བཤེས་གཉེན་མ་བསྟེན་པ་ལ་ཁོ་ཅིག་འབྲས་བུ་ཐོབ་ཡག་དེ་འདྲའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་ཟེར་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་དགེ་བའི་བཤེས་གཉེན་ལ་བསྟེན་དགོས་པ་དེ་ཞེ་དྲག་ཞེ་དྲག་དེ་འདྲའི་གི་ཐོག་ནས་ཡང་དགོངས་པ་བཞེས་པ་ཡིན་ན་ཡང་དེ་ལ་དགོངས་པ་བཞེས་ཡག་ཅིག་འདུག་བ། ད་དེ་ནས་ཐ་མ་དེ་རེད། ད་ལྟ་བ་ལྔ་ཟེར་ན་འདྲ་འདུག་གཞི་ལྔ་ཡིན་ན་ཐ་མ་དེ་འདི་རེད། ད་ཐ་མ་དེ་རིང་པོ་རེད་འདུག་ཐ་མ་དེ་ག་རེ་ཟེར་ན། ད་ནམ་རྒྱུན་ལམ་ནི་སྒྲ་ཡི་རྒྱུན་ལས་བྱུང་ཟེར་དེ་རེད། ད་ནམ་རྒྱུན་ང་ཚོས་བཤད་དེ། ད་ཡིན་ན་སྒྲ་ཡི་རྒྱུན་ལས་བྱུང་ཟེར་དེ་ཡོད་མ་རེད། ད་གང་ལྟར་ཡང་ཁོང་ག་རེ་བཤད་པ་རེད་ཟེར་ན། སྦྱངས་པ་སྔོན་དུ་སོང་ཟིན་པ་དེ་ཚོ་ཨ་ནི་སྐྱེ་བ་དུ་མ་ལ་པའི་ཉམས་ལེན་བྱས་ནས་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས། འཕགས་པའི་གོ་འཕང་ཐོབ་ལ་ཉེ་བའི་སྐབས་ལ་ཡ། དཔེར་ན་སངས་རྒྱས་ཀྱིས་སྡུག་བསྔལ་བའོ་སྟོང་པའོ་ཟེར་ཡག་གི་ཆོས་པའི་རྣ་བ་ལ་ཐོས་པ་ཙམ་གྱིས་ད་ག་རང་ལ་འཕགས་པའི་ལམ་རྒྱུད་ལ་སྐྱེས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཆོས་བསྟན་པ་ཙམ་གྱིས་དེ་ཉིད་དུ་རྣམ་པར་གྲོལ་བ་ཐོབ་པ་མང་པོ་ཞིག་བྱུང་བ་རེད། དེ་དཔེ་མཚོན་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཁ་ཤས་པས་འཁོར་བ་ལ་ཞེན་པ་ཤིན་ཏུ་ལོག་པའི་དབང་གིས་ཨ་ནི་རང་ཉིད་གཅིག་པུ་ལ་ཡང་ཨ་ནི་པའི་ཅིག་སྡུག་བསྔལ་བའོ་ཟེར་ཡག་འདྲ་པོ་དང་། དེ་ད་ནང་བཞིན་པའི་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་ཅེས་དེ་འདྲས་ཀྱི་པའི་སྡུག་བསྔལ་གྱི་སྡུག་སྐད་འདྲ་པོ་དེ་འདྲས་ཀྱི་སྒྲ་ འབྱིན་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཀྱི་སྒྲ་འབྱིན་ནས་དཔེ་འཁོར་བ་སྡུག་བསྔལ་བ་ཡིན་པ་ཧ་གོ་སྟེ། དཔེ་ཞེ་ཐག་པ་ནས་འཁོར་བ་སྡུག་བསྔལ་བ་ཡིན་པ་མཐོང་ཡོད། ཨོ་འཁོར་བ་འདི་སྡུག་བསྔལ་ལོ་སོགས་པ་རང་དབང་མེད་པ་ཁ་ནས་ཐོན། ཁ་ནས་ཐོན་པ་དེ་ལ་བརྟེན་བྱས་ནས་འཕགས་པའི་ལམ་རྒྱུད་ལ་སྐྱེ་འགྲོ་བ་འདི་ཡོང་གི་ཡོད་རེད། ཁོང་གིས་ད་ལྷ་ཆེན་པོའི་འགྲེལ་བཤད་དེ་འདྲ་བརྒྱབ་པ་རེད། ཡིན་ན་ཡང་གནས་བརྟན་དེ་ཚོས་ཀྱིས་ཨ་ནི་མ་ཉེས་ཁ་གཡོག་ག་རེ་བྱས་པ་རེད་ཟེར་ན། ལྷ་ཆེན་པོ་ཟེར་མཁན་དེ་ཨ་ནི་མཚམས་མེད་པའི་གི་ལས་གསུམ་ཐམ་པ་བསགས་བཞག་རེད་ཟེར། ཁ་སང་དེ་བྱེ་བྲག་བཤད་མཛོད་ནང་ལ་ཡོད་རེད་པ། ལྷ་ཆེན་པོས་མཚམས་མེད་པའི་ལས་པས་གཅིག་གི་མི་ཚད་གཉིས། གཉིས་ཀྱི་མ་ཚད་གསུམ་ཐམ་པ་བསགས་བཞག་བསགས་པ་རེད། ཡིན་ནའི་དགེ་བའི་རྩ་བ་ཆད་ཡོད་མ་རེད། དགེ་བའི་རྩ་བ་མ་ཆད་པ་ཡིན་དུས་ཙ་ནས་ཨ་ནི་ཁོ་མཚམས་མཚམས་ཅིག་ཁོ་རང་གི་སྡིག་པ་བྱས་པ་དེ་ལ་བརྟེན་ནས་ད་ངན་སོང་དུ་ལྷུང་འགྲོ་གི་རེད་བསམ་པའི་གི་དེ་འདྲས་ཀྱི་ཁོ་རང་སེམས་ལ་ཡང་དངངས་སྐྲག་ཞེ་པོ་ཅིག་ཡོད་རེད། དངངས་སྐྲག་ཡོད་པ་ཡིན་དུས་ཨ་ནི་འཚེར་སྣང་མང་ལ་ཡོད་པ། ད་སྡུག་བསྔལ་ལོ། ང་ཅི་དྲག་གང་དྲག་ཟེར་བ་དེ་འདྲས་ཀྱི་བའི་སྐད་རྒྱབ་བསྡད་ཀྱི་ཡོད་རེད། སྐད་རྒྱབ་བསྡད་པ་དེ་ཨ་ནི་སློབ་མ་དེ་ཚོས་ཀྱིས་གོ་བྱས་ན་ད་ངའི་དགེ་བའི་བཤེས་གཉེན་དེ་ན་མེད་འགྲོ། ན་ཚ་ཕོག་མེད་འགྲོ་བསམ་བྱས་ཨ་ནི་སང་ཉིན་ཞོགས་པའི་སྔ་དྲོ་པའི་ལྷ་ཆེན་པོའི་སྐུ་མདུན་ལ་ཕྱིན་རྗེས་ད་ཁྱེད་མདང་དགོང་སྙུང་གི་འདུག་ཡས་དྲིས་དུས་ཙང་ང་ན་གི་མི་འདུག་ལབ་པ་རེད། ཨ་ནི་དེ་ལ་ཨ་ནི་སློབ་མ་དེ་ཚོས་ད་ག་ལམ་སང་ག་རེ་དྲིས་པ་རེད་ཟེར། དེ་འདྲ་ཡིན་ན་ད་ཁྱེད་ཀྱི་མདང་དགོང་པའི་སྐད་ཞེ་པོ་ཅིག་སྡུག་སྐད་སྐད་ངན་རེ་ཞེ་པོ་རྒྱག་གི་འདུག་བ། དེ་ག་རེ་རེད་ཟེར་ལབ་དུས། ཨོ་ད་ལྷ་ཆེན་པོས་ང་ལོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ལོ་ཆུང་ཆུང་སྐབས་ནས་ལམ་ལ་ཞུགས་པ་ཡིན། ལམ་ལ་ཞུགས། ལམ་ལ་ཞུགས་པའི་སྐབས་ལོ་ཆུང་ཆུང་སྐབས་ལ་ཡ་ད་ཁོ་སོ་སོའི་ཉམས་ལེན་ག་རེ་བྱས་པ་ཡིན་ནའི་ཅི་བདེ་བ་འགྲོ་བ་ཅིག་ག་རེ་ཡིན་ན་ཅིག་ཡག་པོ་ཡོང་གི་ཡོད། ད་ང་རང་ན་སོ་རྒས་ཚར་བའི་རྗེས་ལ་ཡ་ཨ་ནི་ལམ་ལ་ཞུགས་པའི་སྐབས་ལ་ཏོག་ཙམ་དཀའ་ངལ་རེ་ཡོང་བསྡད་འདུག་བྱས་ཙང་ཨ་ནི་དེ་ནི་དཔེ་སྡུག་བསྔལ་ལོ་བྱས་སྐད་དང་བཅས་ནས་དཔེ་ཏོག་ཙམ་ང་རང་ཤུགས་མ་བརྒྱབ་པ་ཡིན་ན་ཨ་ནི་འཕགས་པའི་ལམ་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་དེ་འདྲས་ལབ་པ་རེད། ད་འགྲེལ་བཤད་དེ་དཔེ་ཁྱད་མཚར་རིང་པོ་ཞེ་པོ་ཞིག་བརྒྱབ་ཤག་འདུག་ག་ཁོ་ཚོ་དེ་འདྲས་ལབ་པ་རེད། ད་འདི་ལ་ཡང་ང་ཚོ་བསམ་བློ་གཏོང་ས་རུ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ལྷ་ཆེན་པོས་ག་རེ་ལབ་པ་རེད་ཟེར་ན། ཨ་ནི་སྒྲ་ལ་བརྟེན་ནས་འཕགས་པའི་བདེན་པ་རྒྱུད་ལ་སྐྱེ་ཡོང་གི་རེད་ཟེར་ཡ་དེ་ད་ཕྱོགས་གཅིག་ནས་དེ་བདེན་པ་མ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། དཔེར་ན་འཕགས་པ་རྟ་ཐུལ་གྱིས་ཤཱ་རིའི་བུ་ལ་ཡང་ཆོས་རྣམས་རྒྱུ་དང་རྐྱེན་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཡ་གི་ཚིགས་བཅད་གཅིག་འདོན་པ་ཙམ་ཞིག་གིས་ཨ་ནི་ཤཱ་རིའི་བུ་གིས་འཕགས་པའི་ལམ་ཐོབ་སོང་རེད་ཅེས་འདུལ་བ་ལུང་ནང་ལ་ཡང་གསུངས་ཡོད་རེད་པ། དེ་ལ་བལྟས་པ་ཡིན་ན་ཡང་ཁོ་ཅིག་ཚིག་སྒྲ་ཟེར་མ་རེད། དེ་ལ་ཐོས་པ་ཙམ་གྱིས་བག་ཆགས་རུ་སད་བྱས་དེ་འདྲས་ཀྱི་ཐོག་ནས་ཡང་ཁོ་ཅིག་འཕགས་པའི་ལམ་རྒྱུད་ལ་སྐྱེ་ཡ་རུ་དེ་འདྲས་ཡོང་གི་འདུག་བ། ད་ནང་བཞིན་སྤྱིར་བཏང་ང་ཚོས་ཅིག་ཉམས་ལེན་བྱས། སྤྱིར་བཏང་དམ་པའི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་དཔེར་ན་འཁོར་བ་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་དཔེ་སྙིང་ཞེ་ཐག་པ་ནས་དཔེ་འཁོར་བ་སྡུག་བསྔལ་བའི་རང་བཞིན་ཡིན་པ་ཤེས་བྱས། དཔེ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་དཔེ་བཟོད་གླགས་མེད་པ་ཅིག་སེམས་ལ་ཡང་ཚོར་བ་སྐྱེ་ཡོང་དུས་ཙང་ཨ་ནི་ཁ་ནས་རང་བཞིན་གྱིས་ཅིག་སྨྲེ་སྔགས་འདོན་ཡོང་ཡ་འདྲ་པོ། སྡུག་སྐད་ཤོར་ཡོང་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་ད་དེ་སྡུག་སྐད་ཤོར་ཡ་དེ་སེམས་གཏིང་ནས་ཆོས་ཉམས་ལེན་བྱེད་ཀྱི་ཡོད་པའི་གི་རྣམ་འགྱུར་དེ་ཁོ་ལུས་ངག་གི་ཐོག་ལས་ཐོན་ཡོང་གི་ཡོད་རེད་པ། ད་དེ་སྡུག་ཅག་རེད་ཟེར་བྱས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དཔེ་འདི་འདྲའི་སྡུག་སྐད་རྒྱབ་ཚད་ཐམས་ཅད་ལ་སྡིག་པ་བསགས་བསྡད་མཁན་རེད་ཟེར་ན་དཀའ་ལས་ཁག་པོ་རེད་པ། རེད་པ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་ནས་ཨ་ནི་སྡུག་བསྔལ་ལོ་ཟེར་དེ་འདྲའི་གི་སྐད་རྒྱབ་མཁན་དེ་འདྲ་ཡོང་སྲིད་རེད་པ། མ་གཏོགས་པའི་གི་སྡུག་བསྔལ་ཟེར་བྱས་སྐད་རྒྱབ་མཁན་ཚང་མ་ལོ་ཨ་ནི་མཚམས་མེད་པའི་ལས་བསགས་བཞག་པ་རྐྱང་རྐྱང་རེད་ཟེར་ལབ་ན་ད་དེ་ལབ་ཐུབ་མ་རེད་པ། ལྷག་པར་དུ་བསྐལ་པ་སྔ་མོ་རྒྱ་གར་ལ་ཡང་གཙུག་ལག་ཁང་དེ་ཚོའི་ནང་ལོགས་ལ་ཐོ་རངས་དགེ་སློང་དེ་ཚོ་ཡང་ད་གཞན་ཁང་ལ་དེ་འདྲ་ལ་ཡང་དགེ་སློང་གཅིག་པས་གཙུག་ལག་ཁང་བསྐོར་བྱས་ནས་ཨ་ནི་དཔེ་མི་རྟག་པའོ་ཟེར་བའི་ཚེ་མི་རྟག་པ་དང་འཆི་བ་མི་རྟག་པ་དེ་འདྲའི་དཔེ་སྐད་རྒྱབ་བྱས་འདོན་དགོས་རེད་ཟེར་དེ་འདྲའི་ལུགས་སྲོལ་དེ་འདྲ་ཡོད་ས་རེད། དེང་སང་ཡང་གནས་བརྟན་པའི་དགེ་སློང་བགྲེས་པོ་ཁ་ཤས་ཀྱིས་ཨ་ནི་མཚན་ནག་མོ་ལ་ཡང་མི་རྟག་པའོ་སྡུག་བསྔལ་ལོ་ཟེར་དེ་འདྲས་ཀྱི་དཔེ་སྐད་རྒྱབ་མཁན་དེ་འདྲས་འདུག་ཟེར་བྱས་དེ་འདྲས་ལབ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། བྱས་ཙང་། ཅིག་མཚན་ནག་མོ་ལ་ཡ་དེ་ནི་དཔེ་མི་རྟག་པ་རེད་སྡུག་བསྔལ་བ་རེད་སྐད་རྒྱབ་པ་ཙམ་ཞིག་གིས་ད་དེ་སྡུག་ཅག་རེད་ལབ་ཐུབ་ཡ་ད་དཀའ་ལས་ཁག་པོ་རེད་པ། ད་དེ་དེ་འདྲ་རེད་ཤག་ལགས་སོ། ད་དེ་ངས་དེ་ལྟར་གོང་ལ་ཡ་ཞུ་དགོས་ཡ་གི་རྒྱུ་མཚན་རུ་དེ་ག་རེ་ཟེར་ན། དེ་རེད། ག་རེ་ཟེར། གནད་འགག་རུ་དེ། ད་ལྟ་ལྷ་ཆེན་པོའི་གི་གཞི་ལྔ་ཡིན་ཟེར་ན་འདྲ། ལྟ་བ་ལྔ་ཟེར་ན་འདྲ། དེ་དང་ཨ་ནི་ཅིག་ཡང་ནམ་རྒྱུན་ ང་རང་ཚོ་ད་ཅིག་མངོན་པ་མཛོད་དེ་ཚོའི་ནང་ལོགས་ལ་ཡང་གསུངས་བསྡད་ཡག་གི་ཡང་ཅིག་གནད་འགག་མང་པོ་ཅིག་ལ་ཡང་འབྲེལ་བ་ཡོང་བསྡད་འདུག་བ། མཐའ་གཅིག་ཏུ་དགེ་སློང་ལྷ་ཆེན་པོས་བཤད་པ་དེ་མཐའ་གཅིག་ཏུ་བས་མ་དག་པ་རེད། མཐའ་གཅིག་ཏུ་ལོག་པ་རེད་ཞེས་བྱས་འགྲེལ་བཤད་རྒྱག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་མེད་འགྲོ་བསམ་དྲན། ལྷག་པར་དུ་ད་ང་ཚོ་ཐེག་པ་ཆེན་པོའི་གི་ངོས་ནས་བཤད་པ་ཡིན་ན་རེད་བ། ཐེག་པ་ཆེན་པོའི་གི་ཕྱོགས་བཤད་པ་ཡིན་ན་ཨ་ནི་ལྷ་ཆེན་པོའི་གི་བཤད་བསྡད་ཡ་མང་པོ་ཅིག་ལ་ཡ་ཐེག་པ་ཆེན་པོའི་གི་ངོས་ནས་བཤད་པ་ཡིན་ན་ཨ་ནི་ཏག་ཏག་བསྡད་འདུག་བསམ་བསམ་རོ། ཅིག་ཡང་དེ་འདྲས་མང་པོ་ཡོང་བསྡད་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཕྱོགས་གཅིག་ནས་ཁོ་ལྷ་ཆེན་པོ་དེའི་ཤེས་ཚད་ཐམས་ཅད་དེ་ལོག་པ་རེད་ཞེས་ཅིག་ད་ནམ་རྒྱུན་ང་ཚོས་ཅིག་བཤད་བསྡད་ཡོད་རེད་བ། ནམ་རྒྱུན་སྲོལ་རྒྱུན་གྱི་ཐོག་ནས་ད་ལྷ་ཆེན་པོ་ཟེར་སྡུག་ཅག་རེད། ཨ་ནི་ལྷ་ཆེན་པོའི་གཞི་ལྔ་ཟེར་སྡུག་ཅག་རེད་ཟེར་རབ་ཅིག་འདི་བསམ་བློ་འཁོར་བསྡད་ཡོད་རེད་བ། འོ་ད་དེ་འདྲས་མ་ཡིན་པ་རེད་བ། ད་དེ་ཕྱོགས་གཉིས་ཀ་ལོག་གི་ལྷ་ཆེན་པོའི་འགྲེལ་བཤད་རྒྱག་སྟངས་དང་། ད་ག་ནང་བཞིན་གྱི་དེ་གནས་བརྟན་དེ་ཚོའི་འགྲེལ་བཤད་རྒྱག་སྟངས་ཕྱོགས་གཉིས་ཀ་ལོག་ཧ་གོ་བ་བྱས་རེད་བ། དེ་ནས་ང་ཚོས་ཅིག་དཔྱད་པ་བྱས་པ་ཡིན་ན་ཡང་གོ་རྒྱུ་མང་པོ་ཅིག་ཡོང་གི་འདུག་བ། དེའི་སྒང་ཐེག་པ་ཆེན་པོ་ཅིག་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་གོ་རྒྱུ་མང་པོ་ཡོང་གི་འདུག་བ། ལྷག་པར་དུ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐེག་པ་ཆེན་པོ་ཟེར་ཡག་དེ་ལྟ་གྲུབ་ཀྱི་ཆ་ཤས་མང་པོ་ཅིག་ཉན་ཐོས་སྡེ་པ། ཁོ་རང་སྡེ་པ་18་མ་བྱུང་བའི་གོང་ནས་ཅིག་དེའི་ལྟ་གྲུབ་ཀྱི་ཆ་ཤས་མང་པོ་ཅིག་དེ་དུས་ནས་ཅིག་གླེང་སློང་རུ་ཡོང་བསྡད་ཀྱི་འདུག་བསམ་བསམ་རོ་དེ་འདྲ་ཡོང་བསྡད་འདུག་ཨ་ནི་དེ་སྡེ་པ་18་དར་ཚར་བའི་རྗེས་སྡེ་པ་18་ཀྱི་ནང་ལ་ད་ཐེག་པ་ཆེན་པོའི་གི་ད་ཐེག་པ་ཆེན་པོ་དང་འབྲེལ་ཡོད་ཀྱི་སྐད་ཆ་མང་པོ་ཡོང་བསྡད་འདུག་བ། ད་དེ་ད་རྗེས་ལ་ཞུ་ཆོག་རུ་བ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ང་ཚོ་ཅིག་ཐེག་པ་ཆེན་པོའི་གི་བྱུང་རིམ་ལ་ཡང་བརྟག་དཔྱད་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ཡང་དེ་ལ་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་མ་གཏོགས་ཅིག་ཐེག་པ་ཆེན་པོ་ཟེར་ཡ་དེ་ཉན་ཐོས་སྡེ་པ་དང་རྩ་ནས་འབྲེལ་བ་མེད་པ་འབྲེལ་མེད་དོན་གཞན་འདྲ་ཅིག་གློ་བུར་དུ་སྟོབས་རྒྱག་དགོས་རྒྱག་ཅིག་ལ་ཅིག་ས་ནས་ཡང་ཤ་མོའི་རྡོལ་བ་ནང་བཞིན་ཅིག་སྐྱེས་ཡོང་པ་རེད་བསམ་བསམ་ཅིག་ང་ཚོ་དེ་འདྲ་ཞིག་དྲན་འདུག་དེ་འདྲ་ཕལ་ཆེར་ཆགས་ཡོད་ཀྱི་རེད་བསམ་དྲན་གྱི་མི་འདུག་ལགས་སོ། ད་དེ་ནས་གཤམ་ལ་ཡང་དེ་ཞུ་ཡ་ར་ཁ་སང་། ད་ལྟ་འཇར་པན་གྱི་མཁས་པ། ད་འདི་ནས་ད་གཤམ་ལ་ཡང་འཇར་པན་གྱི་མཁས་པ་དེ་གི་འདོད་ཚུལ་ཞུ་ཡ་ཡིན་པ་དང་། ད་གཤམ་ལ་ཡང་འཇར་པན་གྱི་མཁས་པ་ཚུ་ཀ་མོ་ཏོ་ཀེ་ཤོ་ཟེར་ཡ་དེ་གི་ལྟ་ཚུལ་བྱས། ལྟ་ཚུལ་ཞུ་ཡ་བྱས། དེའི་རྗེས་ལ་དུས་ཚོད་བྱུང་པ་ཡིན་ན་ཀོ་རི་ཡའི་མཁས་པ་ཡི་ཇེ་རང་ཟེར་ཡ་དེ་གི་ལྟ་ཚུལ་བཤད་ཡ་བྱས། འདི་ནས་མར་རྩ་བའི་སྡེ་པ་མཁས་པའི་མཇུག་སྡོམ་དེ་ཞུ་ཡ་རེད་འདུག་ཟེར་རེད། ད་ཡིན་ན་དེ་རིང་ཆ་ཚང་དུ་ཞུ་ཐུབ་མ་རེད། ད་དང་པོ་ངས་ལ་ཡ་འཇར་པན་མཁས་པ་ཚུ་ཀ་མོ་ཏོ་ཀེ་ཤོ་ཟེར་ཡ་དེ་གི་ད་ལྟ་ལྷ་ཆེན་པོ་དང་གཞི་ལྔ་དང་རྩ་བའི་སྡེ་པ་མཁས་པའི་སྐོར་ལ་ཡ་འབྲེལ་བ་ཡོད་མེད་དེ། འབྲེལ་བ་ཡོད་མེད་སྐོར་ལ་ཁོ་རང་གི་དགོངས་ཚུལ་མང་པོ་ཞིག་འདུག་དེ་ཅིག་ཞུས་ན་བསམ་དྲན་སོང་། འཇར་པན་གྱི་མཁས་པ་ཚུ་ཀ་མོ་ཏོ་ཀེ་ཤོ་ཟེར་ཁོ་རང་1929་ལོ་ལ་ཡར་འཁྲུངས་པ་ཅིག་ཆགས་བསྡད་འདུག་ཁོང་གིས་1965་ལོ་ལ་ཡར་མ་ཧཱ་དེ་བའི་བརྒྱུད་པ་དང་རྩ་བའི་སྡེ་པ་མཁས་པའི་རྩོད་པ་ཟེར་དེ་འདྲའི་དཔྱད་རྩོམ་ཅིག་བྲིས་འདུག་དེའི་ནང་ལོགས་ལ་ཡང་དམིགས་བསལ་ང་ཚོས་དོ་སྣང་བྱེད་དགོས་ཡ་ག་རེ་འདུག་ཟེར་ན། དཔྱད་རྩོམ་དེའི་ནང་ལོགས་ལ་ཡང་ཕལ་ཆེར་ཡིག་ཆ་མི་འདྲ་བ་18་ཙམ་ཅིག་ལུང་འདྲེན་བྱས་འདུག་ཡིག་ཆ་མི་འདྲ་བ་18་ཙམ་ཅིག་ལུང་འདྲེན་བྱས་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཡིག་ཆ་མི་འདྲ་བ་18་དེ་ཕལ་ཆེར་སྐབས་དེ་དུས་ཨ་ནི་ཁོང་གིས་ད་སྐབས་དེ་དུས་ཅིག་རྙེད་ཐུབ་ཡག་གི་པའི་འབྲེལ་ཡོད་ཀྱི་ཡིག་ཆ་ཕལ་ཆེ་བ་ད་ལྟ་དེའི་ནང་ལོགས་ལ་ཡང་འདུས་བསྡད་པ་ཅིག་ཆགས་བསྡད་ཡོད་ས་རེད། དེའི་ནང་ལ་གཙོ་བོ་ཁོང་གིས་ག་རེ་བརྟག་དཔྱད་གནང་ཡོད་རེད་ཟེར་ན། དགེ་སློང་ལྷ་ཆེན་པོའི་གི་གཞི་ལྔ་ཟེར་ཡ་དེ། ད་གཞི་ལྔ་བཤད་ཡོད་མེད་དེ་དང་ཨ་ནི་ཅིག་གཞི་དེ་བདེན་པ་ཡིན་ན་རྫུན་མ་ཡིན་ཟེར་ཡ་དེ་འདྲའི་སྐོར་ལ་ཡང་ཨ་ནི་རིགས་པའི་གཞུང་ལུགས་དང་མཐུན་པའི་ཨ་ནི་བརྟག་དཔྱད་བྱས་ནས་དབྱེ་ཞིབ་གནང་ཡོད་པ་རེད། ཡིན་ན་ཡང་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ཞིབ་ཕྲ་ཞུ་མི་དགོས་པ་བྱས། ཡིན་ན་ཡང་ད་ཁོ་རང་གི་དོན་དག་རྡོག་རྡོག་མཇུག་སྡོམ་རབ་ག་རེ་བརྒྱབ་ཡོད་པ། སྡོམ་ཚིག་ག་རེ་བརྒྱབ་ཡོད་པ་དེ་རྣམ་པ་ཚོ་ལ་ཡང་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཁོང་གི་དཔྱད་རྩོམ་དེའི་ནང་ལོགས་ད་ད་གིན་ཞུས་པ་ནང་བཞིན་ཡིག་ཆ་18་གཟིགས་ཡོད་རེད་པ། ཡིག་ཆ་18་གཟིགས་བྱས་ན་ཁོ་རང་གི་རེའུ་མིག་ཅིག་བཟོས་ཡོད་རེད། རེའུ་མིག་ཅིག་བཟོས་ཡོད་རེད། དེ་ནས་རེའུ་མིག་དེ་ལ་སྐྱོན་ཅིག་ག་རེ་འདུག་ཟེར་ན། སྐབས་དེ་དུས་པར་སྐྲུན་གྱི་མཐུན་རྐྱེན་མ་འཛོམས་པ་ཡིན་ན་ག་རེ་ཡིན་ན། རེའུ་མིག་དེའི་ནང་ལ་ཡང་ཁ་ཤས་ཅིག་རེའུ་མིག་དེའི་ནང་འབྲེལ་ཡོད་ཀྱི་ཡང་ཁོ་དེ་འདྲའི་མཆན་འདྲ་པོ་དེ་འདྲའི་ཁ་ཤས་ཅིག་ཚང་གི་མི་འདུག་ དེ་འདྲ་ཡིན་དུས་ཙང་ནས་ཅིག་ཚང་བ་ཅིག་རྙེད་ཀྱི་ཨེ་ཡོད་བསམ་ཅིག་ཐབས་ཤེས་རུ་བྱས་པ་ཡིན་ཏེ་རྙེད་མ་སོང་། ད་ཡིན་ནའི་གཞི་རྩའི་གི་ཆ་ནས་ད་གོ་རིམ་འདྲ་པོ་ག་རེ་ཡིན་པ་དེ་ད་ལྟ་རེའུ་མིག་ཡོད་བསྡད་པ་དེའི་ཐོག་ནས་གང་ལ་གང་འཚམ་རུ་ཤེས་ཐུབ་ས་རེད། ད་ལྟ་རེའུ་མིག་དེའི་ནང་ལོགས་ལ་ཡ། ལྷོ་བྱང་གི་བརྒྱུད་པ་གཉིས་ཀ་གི་ལྷོ་བརྒྱུད་ནང་བསྟན་བྱང་བརྒྱུད་ནང་བསྟན་ཟེར་གྱི་ཡོད་རེད་པ། ལྷོ་བརྒྱུད་ནང་བསྟན་ཟེར་ཡ་དེ་ད་པཱ་ལིའི་གི་སྐད་ཡིག་ཐོག་ལ་ཡ་ཡོད་བསྡད་པའི་གི་ནང་ག་རེ་ཞུ་ནང་བསྟན་ཅིག་ཟེར་གྱི་ཡོད་རེད། བྱང་བརྒྱུད་ནང་བསྟན་ཟེར་ཡ་དེ་གཙོ་བོ་ད་རྒྱ་ནག་གི་སྐད་དང་ཨ་ནི་ད་ག་ནང་བཞིན་གྱི་བོད་སྐད་ཐོག་ལ་ཡ་བཞུགས་བསྡད་པའི་གི་ནང་ཆོས་ལ་ཡ་བྱང་བརྒྱུད་ནང་བསྟན་ཟེར་ལབ་ཀྱི་ཡོད་རེད། ཨོ་ཁོང་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་གི་ཨ་ནི་ཡིག་ཆ་18་ཙམ་ཡོད་པ་བྱས། དེ་ཚོ་ལ་ཕན་ཚུན་ཞིབ་བསྡུར་བྱས་བྱས། ཨ་ནི་ལྷ་ཆེན་པོའི་གི་གཞི་ལྔའི་སྐོར་ལ་ཡང་ཁྱད་པར་ག་རེ་ཡོད་པ་དེ་ཚོ་ཁོ་རང་གིས་ཅིག་ཕྱོགས་བསྡོམས་རོབ་གནང་ཡོད་རེད། ད་དེའི་ནང་དང་པོ་ངས་ལ་ཡིག་ཆ་18་དེ་ག་རེ་ཡིན་པ་དེ་མཁྱེན་དགོས་རེད་པ། འདི་ཡིག་ཆ་18་དེ་སྤྱན་འབུལ་ཞུས་ན་བསམ་དྲན་སོང་། ད་ཡིག་ཆ་18་ནང་དང་ད་ABCD་བྱས་ཀྱི་འདུག་ཁོ་རང་གི་གོ་རིམ་སྒྲིག་སྟངས་ར་བ་དེ་འདྲའི་སྒྲིག་གནང་ཤག་བྱས་ཙང་དེ་ནང་བཞིན་བྱས་བྱས་མར་གོ་རིམ་སྒྲིག་ཤོག་རེད། དང་པོ་དེ་བྱེ་བྲག་ཏུ་བཤད་པ་ཆེན་པོ་ཐང་ཞོན་ཙང་བསྒྱུར་བཞག་པ་དེ། 1656་ནས་1000། མ་རེད་ད། 656་ནས་659་བར་དུ་བསྒྱུར་བཞག་པ་དེ་རེད། ད་དེ་ནས་གཉིས་པ་དེ་སྡེ་པ་18་ཀྱི་བསྟན་བཅོས་ཟེར་ཡ་དེ། སྡེ་པ་18་ཀྱི་བསྟན་བཅོས་ཟེར་ཡ་དེ་དོན་དུ་ད་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གི་འགྱུར་མི་འདྲ་ཆགས་བསྡད་ཡོད་རེད། དེ་ནི་དུས་རབས་ལྔ་པའི་མགོ་ལ་བསྒྱུར་བཞག་པ་ཅིག་རེད། ད་དེའི་སྐོར་ལ་ཡང་རྩོད་པ་རུ་ཏོག་ཙམ་ཡོད་རེད་དེ། ཡང་རྩོད་པ་དེ་ཞུ་མི་དགོས་ཅིག་ཡིན་ན་ཁོ་རང་གི་ད་ལྟ་དེ་འཇར་པན་མཁས་པ་ཁོ་རང་གིས་ཨ་ནི་སྡེ་པ་18་ཀྱི་བསྟན་བཅོས་དེ་ཆིང་རྗེས་མའི་དུས་ཀྱི་འགྱུར་ཡིན་པ་ཞིག་ད་ག་རང་རང་འཇགས་བཞག་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ངས་ད་ག་རང་རང་འཇགས་བྱས་བཞག་པ་ཡིན། ཡང་དེ་ལ་ཡང་ཏོག་ཙམ་དོགས་པ་རུ་ག་རེ་ཞུ་རྩོད་གཞི་རུ་ཏོག་ཙམ་འདུག་དེ་ཡིན་ན་དེ་ཞུ་མི་དགོས་ཟེར་བ། ད་དེ་ནས་སྡེ་པ་ཐ་དད་དུ་འཛིན་པའི་བསྟན་བཅོས་ཟེར་ཡ་དེ་ཡང་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གི་འགྱུར་མི་འདྲ་ཆགས་བསྡད་ཡོད་རེད། དེ་བསྒྱུར་མཁན་དེ་སློབ་དཔོན་ཡང་དག་བདེན་པས་བསྒྱུར་བ་རེད། དུས་ཚོད་དེ་དུས་རབས་དྲུག་པའི་གི་དུས་དཀྱིལ་འདྲ་པོ་ཅིག་ལ་བསྒྱུར་ཡོད་པ་འདྲ། ད་དེ་ནས་བཞི་པ་དེ་སྡེ་པ་ཐ་དད་པའི་གཞུང་ལུགས་ཀྱི་བསྟན་བཅོས་ཟེར་ཡ་དེ། དེ་ཡང་ཨ་ནི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་གི་འགྱུར་མི་འདྲ་ཆགས་བསྡད་ཡོད་རེད། མདོར་ན་རྒྱ་སྐད་ཀྱི་ནང་ལོགས་ལ་ཡང་གཞུང་ལུགས་བྱེ་བྲག་བཀོད་པའི་བསྟན་བཅོས་ཀྱི་འགྱུར་མི་འདྲ་བ་གསུམ་ཙམ་ཡོད་པ་རེད། དེའི་ནང་ནས་ད་འགྱུར་གསར་ཤོས་འདྲ་པོ་དེ་ཐང་ཞོན་ཙང་གིས་བསྒྱུར་བཞག་པ་ཆགས་བསྡད་ཡོད་རེད། དེ་ཡང་སྤྱི་ལོ་662་ལོར་སླེབས་པ་བསྒྱུར་བཞག་པ་བྱས། ད་དེ་ནས་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་ཡ་དེ་ཨ་ནི་ལོ་ཙཱ་བ་བན་དེ་བཟང་སྐྱོང་གིས་བསྒྱུར་བཞག་པ་དེ་ཕལ་ཆེར་དུས་རབས་བརྒྱད་པའི་ནང་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་ས་རེད། བསྒྱུར་ཡག་གི་དུས་ཚོད་དེ། ད་དེ་ནས་སྡེ་པ་ཐ་དད་པའི་གཞུང་ལུགས་ཀྱི་བསྟན་བཅོས་ཀྱི་བརྗེད་བྱང་ཟེར་ཡ་དེ། ཐང་གི་སློབ་དཔོན་ཞོན་ཙང་གི་སློབ་མ་ཁོས་ཅི་གིས་མཛད་བཞག་པ། དེ་མཛད་པའི་དུས་ཚོད་དེ་དེ་བཀོད་བཞག་པ་རེད། ད་དེ་ནས་བསྟན་བཅོས་གསུམ་གྱི་ཟབ་དོན་ཟེར་ཡ་དེ། རྒྱ་ནག་གི་ཟུའི་དང་ཐང་གི་དུས་ཀྱི་སློབ་དཔོན་ཇེ་ཙང་ཟེར་མཁན་ཡང་སློབ་དཔོན་སྐད་གྲགས་ཆེན་པོ་ཞིག་རེད། ཁོང་གིས་མཛད་བཞག་པ་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་སྡེ་པ་ཐ་དད་དུ་འཛིན་པའི་བསྟན་བཅོས་ཀྱི་བཤད་པ་ཟེར་ཡ་དེ། ད་གོང་ལ་ཡ། སློབ་དཔོན་ཡང་དག་བདེན་པའི་གིས་ད་ཁོ་རང་གི་སྡེ་པ་ཐ་དད་དུ་འཛིན་པའི་བསྟན་བཅོས་ཟེར་ཁོ་རང་གིས་བསྒྱུར་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་འགྱུར་ཅིག་ཡོད་རེད་པ། དེ་ལ་ཡ་ཁོ་རང་གིས་མཛད་བཞག་པའི་གི་འགྲེལ་བཤད་འདྲ་པོ་ཅིག་ཡིན་པ་འདྲ། དེ་དུས་རབས་དྲུག་པའི་དུས་དཀྱིལ་ཙམ་མཛད་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ཐང་སན་ལམ་ཡིག་ཐང་ཞོན་ཙང་རྒྱ་གར་ལ་ཕེབས་པའི་གི་ལམ་ཡིག་དེ་ཆགས་བསྡད་ཡོད་རེད། དེ་སྤྱི་ལོ་646་སྐབས་ལ་ཡ་ཕལ་ཆེར་བྱུང་བསྡད་པ་ཆགས་བསྡད་ཡོད་རེད་པ། ད་དེ་ནས་མར་བྱས་དུས་ཙང་ད་J དང་K དེ་ག་རེ་ཡིན་པ་དེ་ད་ལྟ་གསལ་པོ་ཧ་གོ་མི་འདུག་ངས་ད་གིན་ཞུས་པ་ནང་བཞིན་གྱི་དེ་འཇར་པན་གྱི་མཁས་པ་དེ་གི་དཔྱད་རྩོམ་དེ་པར་སྐྲུན་བྱས་པའི་སྐབས་ལ་ཡང་ཏོག་ཙམ་སྐྱོན་རུ་ཤོར་བྱས་དེ་J དང་K གི་དེ་ཡིག་ཆ་ག་རེ་ཡིན་པ་དེ་མིང་བྲིས་མི་འདུག་བྱས་ཙང་ཐབས་ཤེས་ཟེར་མཁན་མི་འདུག་ད་དེ་ནས་L དེ་ག་རེ་ཟེར་ན་སྡེ་པ་ཐ་དད་པར་བྱེད་པ་རྣམ་པར་བཤད་པ། ད་སྡེ་པ་ཐ་དད་པར་བྱེད་པ་དང་རྣམ་པར་བཤད་པ་ཟེར་ཡ་དེ་སློབ་དཔོན་བ་བེ་གི། ཁ་ཤས་ཀྱིས་བ་བེ་དེ་ལིང་ལྡན་རེད་ཟེར་ལབ་ཀྱི་ཡོད་རེད་པ། ད་ཁ་ཤས་ཀྱིས་མ་རེད་ཟེར་གོ། ད་གང་ལྟར་ཡང་སློབ་དཔོན་བ་བེ་ཟེར་ང་ཚོ་དེའི་བོད་སྐད་ནང་ལ་ཡོད་རེད་པ། དེ་བྲིས་ཡག་གི་དུས་ཚོད་དེ་ཕལ་ཆེར་དུས་རབས་དྲུག་པ་ཙམ་མིན་འགྲོ་ཟེར་བྱས་ཞིབ་འཇུག་པ་ཚོས་དེ་འདྲས་ལབ་ཀྱི་ཡོད་ས་རེད། ཨ་ནི་དེའི་རྗེས་ལ་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད། རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་དེ་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པ་ཞིག་རེད། དེ་ཡང་ཅིང་ནུབ་མའི་གི་ཨན་ཧྥ་ཆེན་ཟེར་ཡ་དེ་གིས་བསྒྱུར་བཞག་པ། སྤྱི་ལོ་200། 81ནས་306བར་ད་དེའི་གཡས་གཡོན་འདྲ་ཅིག་ལ་བསྒྱུར་བཞག་པ་ཞིག་རེད་འདུག་བ། ད་ག་ནང་བཞིན་རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་ཡ་དེ་ལིའང་གི་དགེ་འདུན་གོ་ཆས་བསྒྱུར་བཞག་པ་དེ་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པ་ཞིག་རེད། 512ལོར་བསྒྱུར་བཞག་པ་དེ་རེད། ད་དེ་ནས་ཡོན་ཏན་རྣམ་པར་འབྱེད་པའི་བསྟན་བཅོས་ཟེར་ཡ་དེ་ཕལ་ཆེར་པཱ་ལིའི་གསུང་རབ་ལ་ཆགས་བསྡད་མེད་འགྲོ། ཅིག་པཱ་ལིའི་གསུང་རབ་ཆགས་བསྡད་མེད་ན། མ་གཞི་ཡང་རྒྱ་ཡིག་ཐོག་ལ་ཅིག་འདུག་དེ་ནས་གླིང་ཕྲན་གདུང་རབས་ཟེར་ཡ་དེ་སིང་ག་ལའི་གི་རྒྱལ་རབས་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གདུང་རབས་ཆེན་མོ་ཟེར་ཡ་དེ་སིང་ག་ལའི་གི་རྒྱལ་རབས་ཆགས་བསྡད་ཡོད་རེད། དེ་ནས་འདུལ་བའི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་ཟེར་ཡ་དེ་སློབ་དཔོན་སངས་རྒྱས་དབྱངས་ཟེར་ཡ་དེ་གིས་བསྒྲིགས་བཞག་པ། དེ་ཡང་པཱ་ལིའི་སྐད་ལ་ཡོད་བསྡད་པ་བྱས། དུས་རབས་5པའི་ནང་བྲིས་བཞག་པ། མདོར་ན་ད་ཡིག་ཆ་18དེ་ད་འདི་གི་འདི་ཆགས་བསྡད་ཡོད་རེད། ད་ཡིག་ཆ་18དེ་གོ་བསྡུར་བྱས་ནས་ཨ་ནི་ཁོང་གིས་དེ་ག་རེ་བཟོས་ཡོད་རེད་ཟེར་ན། ད་མ་གཞི་དེ་རྣམ་པ་ཚོས་གཟིགས་གནང་འགྲིག་གི་མེད་ནོ། ད་ཞེ་པོ་ཅིག་གིས་རྒྱས་བཤད་བྱེད་དགོས་བྱུང་ན་དུས་ཚོད་ཞེ་པོ་འགོར་འགྲོ་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ལྷ་ཆེན་པོའི་གི་ལོ་རྒྱུས་ལ་འགྲེལ་བཤད་རྒྱག་སྟངས་ལོ་དེར་ཆ་བཞག་པ་ཡིན་ན། ད་སྒང་དེ་ལ་ABCD་ཟེར་འདུག་བ། ད་དེ་ད་གིན་ཡིག་ཆ་འདྲ་མི་འདྲ་དེ་ཚོའི་ཡིག་ཆ་18ཡོད་རེད་བ། འོ་ད་དེའི་གི་ཚབ་མཚོན་གྱི་ཡི་གེ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཨ་ནི་དཔེར་ན་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། ལྷ་ཆེན་པོ་ཟེར་ཡ་དེ་ག་དུས་བྱུང་མ་བྱུང་ཟེར་ཡ་དུས་ཚོད་དེ་ལ་ད་བཤད་སྟངས་མི་འདྲ་དེ་ཚོ། དཔེར་ན་Bགི་ནང་ལོགས་ལ་ཡང་ཡིག་ཆ་Bགི་ནང་ལོགས་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། འདས་ལོ་116ལ་ཡང་བྱུང་བ་རེད་ལབ་ཡོད་རེད། ཡིག་ཆ་Cགི་ནང་ལོགས་ལ་འདས་ལོ་116འམ་ཡང་ན་160ལ་བྱུང་བ་རེད་ལབ་ཡོད་རེད། ཨ་ནི་ཡིག་ཆ་Dདང་ཡིག་ཆ་Eགི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། འདས་ལོ་100ལྷག་ཙམ་གྱི་སྐབས་ལ་ཡང་ཨ་ནི་བྱུང་བ་རེད་ལབ་ཡོད་རེད། ཨ་ནི་དེ་རེད། ད་ཡིག་ཆ་Iགི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། འདས་ལོ་100ལ་བྱུང་བ་རེད་ལབ་ཡོད་རེད། ད་དེའི་སོར་འདས་དེ་འདྲའི་བརྩི་སྟངས་མི་འདྲ་མང་པོ་ཡོད་འདུག་བ། ཨ་ནི་རྒྱལ་རབས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་རྒྱལ་རབས་འདྲ་མི་འདྲ་མང་པོ་ཅིག་དཔེར་ན་ཡིག་ཆ་Aགི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་པོ་གཅིག་གི་དུས་ལ་བྱུང་བ་རེད་ཟེར་ཡ་མ་གཏོགས་རྒྱལ་པོ་སུ་ཡིན་བཤད་ཡོད་མ་རེད། ཨ་ནི་ཡིག་ཆ་ད་ལྟ་Bགི་ནང་ལོགས་ལ་ཨ་ནི་རྒྱལ་པོ་ཨ་ཤོ་ཀ་རེད་ཟེར་བྲིས་ཡོད་རེད། ཡང་ཡིག་ཆ་Lགི་ནང་ལོགས་ལ་ཡང་རྒྱལ་པོ་ནནྡ་དང་མ་ཧཱ་པདྨ་ཟེར་ཡ་དེའི་གི་དུས་ཚོད་ལ་རེད་ཟེར་བྱས་བྲིས་ཡོད་རེད། ད་དེ་གི་རྒྱལ་རབས་མ་འདྲ་བ་བཤད་བསྡད་ཡོད་རེད། ད་དེ་ནས་ལྷ་ཆེན་པོའི་གི་སྐྱེ་ཁུངས་དང་སྐྱེ་ས་དེ་དེ་ལ་ཡིན་ན་ཡིག་ཆ་སོ་སོའི་གི་བཤད་སྟངས་མི་འདྲ་མང་པོ་འདུག་དཔེར་ན་ཡིག་ཆ་ག་བ་དོ་ཡིག་ཆ་Aགི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། མ་ཐུ་རའི་གི་ཚོང་དཔོན་གྱི་བུ་རེད་ཟེར་ལབ་ཡོད་རེད། ཡིག་ཆ་Gགི་ནང་ལོགས་ལ་ཡང་མ་ཐུ་རའི་གི་དེད་དཔོན་གཅིག་གི་བུ་རེད་ཟེར་ལབ་ཡོད་རེད། ཡིག་ཆ་Mདང་Nཟེར་ཡ་དེ། Mདང་Nཟེར་ཡ་དེ་དེ་རེད། ག་རེ་ཟེར་དེ། ད་ལྟ་སིང་ག་ལའི་གི་གླིང་ཕྲན་གདུང་རབས་དང་གདུང་རབས་ཆེན་པོ་གཉིས་ཆགས་བསྡད་ཡོད་རེད། འོ་ད་དེའི་ནང་ལོགས་ལ་རྒྱ་གར་ལྷོ་ཕྱོགས་སུ་སྐྱེས་པ་རེད་ཟེར་ཡ་ཅིག་མ་གཏོགས་པའི་གི་ཨ་ནི་གཞན་དག་གིས་བྲིས་ཡོད་མ་རེད། འོ་ད་དེའི་སོར་ཅིག་ཁྱད་པར་དེ་འདྲ་ཡོང་བསྡད་ཡོད་རེད། ད་གཏམ་རྒྱུད་ཀྱི་ནང་དོན་གྱི་ཆ་ནས་བྱས་པ་ཡིན་ན། སྡིག་པའི་ལས་བསགས་པ་རེད། མཚམས་མེད་ཀྱི་ལས་གསུམ་བསགས་ཡོད་རེད་ཟེར་ཞོར་བ། མཚམས་མེད་ཀྱི་ལས་གསུམ་བསགས་ཡོད་རེད་ཟེར་དེ་ཡིག་ཆ་ག་རེ་ག་རེ་ནང་བཤད་ཡོད་རེད་ལབ་དུས་ཙ་ནས། ད་ལྟ་རྟགས་སྒོར་སྒོར་ཅིག་བརྒྱབ་ཤིག་འདུག་བ། རྟགས་སྒོར་སྒོར་དེ་ཨ་ནི་སྡིག་པའི་ལས་བསགས་ཡོད་རེད། ཡང་ན་མཚམས་མེད་ཀྱི་ལས་གསུམ་བསགས་ཡོད་རེད་ཟེར་དེ་བཤད་བཞག་པ་དེ་མཚོན་གྱི་ཡོད་རེད། བཤད་ཡོད་པ་དེ་མཚོན་གྱི་ཡོད་རེད། སྒོར་སྒོར་གྱི་རྟགས་སྒོར་སྒོར་དེ་བརྒྱབ་མེད་པ་དེ་ཚོའི་ནང་ལོགས་ལ་ཡང་སྡིག་པའི་ལས་བསགས་ཡོད་པ་དང་མཚམས་མེད་ཀྱི་ལས་བསགས་ཡོད་པ་དེ་དེའི་ནང་ལོགས་ལ་གསལ་གྱི་མེད་པའི་རྟགས་རེད། བྱས་ཙང་དཔེར་ན་ཡིག་ཆ་Aའདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་སྡིག་པའི་ལས་འམ་ཡང་ན་མཚམས་མེད་ཀྱི་ལས་བསགས་ཡོད་པ་དེ་དེའི་ནང་བསྟན་ཡོད་རེད། ཡང་Bདང་Cདང་Dདང་Eདང་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ལྷ་ཆེན་པོའི་གི་སྡིག་པའི་ལས་བསགས་ཡོད་པ་དང་མཚམས་མེད་ཀྱི་ལས་བསགས་ཡོད་པ་དེ་བསྟན་གྱི་ཡོད་མ་རེད། ཡང་Fདང་Gདང་དེ་ཚོའི་ནང་ལོགས་བསྟན་གྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་རེད། ལྷག་པར་དུ་དཔེར་ན་ད་ལྟ་Mདང་ཡིག་ཆ་Mདང་Nཟེར་ཡ་དེ་ག་རེ་ཟེར་ན་དེ་རེད། ག་རེ་ཟེར་ན། སིང་ག་ལའི་གི་ལོ་རྒྱུས་ཆགས་བསྡད་ཡོད་རེད། དེ་གླིང་ཕྲན་ལོ་རྒྱུས་དང་གདུང་རབས་ག་རེ་ཟེར། གླིང་ཕྲན་གདུང་རབས་དང་གདུང་རབས་ཆེན་མོ་ཟེར། འོ་ད་དེའི་ནང་ལོགས་ལ་ཡ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་བུད་མེད་གཞན་དང་འགབ་མཐུན་བྱུང་བ་མ་གསལ་བ། དེའི་ནང་ལོགས་མཚམས་མེད་པའི་གི་ལས་གསུམ་ཀ་བསགས་པའི་སྐད་ཆ་ཡོད་མ་རེད། བུད་མེད་གཞན་དག་ཅིག་དང་ཨ་ནི་ག་རེ་ཟེར་འབྲེལ་བ་བྱུང་བྱས་ཚུལ་མིན་གྱི་འབྲེལ་བ་བྱུང་བྱས་ཨ་ནི་མཐའ་མ་དེ་ལ་ཡ། ཁོ་རང་གི་ཨ་མ་བསད་བཞག་རེད་ཟེར་ཅིག་དེ་འདྲས་ཅིག་མ་གཏོགས་པའི་གི་མཚམས་མེད་པ་གསུམ་ཀ་བསགས་ཡོད་བསད་ཡོད་པའི་སྐོར་དེ་འདྲས་འཁོད་ཡོད་མ་རེད། ཡང་ཡིག་ཆ་ཁ་ཤས་ནང་ལོགས་ག་རེ་ལབ་པ་རེད་ཟེར་ན། བཙུན་མོ་གཅིག་དང་ཨ་ནི་ ཚུལ་མིན་གྱི་འབྲེལ་བ་བྱུང་བའི་སྐོར་དེ་འདྲ་བཤད་ཡོད་རེད། དེ་ཡིག་ཆ་ག་རེ་ནང་ལ་བཤད་ཡོད་རེད་ཟེར་ན་ཡིག་ཆ་H་ནང་ལ་བཤད་ཡོད་རེད། ད་ཡིག་ཆ་H་དེ་ཡང་ད་ད་གིན་དེ་ལ་ཡང་ཕར་ལོག་དགོས་རེད། ཡིག་ཆ་H་དེ་ག་རེ་ཡིན་པ་དེ་ཡང་གང་ལོག་ན་མ་གཏོགས་ང་ཚོས་བློ་ལ་ངེས་མི་འདུག་ཡིག་ཆ་H་དེ་འདི་རེད་ད། H་དེ་ག་རེ་འདུག་རེད། འདི་ནང་ཅིག་གཟིགས་པ་ཡིན་ན་དཔེར་ན་H་ཟེར་དེ་སྡེ་པ་ཐ་དད་དུ་འཛིན་པའི་བསྟན་བཅོས་ཀྱི་བཤད་པ་ཟེར་སློབ་དཔོན་ཡང་དག་བདེན་པས་མཛད་བཞག་པ་ཅིག་དེའི་འགྲེལ་པ་ཅིག་ཡོད་རེད་པ། འོ་དེའི་ནང་ལོགས་ལ་ཡང་ཨ་ནི་དམིགས་བསལ་ག་རེ་ཟེར་ན་ཨ་ནི་བཙུན་མོ་གཅིག་དང་འབྲེལ་བ་བྱུང་བ་རེད་ཟེར་ཅིག་དེ་འདྲ་བྲིས་ཡོད་རེད། དེ་འདྲའི་ཐོག་ནས་ད་ག་འདྲ་མཚམས་མེད་པའི་ལས་བསགས་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ལ་ཡིག་ཆ་དེ་ཚོའི་དགོངས་པ་མཐུན་གྱི་མི་འདུག་མཚམས་མེད་པའི་ལས་བསགས་ཡོད་པ་ཡིན་ན་མཚམས་མེད་པའི་ལས་ག་རེ་བསགས་པ་རེད་ཟེར་ཡ་དེ་ལ་ཡང་ཨ་ནི་དགོངས་པ་མཐུན་གྱི་མི་འདུག་དེ་འདྲ་ཡིན་པ་རེད། ད་རབ་ཏུ་བྱུང་བ་དང་ས་གནས་དེ་རབ་ཏུ་བྱུང་སའི་ས་གནས་དེ་བཤད་ཡོང་དུས་ས་ནས་ཡང་དེ་ལ་ཡང་མ་འདྲ་བཤད་ཚུལ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་མང་པོ་ཞུ་མོ་བྱས་རེད་བ། ད་དེ་ནས་དགེ་འདུན་སྡེ་འཁྲུག་བྱུང་བའི་རྒྱུ་མཚན་བཤད་པའི་སྐབས་ལ་ཡང་དགེ་འདུན་སྡེ་འཁྲུག་བྱུང་ཡག་གི་རྒྱུ་མཚན་དེ་ཨ་ནི་ལྷ་ཆེན་པོའི་གཞི་ལྔ་བཤད་པ་ལ་བརྟེན་ནས་དགེ་འདུན་སྡེ་འཁྲུག་བྱུང་བ་རེད། ཡིག་ཆ་མང་པོ་ཅིག་ནང་དེ་འདྲས་བྲིས་ཡོད་རེད། ཡང་ཡིག་ཆ་ཁ་ཤས་ནང་ལ་ལྷ་ཆེན་པོ་ཁོ་རང་གིས་བསྟན་བཅོས་ཤིག་བརྩམས་པ་རེད། དེ་ལ་བརྟེན་ནས་དགེ་འདུན་སྡེ་འཁྲུག་བྱུང་བ་རེད་ལབ་ཡོད་རེད། ད་དེ་ལ་ཡང་གཞི་ལྔ་བཤད་ནས་དགེ་འདུན་སྡེ་འཁྲུག་བྱུང་བ་དེ་ཡིག་ཆ་ག་རེ་ག་རེ་ནང་བཤད་ཡོད་རེད་ཟེར་ན། ད་ཡིག་ཆ་A་ནས་H་བར་དུ་H་དང་G་དང་དེ་ཚོའི་ནང་ལོགས་ཚང་མ་ལོགས་ལ་ཡང་རྟགས་སྒོར་སྒོར་བརྒྱབ་བཞག་པ་ཞིག་འདུག་འོ་ད་དེ་ཚང་མའི་ནང་ལོགས་ལ་ཡང་གཞི་ལྔ་བཤད་པའི་སྐོར་དེ་འཁོད་ཡོད་རེད། ད་དམིགས་བསལ་ཡིག་ཆ་I་གི་ནང་ལོགས་ལ་ཡང་ཁོས་ཀྱི་ལྟ་བ་ལོག་པ་བཤད་པ་རེད་ཟེར་ཡ་ཅིག་མ་གཏོགས་པའི་གི་གཞི་ལྔ་བཤད་པའི་སྐོར་འཁོད་ཡོད་མ་རེད། ཡིག་ཆ་K་གི་ནང་ལོགས་ལ་ཡང་ཨ་ནི་ཁོས་ཀྱི་འདུལ་ཁྲིམས་རྒྱ་ཆེ་རུ་བཏང་ཡ་ལ་དགག་པ་བརྒྱབ་པ་རེད། འདུལ་ཁྲིམས་རྒྱ་ཆེ་རུ་བཏང་བ་ལ་དགག་པ་བརྒྱབ་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ཏེ་ག་རེ་ཟེར་དེ་འདུལ་ཁྲིམས་རྒྱ་ཆེ་རུ་བཏང་ཡ་ལ་ཨ་ནི་ལྷ་ཆེན་པོས་དགག་པ་བརྒྱབ་པ་རེད་ཟེར་ཨ་སོར་ཅིག་དེ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་གཞི་ལྔ་བཤད་པའི་སྐོར་དེ་འདྲ་གསལ་ཡོད་མ་རེད། ད་དེའི་སོར་དེ་འདྲའི་གི་ཡང་ཞིབ་ཆ་རུ་ཡོང་བསྡད་འདུག་ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་གྱི་སྡེ་ཕྱོགས་གཉིས་སུ་གྱེས་པའི་སྐོར་རེད་བ། དེ་ལ་ཡང་ཡིག་ཆ་སོ་སོ་དགོངས་པ་མི་འདྲ་བ་མང་པོ་ཡོང་བསྡད་འདུག་ད་དེ་ཞིབ་ཕྲ་ཞིག་ཞུ་མི་དགོས་ཟེར་བ། དེ་ནས་ཨ་ནི་དེའི་རྗེས་ལ་གནས་ཚུལ་ག་རེ་བྱུང་བ་རེད་ཟེར་ཡ་དེ་ལ་ཅིག་གྲུ་ཞབས་བརྡོལ་ནས་ཨ་ནི་ཆུ་བོ་གངྒཱ་ལ་བྱིང་བ་དང་། ད་ག་ནང་བཞིན་དགྲ་བཅོམ་པ་དེ་ཚོ་རྫུ་འཕྲུལ་བསྟན་ནས་ཨ་ནི་ཅིག་གནམ་ལ་འཕུར་སོང་བ་དང་དེ་འདྲ་མང་པོ་ཞིག་འདུག་བ། འོ་ད་དེ་ཚོའི་སྐོར་དེ་ལ་ཡང་ཡིག་ཆ་སོ་སོ་སོའི་གི་གསུང་ཚུལ་མི་འདྲ་མི་འདྲ་ཡོང་བསྡད་ཡོད་རེད་གསུངས་རེད། ད་དེ་ཞིབ་ཕྲ་ཞུ་མི་དགོས་བྱས། འོ་ད་འདུག་སེ་རེད། མཁྱེན་སོང་ཨ། འོ་ད་དེ་འདྲའི་ཐོག་ནས་ག་རེ་ཞུ་རེད། ཁོང་གིས་མང་པོ་ཅིག་གསུངས་འདུག་ཨ། ད་དེའི་ནང་ད་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། གནད་འགག་ཆེ་ཤོས་དེ་ད་དོན་ཚན་ཁ་ཤས་བྱུང་། དེའི་ནང་དོན་ཚན་དང་པོ་དེ་ལྷ་ཆེན་པོ་དང་གཞི་ལྔ་ཡི་སྐོར་ལ་འབྲེལ་བ་ཡོད་རེད་དང་ཡོད་མ་རེད་ཟེར་དེ་ཡིན་པ་རེད། རེད་བ། ད་ལྟ་འཇར་པན་གྱི་མཁས་པ་ཁོང་གིས་ཨ་ནི་སྤྱིར་བཏང་གི་ད་ཁོང་གིས་ཞིབ་འཇུག་བྱས་ཡོང་བའི་སྐབས་མ་ཧཱ་དེ་བའམ་ལྷ་ཆེན་པོ་ཟེར་མཁན་གྱི་དེ་འདྲས་ཀྱི་ད་གང་ལྟར་ཡིག་ཆ་དེ་ཚོའི་ནང་བལྟ་ཡོང་དུས་ཙང་། འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོའི་ནང་བལྟ་ཡོང་དུས་ལྷ་ཆེན་པོའམ་མ་ཧཱ་དེ་བ་ཟེར་མཁན་དེ་འདྲས་12་ཙམ་ཞིག་རག་གི་འདུག་ལྷ་ཆེན་པོ་མི་འདྲ་བ་12་ཙམ་ཞིག་རག་གི་འདུག་ད་ཡིན་ན་དེ་རིང་འདི་ཚང་མ་ཞུ་མི་དགོས་བྱས་ཏེ་དུས་ཚོད་འཕྲོ་བརླག་རེད་པ། ད་ཡིན་ན་ཡང་གཙོ་བོ་དེ་ད་གཞི་ལྔ་བཤད་མཁན་གྱི་ལྷ་ཆེན་པོ་དེ། ད་ང་ཚོས་དེ་ལྟར་བཤད་ཡ་རེད། གཞི་ལྔའམ་ལྟ་བ་ལྔ་བཤད་མཁན་གྱི་ལྷ་ཆེན་པོ་དེ་ལ་ཡང་ང་ཚོའི་གི་དོ་སྣང་བྱེད་ས་དེ་དེ་ཆགས་ཡོད་རེད་པ། དེ་ནས་ད་གཞི་ལྔ་དང་ལྟ་བ་ལྔ་དེ་ལྷ་ཆེན་པོས་བཤད་པ་རེད་མ་རེད་ཟེར་ཡ་དེ་གནད་འགག་ཆེ་ཤོས་ཆགས་ཡོད་རེད་པ། དེ་ནས་ད་གཞི་ལྔ་དང་ལྟ་བ་ལྔ་དེ་སྐོར་བཤད་ཡོང་དུས་ཙང་ནས། ད་ཐམས་ཅད་ཡོད་པར་སྨྲ་བའི་གི་ང་རང་ཚོའི་གི་གཞུང་ཁ་ཤས་ཅིག་ལ་ཡང་ང་ཚོས་ཞིབ་འཇུག་བྱེད་དགོས། ཐམས་ཅད་ཡོད་པར་སྨྲ་བའི་གི་ད་ལྟ་མངོན་པ། ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡ། ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡ་དེ་སྤྱི་ལོ་383་ལོ་ལ་ཡང་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་བྱས་སྤྱི་ལོ་657་ནས་660་ཐམ་པའི་བར་དུ་ལ་ཡང་བསྒྱུར་བཞག་པ་དེ་འདྲས་ཀྱི་ད་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་ཡ་ཅིག་གི་ཐམས་ཅད་ཡོད་གནས་ཀྱི་གཞུང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གཉིས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། གཞི་ལྔ་དེ་ལྟ་བ་ངན་པ་ཡིན་པ་གསུངས་ཡོད་རེད། ལྟ་བ་ངན་པ་ཡིན་པ་གསུངས་ཡོད་རེད། ད་ཡིན་ན་ཡང་དེ་གཉིས་ཀའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ན། བྱེ་བྲག་ཏུ་བཤད། དེ་གཉིས་ཀའི་ནང་ལོགས་ལ་ཡང་ད་ལྟ་ཁ་སང་ངས་དགེ་སློང་ལྷ་ཆེན་པོའི་གཏམ་རྒྱུད་ཀྱི་བཤད་ཡིན་པ། དེ་གཏམ་རྒྱུད་དེ་ག་ནས་བྱུང་བ་རེད་ཟེར་ན། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་གི་གཞུང་ཐམས་ཅད་ཡོད་གནས་གཞུང་ སྐད་གྲགས་ཆེན་པོ་དེའི་ནང་ནས་བྱུང་བ་རེད་བ། བྱེ་བྲག་ཏུ་བཤད་པ་ཆེན་པོ་དེ། དེའི་ནང་ལོགས་ནས་ད་བཤད་བསྡད་ཡག་གི་ལྷ་ཆེན་པོའི་གི་གཏམ་རྒྱུད་ད་ཅིག་མཚམས་མེད་པའི་ལས་གསུམ་བྱས་པ་རེད་ཟེར་ཡག་གི་དེ་འདྲའི་གི་གཏམ་རྒྱུད་བཤད་བསྡད་ཡོད་རེད་བ། དེའི་གཏམ་རྒྱུད་དེ། གཏམ་རྒྱུད་དང་དེ་ལ་བརྟེན་ནས་ཅིག་དགེ་འདུན་ལ་རྩོད་པ་བྱུང་བ་རེད་ཟེར་ཡག་གི་སྐད་ཆ་ཅིག་ཡོད་རེད་བ། དེ་ད་ལྟ་ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡག་དེ་དང་མངོན་པ་ཡེ་ཤེས་ལ་འཇུག་པ་དེའི་ནང་ལོགས་ལ་གསུངས་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱ་སྐད་ཀྱི་ཐོག་ལ་ཡང་། བྱེ་བྲག་ཏུ་བཤད་པ་ཆེན་པོ་དེ་ལ་འགྱུར་མི་འདྲ་བ་གསུམ་འདུག་བ། ད་ང་ཚོ་བོད་སྐད་ཐོག་ལ་ཡང་བྱེ་བྲག་ཏུ་བཤད་པ་ཆེན་པོ་ཁོ་རང་ཡོད་མ་རེད་ངོ་མ། ཨ་ནི་ཕྱིས་སུ་ཁོ་རྒྱ་ཡིག་ཐོག་ནས་ཚུར་བོད་ཡིག་ཐོག་བསྒྱུར་བཞག་པ་ཅིག་ཏོག་ཙམ་ཅུང་ཟད་ཆ་མ་ཚང་བ་ཕལ་ཆེ་བ་ཆ་ཚང་བསྡད་པ་ཅིག་ཡོད་རེད་བ། རྒྱ་ནག་གི་སློབ་དཔོན་ཧྥ་ཙུན་ཟེར་ཆོས་འཕགས་ཟེར་དེ་བསྒྱུར་བཞག་པ་ཅིག་ཡོད་རེད་བ། ད་ཡིན་ན་རྒྱ་ཡིག་ནང་ལོགས་ལ་ཡ། འགྱུར་མི་འདྲ་བ་གསུམ་གྱི་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། གཅིག་དེ་ཨ་ནི་སློབ་དཔོན་རྒྱ་གར་གྱི་སློབ་དཔོན་སངྒ་བོ་དྷི་ཟེར་ཡ་དེ་གིས་བསྒྱུར་བཞག་པ་ཅིག་སྤྱི་ལོ་389ལོ་ལ་ཡ་བསྒྱུར་བཞག་པ་ཅིག་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཤེས་རབ་ཀྱི་ཕུང་པོའི་སྐོར་བཤད་ཡོད་མ་རེད། ཤེས་རབ་ཀྱི་ཕུང་པོ་ཟེར་ཡ་ག་རེ་ཟེར་ན། ལྟ་བ་ལྔ་དང་ད་ནང་བཞིན་གྱི་ད་ལྟ་ལྷ་ཆེན་པོའི་གི་ལྟ་བ་ལྔ་དང་ལྷ་ཆེན་པོའི་གི་གཏམ་རྒྱུད་ཡོང་ས་དེ་ག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཤེས་རབ་ཀྱི་ཕུང་པོ་ཟེར་ཡ་དེ་ནང་ལ་ཡོང་བསྡད་ཀྱི་ཡོད་རེད་པ། ཤེས་རབ་ཀྱི་ཕུང་པོ་ཟེར་ཡ་དེ་ད་ལྟ་389ལོ་ལ་ཡང་བསྒྱུར་བཞག་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོའི་འགྱུར་དེའི་ནང་ལོགས་ལ་ཤེས་རབ་ཀྱི་ཕུང་པོའི་སྐོར་ཡོད་མ་རེད། བྱས་ཙང་དེ་བཤད་མ་དགོས་པ་བྱས། ཡིན་ན་ཡང་ལིའང་བྱང་མ་ཟེར་ཡ་གི་དེའི་གི་རྒྱལ་རབས་དེའི་སྐབས་ལ་ཡ་རྒྱ་གར་སློབ་དཔོན་ད་རྒྱ་གར་སློབ་དཔོན་ཟེར་ན་ག་ཚོད་ད། ཕྱི་རྒྱལ་ནས་ཕེབས་ཡོང་མཁན་སློབ་དཔོན་རེ་ཞིག་རེད། སངས་རྒྱས་གོ་ཆ་ཟེར་ཡ་དེ་ཡིས་བསྒྱུར་བཞག་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོའི་འགྱུར་རྙིང་པ་ཅིག་ཡོད་དེ། དེ་ཡང་འགྱུར་དེ་ཕལ་ཆེར་སྤྱི་ལོ་425ནས་427གྱི་བར་ལ་བསྒྱུར་བཞག་པ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡ་ཤེས་རབ་ཀྱི་ཕུང་པོ་དེ་བསྟན་ཡོད་རེད་བ། བྱས་ཙང་དེའི་གི་ནང་ལོགས་ལ་ཤེས་རབ་ཀྱི་ཕུང་པོ་ཡོད་པ་ཡིན་དུས་ཙང་དེའི་ནང་ལོགས་ལ་ལྟ་བ་ལྔ་བཤད་འདུག་དང་མི་འདུག་ཨ་ནི་དགེ་སློང་ལྷ་ཆེན་པོའི་སྐོར་བཤད་འདུག་དང་མི་འདུག་ཅིག་ལྟ་ས་ཅིག་ཡོད་རེད་བ། ཡིན་ན་ཡང་ད་དེའི་ནང་ལོགས་ལ་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཤེས་རབ་ཀྱི་ཕུང་པོ་གསུངས་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་གཞི་ལྔའི་སྐོར་དེ་གསུངས་ཡོད་མ་རེད། ད་ཡིན་ན་ཡང་སྤྱི་ལོའི་དུས་རབས་བཞི་པའི་ནང་ལ་བསྒྱུར་བཞག་པའི་གི་ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡ་དེའི་ནང་ལོགས་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ལྟ་བ་ལྔ་དེ་གསུངས་ཡོད་རེད་པ། ལྟ་བ་ལྔ་དེ་གསུངས་པ་ཙམ་དུ་མ་ཟད་པར་ལྟ་བ་ལྔ་དེ་ལྟ་བ་ངན་པ་ཡིན་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ད་དུས་རབས་བཞི་པའི་ནང་ལ་བསྒྱུར་བཞག་པའི་གི་མངོན་པ་ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡ་དེའི་ནང་ལོགས་ལ་ཡོད་པ་ཡིན་དུས། ཨ་ནི་དུས་རབས་ལྔ་པའི་ནང་ལ་བསྒྱུར་བཞག་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོའི་གི་འགྱུར་རྙིང་པ་དེའི་ནང་ལོགས་ལ་ཡོད་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ན་ཡང་། དངོས་ཡོད་གནས་ཚུལ་ཐོག་ལ་ཡ། དུས་རབས་ལྔ་པའི་ནང་ལ་བསྒྱུར་བཞག་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོའི་འགྱུར་རྙིང་པ་དེའི་ནང་ལོགས་ལ་ཡ། ལྟ་བ་ལྔ་དེ་བསྟན་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ང་ཚོས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན། བྱེ་བྲག་ཏུ་བཤད་པ་ཆེན་པོ་སྒྲིག་བཞིན་པའི་སྐབས་ལ་ཡ། ཨ་ནི་ཕུང་པོ་བརྒྱད་དང་ཡེ་ཤེས་ལ་འཇུག་པ་ཟེར་ཡ་དེ་ཚོའི་གི་མ་དཔེ་གི་ནང་ལོགས་ལ་ལྟ་བ་ལྔ་སྐོར་ཕལ་ཆེར་ཡོད་ས་མ་རེད། གལ་སྲིད་དེ་ཚོའི་ནང་ལོགས་ལ་ལྟ་བ་ལྔ་དེ་ཡོད་པ་ཡིན་ན། ཨ་ནི་དུས་རབས་ལྔ་པའི་ནང་ལ་ཡོད་བསྡད་པའི་གི་ད་དེའི་ནང་ལ་ཡོད་དགོས་ཡ་ཆགས་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་བྱེ་བྲག་ཏུ་བཤད་པ་ཆེན་པོ་ཡོངས་སུ་བསྒྲིགས་ཟིན་པའི་རྗེས་ལ་ཡ་ཨ་ནི་གཞི་ནས་ཅིག་ལྟ་བ་ལྔ་ཟེར་ཡ། ད་དགེ་སློང་ལྷ་ཆེན་པོའི་ལྟ་བ་ལྔ་ཟེར་ཡ་ད་དེ་ཚོ་སྣོན་པ་བརྒྱབ་པ་ཡིན་ས་རེད། བྱས་ཙང་འདིའི་རིང་མིན་དེ་ལ་ཡ་གཟིགས་པ་ཡིན་ན་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད་བསམ་བྱུང་། དེ་འདུག་བ། དེ་ཅིག་གཟིགས་པ་ཡིན་ན། མངོན་པའི་གཞུང་དེ་ཚོ་བསྡུར་ཡོང་དུས་ཙང་ནས་ཕུང་པོ་བརྒྱད་ཀྱི་བསྟན་བཅོས་ཟེར་ཡ་དེ་བྱས། ཡེ་ཤེས་ལ་འཇུག་པ་ཟེར་ཡ་དེ་བྱས། བྱེ་བྲག་ཏུ་བཤད་པ་འགྱུར་རྙིང་པ་དེ་བྱས། བྱེ་བྲག་ཏུ་བཤད་པ་འགྱུར་གསར་པ་དེ་སློབ་དཔོན་ཞོལ་བཟང་བསྒྱུར་བ། དེ་ནང་ནས་གཅིག་གཟིགས་པ་ཡིན་ན། ད་ཚང་མ་ལོ། གང་ལྟར་ལྷ་ཆེན་པོ་དང་འབྲེལ་བ་ཡོད་པ་ཟེར་ན་འདྲ་འདུག་ད་ལྷ་ཆེན་པོ་དང་འབྲེལ་བ་ཡོད་པ་ཟེར་བ་མ་རེད་པ། ད་གཙོ་བོ་ལྟ་བ་ལྔ་དེ་རེད། ལྟ་བ་ལྔ་དེ་དང་ལྷ་ཆེན་པོའི་གཏམ་རྒྱུད་དེ་རེད་བ། དེ་འདྲ་ཡིན་ན་ལྟ་བ་ལྔ་དེ། དེའི་གི་སྐོར་དེ་ག་རེའི་ནང་བཤད་ཡོད་རེད་ཟེར་ན། ད་ལྟ་ཕུང་པོ་བརྒྱད་གསུང་གི་འདུག་བ། ཕུང་པོ་བརྒྱད་ཀྱི་ནང་ལོགས་ནས་ཕུང་པོ་གཉིས་པ་ཤེས་རབ་ཀྱི་ཕུང་པོ་ཟེར་ཡ་དེའི་ནང་ལ་བསྟན་ཡོད་རེད། ཤེས་རབ་ཀྱི་ཕུང་པོ་མེད་པ་ཡིན་ན་ཨ་ནི་དེའི་ནང་ལོགས་ཁོ་ཤེས་རབ་ཀྱི་ཕུང་པོ་ཁོ་རང་ཆ་ཚང་མེད་པ་ཡིན་ན་ཨ་ནི་དེ་ག་རེ་ཟེར་དེ་ལྟ་བ་ལྔ་བཤད་ཡོད་མེད་དང་ལྷ་ཆེན་པོའི་སྐོར་གཏམ་རྒྱུད་བཤད་ཡོད་མེད་དེ་ཧ་གོ་མ་རེད་བ། ད། ཤེས་རབ་ཀྱི་ཕུང་པོ་བསྟན་ཡོད་པ་ཡིན་ན་ད་དེའི་ནང་ལ་ཡོད་དང་མེད་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ ཕུང་པོ་བརྒྱད་ཀྱི་བསྟན་བཅོས་དང་ཡེ་ཤེས་ལ་འཇུག་པ་དེའི་ནང་ལོགས་རྣམ་པ་ལྔ་ཡི་སྡེ་ཟེར་ཞིག་འདུག་བ། རྣམ་པ་ལྔ་ཡི་སྡེ་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་དང་ད་ག་ནང་བཞིན་བྱེ་བྲག་ཏུ་བཤད་པ་ཆེན་པོ་འགྱུར་གསར་པ་དེའི་ནང་ལོགས་ལ་གཉིས་པ་རྣམ་པ་ལྔ་ཡི་སྡེ་ཟེར་ཞིག་འདུག་བ། རྣམ་པ་ལྔ་ཡི་སྡེ་ཟེར་ཡ་དེའི་ནང་ལོགས་ག་རེ་བསྟན་ཡོད་རེད་ཟེར་ན། ལྟ་བ་ལྔ་ཡི་སྐོར་དེ་བསྟན་ཡོད་རེད། དེའི་ནང་ལོགས་བསྟན་ཡོད་རེད། ཡིན་ན་ཡང་བྱེ་བྲག་ཏུ་བཤད་པ་ཆེན་པོ་འགྱུར་རྙིང་པ་དེའི་ནང་ལོགས་ལ་རྣམ་པ་ལྔ་ཡི་སྡེ་ཟེར་ཡ་དེ་མི་འདུག་བ། སྡེ་ཚན་ཁོ་རང་མི་འདུག་བ། དེ་མེད་པ་ཡིན་དུས་ཙང་ནས་ལྟ་བ་ལྔ་དེ་བསྟན་ཡོད་མ་རེད། དེ་འདྲ་ཡིན་དུས་ལྟ་བ་ལྔ་བསྟན་བཞག་པ་དེ། དེ་གཞུང་གསུམ་གྱི་ནང་ལ་ལྟ་བ་ལྔ་བསྟན་ཡོད་པ་བྱས། བྱེ་བྲག་ཏུ་བཤད་པ་འགྱུར་རྙིང་པ་དེ་ནང་ལྟ་བ་ལྔ་བསྟན་མེད་པ་བྱས། དེ་འདྲ་ཞིག་རེད་འདུག་ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། ལྷ་ཆེན་པོའི་གི་གཏམ་རྒྱུད་ཅིག་ཡོད་རེད། ལྷ་ཆེན་པོའི་གི་སྒྲུང་རུ་ཅིག་ཡོད་རེད། ད་ལྷ་ཆེན་པོ་ཟེར་ཡ་བྱུང་བ་རེད། དེ་མཚམས་མེད་པའི་ལས་གསུམ་བསགས་པ་རེད། ཨ་ནི་ལྟ་བ་ལྔ་བཤད་པ་རེད། ད་ལྟ་བ་ལྔ་བཤད་མཁན་དེ་ལྷ་ཆེན་པོ་ཡིན་པ་བྱས་རེད་བ། ལྷ་ཆེན་པོ་དེ་ཡང་དཔེ་སྡིག་པ་ཆེན་པོ་བསགས་བསྡད་མཁན། ཨ་ནི་དགེ་འདུན་སྡེ་འཁྲུག་བཟོ་བསྡད་མཁན་དེ་འདྲ་ཅིག་ཡོད་རེད་ལབ་རེད་བ། ད་དེའི་གི་གཏམ་རྒྱུད་དེ་ག་རེའི་ནང་ལ་ཡོད་རེད་ཟེར་ན། བྱེ་བྲག་ཏུ་བཤད་པ་ཆེན་པོ་འགྱུར་གསར་པ། དུས་རབས་བདུན་པའི་ནང་ལ་བསྒྱུར་བཞག་པའི་གི་འགྱུར་དེའི་ནང་ལ་མ་གཏོགས། དེའི་ཡན་ཆད་ལ་ཡོད་བསྡད་པའི་གི་ཕུང་པོ་བརྒྱད་ཀྱི་བསྟན་བཅོས་ཡིན་ནའང་འདྲ། ཡེ་ཤེས་ལ་འཇུག་པ་ཡིན་ནའང་འདྲ། བྱེ་བྲག་ཏུ་བཤད་པ་ཆེན་པོ་འགྱུར་རྙིང་པ་ཡིན་ནའང་འདྲ། དེ་ཚོ་ཚང་མའི་ནང་ལོགས་ལ་ལྷ་ཆེན་པོའི་གཏམ་རྒྱུད་དེ་ཡོད་མ་རེད། མཁྱེན་སོང་ཨ། ད་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ག་རེ་བྱུང་ཟེར་ན། ད་ལྷ་ཆེན་པོའི་གི་གཏམ་རྒྱུད་ཟེར་ཡ་དེ་ཨ་ནི་ཕྱིས་སུ་སྣོན་པ་བརྒྱབ་པ་མིན་འགྲོ། སྣོན་པ་བརྒྱབ་པ་ཡིན་པའི་དོགས་པ་ཆེན་པོ་འདུག་ད་ག་ནང་བཞིན་ལྟ་བ་ལྔ་ཟེར་ཡ་དེ་ཨ་ནི་ཕྱིས་སུ་སྣོན་པ་བརྒྱབ་པ་མིན་འགྲོ་ཟེར་དོགས་པ་ཆེན་པོ་འདུག་ཟེར་བ་རེད་ད། ཨ་ནི་ད་ག་ནང་བཞིན་ད་དེ་ཚོ་ཚང་མ་ལ་རྒྱ་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་དཔེ་ཆ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་པཱ་ལིའི་སྐད་ཀྱི་ཐོག་ལ་ཡང་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་གི་གཞུང་སྐད་གྲགས་ཆེན་པོ་གཏམ་གྱི་གཞི་ཟེར་ཡ་ཡོད་རེད། ཁ་ཐ་ཝ་ཏུ་ཟེར། ཁ་ཐ་ཝ་ཏུ་ཟེར། ཁ་ཐ་ཝ་ཏུ་ཟེར་གཏམ་གྱི་གཞི་ཟེར་ཡ་ཡོད་རེད། དེའི་གི་ནང་གི་ལེའུ་གཉིས་པའི་ནང་ལོགས། ལེའུ་གཉིས་པ་དེ་ལ་ཡོངས་སུ་ཉམས་པའི་གཏམ་ཟེར་ལབ་ཀྱི་འདུག་དེའི་ནང་ལོགས་ལ། ལྟ་བ་ལྔ་བཤད་ཡོད། ལྟ་བ་ལྔ་བཤད་ནས་ལྟ་བ་ལྔ་པོ་དེ་ནི་སྡེ་པ་གཞན་གྱིས་སྨྲས་པའི་ལྟ་ལོག་ཡིན་གསུངས་ཡོད་རེད། དེ་ལ་ཡང་ད་ལྟ་གཏམ་གྱི་གཞི་ཟེར་ཡ་དེ་ལ་ཡང་སློབ་དཔོན་སངས་རྒྱས་དབྱངས་ཟེར་བྱས། ད་པཱ་ལིའི་ཁོ་རང་གནས་བརྟན་སྡེ་པའི་གི་དེ་སློབ་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ག་དུས་རབས་ལྔ་པའི་ནང་ལོགས། ཁོང་གིས་མཛད་བཞག་པའི་གི་འགྲེལ་པ་ཅིག་ཡོད་རེད། གཏམ་གྱི་གཞི་གི་འགྲེལ་པ་ཅིག་དེའི་ནང་ལོགས་ལ་ད་ལྟ་གཞི་ལྔ་དེ། ལྟ་བ་ལྔ་ཟེར་ན་གཞི་ལྔ་དེ་ཤར་གྱི་རི་བོའི་སྡེ་པ་དང་ནུབ་ཀྱི་རི་བོའི་སྡེ་པ། དེ་ཚོའི་གི་འདོད་པ་རེད་ཟེར་བྱས་གསུངས་ཡོད་རེད། ད་ཤར་གྱི་རི་བོའི་སྡེ་པ་དང་ནུབ་ཀྱི་རི་བོའི་སྡེ་པ་ཟེར་དེ་ག་རེ་རེད་ཟེར་ན། དེ་གཉིས་གཉིས་ཀ་ལོ་དེ་ཆགས་བསྡད་ཡོད་རེད། ཕལ་ཆེན་སྡེ་པ་ཆགས་བསྡད་ཡོད་རེད། ཨོ། བྱས་ཙང་ཕལ་ཆེན་སྡེ་པའི་གི་འདོད་པ། དེའི་ནང་ནས་ཕལ་ཆེན་སྡེ་པའི་གི་ནང་ལོགས་ནས་ཀྱང་ཨ་ནི་ཨན་ཏ་ཀ་ཡི་སྡེ་ཟེར། ཨན་ཏ་ཀའི་སྡེ་པ་ཟེར་དེའི་གི་ཨ་ནི་འདོད་པ་རེད་གསུངས་ཡོད་རེད། ཡིན་ན་ཡང་ད་དེ་ཁོ་རང་གི་ལྟ་བ་ལྔའམ་གཞི་ལྔ་དེ་ཕལ་ཆེན་སྡེ་པའི་འདོད་པ་རེད་གསུངས་པ་ཙམ་མ་གཏོགས་པའི་གི་དེ་ལྷ་ཆེན་པོའི་གི་ལྟ་བ་ལྔ་ཟེར་ཡ་དང་པོ་བཤད་མཁན་ལྷ་ཆེན་པོ་རེད། ཡང་ན་ལྷ་ཆེན་པོའི་འདོད་པ་རེད་དེ་འདྲས་ཁོང་གིས་གསལ་པོ་གསུངས་ཡོད་མ་རེད། རྒྱུ་མཚན་དེ་ཚོ་ལ་བརྟེན་བྱས་ནས་ད་གོང་དུ་བཤད་པའི་གི་རྒྱ་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་ད་མངོན་པའི་གི་གཞུང་དེ་ཚོ་དང་། ད་ནང་བཞིན་གྱི་པཱ་ལིའི་སྐད་ལ་ཡང་ཡོད་བསྡད་པའི་གཏམ་གྱི་གཞི་ལ་སོགས་པ་དེ་ཚོ་ལ་དཔྱད་པ་བྱས་ནས། དཔྱད་པ་བྱས་ཡོང་དུས་ཨ་ནི་ང་ཚོས་ག་རེ་ཧ་གོ་རེད་ཟེར་ན། བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་ཡང་ལྷ་ཆེན་པོ་ཟེར་ཡ་ཅིག་ཡོད་པ་བྱས། མཚམས་མེད་པའི་ལས་བསགས་དེ་གི་ལྷ་ཆེན་པོ་ཟེར་ཡ་ཅིག་ཡོད་པ་བྱས། དེ་གི་གཞི་ལྔ་ཟེར་ཡ་དེ་བཤད་པ་བྱས། ཨ་ནི་དེ་ལ་བརྟེན་ནས་དགེ་འདུན་པའི་ག་རེ་ཟེར། སྡེ་འཁྲུགས་ནས་པའི་རྩ་བའི་སྡེ་པ་གཉིས་སུ་གྱེས་པ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་གསུམ་ཀ་ལོ། ལྷ་ཆེན་པོ་དང་གཞི་ལྔ་དང་རྩ་བའི་སྡེ་པ་གྱེས་པའི་གཏམ་རྒྱུད་གསུམ་ཀ་སྦྱར་ནས་གཏམ་རྒྱུད་གསར་པ་ཅིག་བཟོས་པ་རེད། དེ་བྱེ་བྲག་བཤད་པ་ཆེན་པོའི་ནང་ལ་མ་གཏོགས་དེའི་སྔོན་ལ་ཡོད་མ་རེད། དེ་ནས་དུས་ཙང་ནས་བྱེ་བྲག་བཤད་པ་ཆེན་པོའི་སྐབས་ལ་ཡང་གཏམ་རྒྱུད་གསར་པ་ཞིག་གཞི་ནས་བཟོས་པ་རེད་མ་གཏོགས་པའི་གི་གཞན། དེའི་གོང་ལ་ཡང་གཞི་ལྔའི་གི་སྐོར་དེ་མ་གཏོགས་པའི་གི་གཞི་ལྔ་དང་དེ་ནས་ལྷ་གཞི་ལྔ་པོ་དེ་དང་། ཨ་ནི་གཞི་ལྔ་པོ་དེ་ལྷ་ཆེན་པོས་བཤད་པ་རེད། དེ་ལ་བརྟེན་ནས་ཨ་ནི་དགེ་འདུན་སྡེ་འཁྲུག་བྱུང་ནས་རྩ་བའི་སྡེ་པ་གྱེས་པ་རེད་ཟེར་སྐད་ཆ་དེ་ཡོད་མ་རེད། ད་ནང་བཞིན་ད་སྡེ་པ་18ཀྱི་སྐོར་བཤད་ཡོང་དུས་ཙང་ནས་ད་གཞུང་སྐད་གྲགས་ཆེ་ཤོས། སྡེ་པ་18ཀྱི་སྐོར་བཤད་ཡོང་དུས་ཙང་གཞུང་སྐད་གྲགས་ཆེ་ཤོས་དེ་ག་རེ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་སློབ་དཔོན་དབྱིག་བཤེས་ཀྱིས་མཛད་བཞག་པ་དེ་རེད་བ། དེའི་ནང་ལོགས་ལ་ཡང་ལྟ་བ་ལྔའམ་གཞི་ལྔ་དེ་ཐ་སྙད་གཅིག་པའི་སྡེ་པ་དང་། འཇིག་རྟེན་སྡེ་སྣོད་སྡེ་པ་དང་། བྱང་ཁ་རི་བོའི་སྡེ་པ་དང་། མང་དུ་ཐོས་པའི་སྡེ་པ་དང་། གངས་ཀྱི་རི་བོའི་སྡེ་པ་ལ་སོགས་པ་དེ་ཚོའི་གི་འདོད་ཚུལ་རེད་གསུངས་ཡོད་རེད། ད་ ད་གང་ལྟར་འདི་ཚོ་ཚང་མ་ལ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར། ཕལ་ཆེན་སྡེ་པའི་ཕྱོགས་གཏོགས་རུ་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ལྟ་སློབ་དཔོན་བ་བྷི་ཡ་ཟེར། ད་ལིང་ཏན་རྗེ་རེད་གསུང་གི་ཡོད་རེད་པ་ཁ་ཤས་ཀྱིས། འོ་ད་དེའི་གི་མཛད་བཞག་པའི་གི་ད་ལྟ་སྡེ་པ་ཐ་དད་པར་བྱེད་པ་རྣམ་པར་བཤད་པ་ཟེར་ང་ཚོ་བོད་སྐད་ཐོག་ལ་ཡོད་བསྡད་པ་ཅིག་ཡོད་རེད་པ། དེའི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྟ་བ་ལྔའམ་གཞི་ལྔ་དེ་ཐ་སྙད་གཅིག་པའི་སྡེ་པའི་གི་འདོད་ཚུལ་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་མདོར་ན་དེ་ཚོའི་ནང་ལོགས་ལ་ད་ག་ན་དེ་ཚོ་ཚང་མ་ལོག་དེ་ག་རེ་ཞུ་དགོས་རེད། ལྟ་བ་ལྔའམ་གཞི་ལྔ་དེ་མང་ཆེ་དེ་ད་ཡིག་ཆ་མང་པོ་ཅིག་ནང་ག་རེ་གསུངས་ཡོད་རེད་ཟེར། དེ་ཚོ་ཚང་མ་ལོག་ཕལ་ཆེན་སྡེ་པའི་འདོད་པ་ཡིན་པ་ཞིག་གསུངས་ཡོང་གི་ཡོད་རེད་པ། སློབ་དཔོན་དུལ་བ་ལྷས་ཀྱིས་མཛད་བཞག་པ་སྡེ་པ་ཐ་དད་པ་བསྟན་པ་བསྡུས་པ་ཟེར་དེའི་ནང་ལོགས་ལ་འཇིག་རྟེན་སྡེ་ནས་སྡེ་པའི་འདོད་ཚུལ་ཡིན་པ་ཅིག་གསུངས་ཡོད་ས་རེད། དེ་འདྲ་ཡིན་དུས་སྤྱིར་བཏང་བྱས་པ་ཡིན་ན་ད་ཞིབ་འཇུག་པ་མང་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཞི་ལྔའམ་ལྟ་བ་ལྔ་དེ་ཕལ་ཆེན་པའི་སྡེ་པའི་གི་ཕྱོགས་གཏོགས་ཀྱིས་ཨ་ནི་ཁས་ལེན་བྱེད་ཀྱི་ཡོད་པ་ཅིག་དང་དེ་ལ་ཡང་ཁོ་ག་རེ་ཞུ་བ་ཅིག་ངོས་ལེན་བྱེད་ཀྱི་ཡོད་པ་ཅིག་གནས་བརྟན་པའི་ཕྱོགས་གཏོགས་དེ་ཚོས་ཀྱིས་འོ་ད་གཞི་ལྔ་ཟེར་ཡ་ལྟ་བ་ལོག་པ་རེད་ཟེར་བྱས་དེ་ལ་ངོས་ལེན་བྱེད་ཀྱི་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས། སྡེ་པ་ནང་ཁུལ་གྱི་ཅིག་འཁྲུག་རྩོད་དང་གཞི་ལྔ་གི་བར་ལ་འབྲེལ་བ་ཡོད་མ་རེད་ཅེས་ལབ་ཐུབ་མ་རེད། འབྲེལ་བ་ཡོད་མ་རེད་ཅེས་ལབ་ཐུབ་མ་རེད། ཡིན་ན་ཡང་ད་དེ་ག་རེ་ཞུ་བའི་ཅིག་ལྷ་ཆེན་པོས་བཤད་མ་བཤད་ཟེར་ཞོར་བ། ལྷ་ཆེན་པོས་བཤད་མ་བཤད་ཟེར་དང་ཨ་ནི་དེ་ལ་བརྟེན་ནས་རྩ་བའི་བདེན་པ་གལ་མ་ཆེ་ཟེར་དེ་ཡང་ཁོ་གནས་ཚུལ་ཁག་ཁག་རེད། དེ་ཡིན་པ་རེད། དེ་ནས་ད་གཤམ་ལ་ཡང་དོན་ཚན་གཉིས་པ་དེ་ག་རེ་ཞུ་ཡ་རེད་ཟེར་ན། ལྷ་ཆེན་པོ་དང་གཞི་ལྔ་དང་སྡེ་པ་གྱེས་པའི་བར་ལ་འབྲེལ་བ་ཡོད་རེད་དང་ཡོད་མ་རེད་ཟེར། ད་གིན་གོང་དུ་ཞུ་ཡ་དེ་ལྷ་ཆེན་པོ་གཞི་ལྔ་དེ་ལྷ་ཆེན་པོས་བཤད་པ་རེད་མ་རེད་ཟེར་དེ་རེད་བ། ད་གཤམ་ལ་ཡང་ལྷ་ཆེན་པོ་དང་གཞི་ལྔ་དང་སྡེ་པ་རྩ་བའི་སྡེ་པ་གྱེས་པ་དེ་གསུམ་གྱི་བར་ལ་འབྲེལ་བ་ཡོད་རེད་དང་ཡོད་མ་རེད་ཟེར་དེ་རེད། ད་དེ་བཤད་ཡོང་དུས་ཙང་ནས་ད། སྡེ་པ་གྱེས་ཚུལ་བཤད་པའི་སྐབས་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་དཔེ་ཆ་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་ང་རང་ཚོའི་བསྟན་འགྱུར་ནང་ལ་ཡང་ཡོད་བསྡད་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་ཡ་ཅིག་དཔེ་ཆ་ཞིག་ཡོད་རེད། ད་དེ་གཅིག་བྱས་ན་ཁྱེད་རྣམ་པ་ཚོ་མང་ཆེ་གཟིགས་ཡོད་ཀྱི་མ་རེད་བ། བསྟན་འགྱུར་ནང་དང་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་དཔེ་ཆ་མང་ཆེ་ད་ང་ཚོ་ལྟ་གི་མ་རེད་བ། རྡོ་རྗེ་གཅོད་པ་ཟེར་མཁན་འདྲ་པོ་དང་དེ་ནས་འདི་ག་རེ་དེ་ཤེས་རབ་སྙིང་པོ་ཟེར་མཁན་འདྲ་པོ་དང་། ཅིག་མཚམས་མཚམས་སྨན་བླའི་མདོ་ར་དེ་འདྲའི་ཏིག་ཏིག་མ་གཏོགས་ཅིག་གི་ད་མང་ཆེ་ད་ལྟ་གི་མ་རེད་བ། དགོས་པ་ཡོད་མ་རེད་ཟེར་ད་ཁོ། དགོས་པ་ཡོད་མ་ཟེར་བ་ད་གྲོང་ཆོག་རྒྱུག་ཡ་ལ་ཕན་ཐོགས་ཡོད་མ་རེད། དེ་གང་ཕན་ཐོགས་མེད་པའི་ཞེ་དྲག་ལྟ་གི་མ་རེད་བ། ཡིན་ན་ཡང་ད་ག་ད་དེ་འདྲའི་ཅིག་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་ཡ་ཅིག་གི་དཔེ་ཆ་ཅིག་ཡོད་རེད། ད་དེ་སྡེ་པ་གྱེས་པའི་སྐོར་དེ་འདྲའི་ལ་ཡང་ཉམས་ཞིབ་བྱེད་མཁན་དེའི་སྐོར་ལ་སློབ་སྦྱོང་བྱེད་མཁན་ཡིན་ན་དེ་དཔེ་ཆ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡང་། ད་དེ་ལ་ཡང་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་ཡ་དེ། འགྱུར་མི་འདྲ་བ་བཞི་ཙམ་ཡོང་བསྡད་ཡོད་ད། འགྱུར་མི་འདྲ་བ་བཞི་ཡོང་བསྡད་ཡོད། དེའི་ནང་ནས་གསུམ་དེ་རྒྱ་ཡིག་རེད། གསུམ་དེ་རྒྱ་ཡིག་རེད། གཅིག་དེ་བོད་ཡིག་རེད། བྱས་ཙང་བོད་སྐད་ཀྱི་ཐོག་ལ་འགྱུར་གཅིག་མ་གཏོགས་ཡོད་མ་རེད། ཡིན་ནའི་རྒྱ་ཡིག་ཐོག་ལ་འགྱུར་མི་འདྲ་བ་གསུམ་ཡོད། དེ་འདྲ་ཡིན་དུས་ད་དེའི་ནང་ལ་ཅིག་གཟིགས་པ་ཡིན་ན། འགྱུར་དང་པོ་དེ་རྒྱ་ཡིག་ནང་གི་ད་འགྱུར་དང་པོ་དེ་ག་རེ་ཟེར་ན། འགྱུར་སྔ་ཤོས་འདྲ་པོ་དེ་ཆིང་རྗེས་མའི་དུས་ཀྱི་འགྱུར། ཆིང་རྗེས་མའི་དུས་ཀྱི་འགྱུར་སྡེ་པ་18ཀྱི་བསྟན་བཅོས་ཟེར། དེ་དང་ཨ་ནི་སློབ་དཔོན་ཡང་དག་བདེན་པའི་གི་འགྱུར། སྡེ་པ་ཐ་དད་པར་འཛིན་པའི་བསྟན་བཅོས་ཟེར། དེ་ཡིན་པ་རེད། རེད་བ། དེ་ཡིན་པ་རེད། ཨ་ནི་བོད་འགྱུར། དེ་ཚོའི་གི་དེ་གསུམ་གྱི་ནང་ལོགས་ལ་ཡང་ག་རེ་བཤད་ཡ་རེད་ཟེར་ན། གཞི་ལྔ་དང་སྡེ་པ། ཡན་ལག་གི་སྡེ་པ་གྱེས་པ་ལ་འབྲེལ་བ་ཡོད་པ་ཙམ་མ་གཏོགས་དེ་གསུམ་ཀའི་ནང་དུ་ལྷ་ཆེན་གྱི་མིང་བཏོན་མེད། ཡང་ན་ད་ཞིབ་ཕྲ་བྱས་ནས་བཤད་པའི་ལྷ་ཆེན་ཕྱི་མའི་མིང་བཏོན་མེད་ཟེར་ལབ། ད་དེ་ག་རེ་ཟེར་ཡོད་རེད་ཟེར་ན་རེད་བ། དེ་དོན་དག་ག་རེ་ལབ་རེད་ཟེར་ན། ད་ལྷ་ཆེན་པོ་དང་། གཞི་ལྔ་དང་རྩ་བའི་སྡེ་པ་གྱེས་པ་ལ་འབྲེལ་བ་ཡོད་མ་རེད། ཡོད་དང་ཡོད་རེད་དང་ཡོད་མ་རེད་ཟེར་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་རྒྱ་སྐད་ཐོག་ལ་ཡོད་བསྡད་པའི་གི་སྡེ་པ་18ཀྱི་བསྟན་བཅོས་ཟེར་ཡ་དེ་དང་སློབ་དཔོན་ཡང་དག་བདེན་པའི་གི་བསྒྱུར་བཞག་པའི་གི་སྡེ་པ་ཐ་དད་པར་འཛིན་པའི་བསྟན་བཅོས་ཟེར་ཡ་དེ་གཉིས་པོ་དེ་རྒྱ་སྐད་ཀྱི་འགྱུར་རེད། དེ་ནས་བོད་སྐད་ཀྱི་ཐོག་ལ་བསྒྱུར་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཟེར་ཡ་ཡོད་རེད་བ། དེ་གསུམ་ཀའི་ནང་ལོགས་ལ་ཡ། ཨ་ནི་ལྷ་ཆེན་པོ་གིས་གཞི་ལྔ་བཤད་པ་རེད། དེ་བཤད་པ་དེ་ལ་བརྟེན་ནས་ཡན་ལག་གི་སྡེ་པ་གྱེས་པ་རེད། ཡན་ལག་གི་སྡེ་པ་ཟེར་དུས་ཙང་ནི་ད་ལྟ་ ཕལ་ཆེན་སྡེ་པའི་ཁོ་རང་གི་ནང་ཁུལ་ལ་ཡ་ཨ་ནི་ཅིག་སྡེ་པ་མང་པོ་ཅིག་གྱེས་ནས། དེ་གྱེས་ཡག་གི་རྐྱེན་རྩ་འདྲ་པོ་དེ་ག་རེ་རེད་ཟེར་ན། ཨ་ནི་ལྷ་ཆེན་པོ་ཟེར་ཡག་ཅིག་གིས་གཞི་ལྔ་བཤད་པ་དེ་ལ་བརྟེན་ནས་ཕལ་ཆེན་སྡེ་པ་ནང་ཁུལ་ཁོ་རང་ཚོ་དུམ་བུ་མང་པོ་ཅིག་ཆགས་སོང་རེད་ཟེར་ཡག་ཅིག་དེ་འདྲའི་ཅིག་སྐད་ཆ་བཤད་ཡོད་རེད། དེ་ཡང་ཞིབ་ཆ་བྱས་ནས་བཤད་པ་ཡིན་ན། ཆིང་གི་འགྱུར་གྱི་ནང་ལོགས་ལ་ལྷ་ཆེན་པོ་ཕྱི་མ་ཟེར། ལྷ་ཆེན་པོ་ཕྱི་མ་དེ་མིང་བཏོན་པ་ཙམ་མ་གཏོགས་གཞི་ལྔ་སྐོར་བྲིས་ཡོད་མ་རེད། སློབ་དཔོན་ཡང་དག་བདེན་པའི་འགྱུར་གྱི་ནང་ལོགས་ལ་ལྷ་ཆེན་པོ་སྔ་མ་ཅིག་རྩ་བའི་སྡེ་པ་གྱེས་པར་བྱེད་མཁན་ཅིག་ཡོད་རེད་པ། དེའི་སྐོར་རྩ་ནས་མ་བཤད་པ་བྱས་བྱས། རྩ་བ་ནས་བཤད་ཡོད་མ་རེད། བོད་འགྱུར་གྱི་ནང་ལོགས་ལ་ཡང་ལྷ་ཆེན་པོ་སྔ་མ་དེ་གསལ་ཡོད་མ་རེད། ལྷ་ཆེན་པོ་ཕྱི་མ་དེ་གསལ་ཡོང་གི་ཡོད་རེད། ལྷ་ཆེན་པོ་སྔ་ཕྱི་གཉིས་གསལ་རེད། དེ་རྗེས་ལ་ཡང་ངས་འགྲེལ་བཤད་ཞུ་གི་ཡིན། དེ་འདྲ་ཡིན་དུས་ཙང་ནས། ད་དེའི་ཁྱད་པར་གཅིག་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། སྤྱི་ལོ་662་ཀྱི་ལོ་ལ་ཡང་བསྒྱུར་བཞག་ཐང་ཞོན་ཙང་གིས་བསྒྱུར་བཞག་པའི་སྡེ་པ་ཐ་དད་པའི་གཞུང་ལུགས་ཀྱི་བསྟན་བཅོས་ཟེར་ཡག་ཅིག་ཡོད་རེད། དེ་ད་རྒྱ་ཡིག་གི་ཐོག་ལ་ཡང་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གི་འགྱུར་ཕྱི་ཤོས་དེ་འགྱུར་གསར་ཤོས་དེ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྷ་ཆེན་པོ་དང་གཞི་ལྔ་དང་སྡེ་པ་རྩ་བའི་སྡེ་པ་གྱེས་པ་གསུམ་པོ་ལ་འབྲེལ་བ་ཡོད་པ་གསུངས་ཡོད་རེད། དེ་འབྲེལ་བ་ཡོད་པ་གསུང་སྟངས་དེ་དང་། ཐང་ཞོན་ཙང་ཁོ་རང་གིས་སྤྱི་ལོ་656་ནས་སྤྱི་ལོ་659་ལོའི་བར་ལ་བསྒྱུར་བཞག་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་གི་བཀའ་མོལ་གསུང་སྟངས་དེ་འདྲ་པོ་ཞིག་ཆགས་ཡོད་རེད། བྱས་ཙང་། ལྷ་ཆེན་པོ་དང་། ལྷ་ཆེན་པོའི་གི་གཞི་ལྔ་ཟེར་ཡག་གི་སྐད་ཆ་བཤད། ག་རེ་ལྟ་བ་ལྔ་བཤད། ལྟ་བ་ལྔ་བཤད་པ་དེ་ལ་བརྟེན་ནས། རྩ་བའི་སྡེ་པ་གྱེས་པའམ་གང་ན་ནང་པ་སངས་རྒྱས་པའི་དགེ་འདུན་སྡེ་ལ་ཡང་ཐོག་མར་དུམ་བུ་གཉིས་ལ་ཆགས་སོང་རེད་ཟེར་ཞོར་བ། རྩ་བའི་སྡེ་པ་གྱེས་པ་ཟེར་ཡག་དེ་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་དེ་དང་པོ་ཁོ་གཅིག་གྱུར་གྱི་ཚུལ་དུ་ཡོད་པ་བྱས། ཡིན་ན་ཡང་ད་གནས་ཚུལ་ཞིག་བྱུང་ནས་དེ་ལ་བརྟེན་ནས་དུམ་བུ་གཉིས་ཆགས་སོང་རེད། དེ་དུམ་བུ་གཉིས་དེ་སྔར་ཆགས་མྱོང་མེད་པ་ཅིག་དུམ་བུ་གཉིས་ཆགས་ཐེངས་དང་པོ་ཡིན་པ་ཡིན་དུས་དེ་ལ་རྩ་བའི་སྡེ་པ་གྱེས་པ་ཟེར་གོ། བྱས་ཙང་དུམ་བུ་དང་པོ་དུམ་བུ་གཉིས་སུ་འཐོར་ཡག་གི་རྐྱེན་རྩ་འདྲ་པོ་འདི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དང་པོ་དུམ་བུ་གཉིས་སུ་འཐོར་ཡག་གི་རྐྱེན་རྩ་འདྲ་པོ་འདི་སུས་བྱས་པ་རེད་ཟེར་ན་ལྷ་ཆེན་པོས་བྱས་པ་རེད་ཟེར་ཡག་གི་སྐད་ཆ་འདི་ད་ལྟ་ཐང་ཞོན་ཙང་གིས་བསྒྱུར་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་གི་འགྱུར་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡང་གསལ་པོ་གསུངས་ཡོད་རེད་མ་གཏོགས་དེའི་སྔོན་ལ་ཡང་བསྒྱུར་བཞག་པའི་གི་ད་སློབ་དཔོན་ཡང་དག་བདེན་པའི་གི་འགྱུར་གྱི་ནང་ལོགས་ལ་ཡང་ཡན་ལག་གི་སྡེ་པ་གྱེས་པའི་གི་རྐྱེན་རྩ་ཡིན་མ་གཏོགས་རྩ་བའི་སྡེ་པ་གྱེས་པའི་རྐྱེན་རྩ་མ་ཡིན་གསུངས། དེའི་སྔོན་ལ་ཡང་བསྒྱུར་བཞག་པའི་གི་ཨ་ནི་སྡེ་པ་18་ཀྱི་བསྟན་བཅོས་ཟེར་ཡག་དེའི་ནང་ལོགས་ལ་ཡང་ལྷ་ཆེན་པོ་ཟེར་ཡག་ཁོ་མིང་བཏོན་པ་ཙམ་རེད་མ་གཏོགས་པའི་དེ་གི་ལྟ་བ་ལྔ་བཤད་པའི་སྐོར་ཡང་གསལ་པོ་བྲིས་ཡོད། མཁྱེན་སོང་ཨ། དེ་འདྲའི་རེད། ད་དེ་འདྲའི་གི་ཁྱད་པར་ཞིག་ཡོང་གི་ཡོད། ད་ང་ཚོ་བོད་སྐད་ཐོག་ལ་བསྒྱུར་བཞག་པའི་གི་གཞི་ཐམས་ཅད་ག་རེ་ཟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བོད་སྐད་ནང་ལ་བསྒྱུར་བཞག་པའི་གི་འགྱུར་དེ་ཏོག་ཙམ་ཅིག་སྐྱོན་ཞིག་འདུག་ངས་ཕར་ལྟ་དུས་ཙང་། བར་ད་དུ་བ་ཅིག་ལ་ཡི་གེ་ཅིག་ཆད་སོང་ཡིན་ས་རེད། ངས་ཁ་སང་ཞུས་ཡིན་པ། ཡི་གེ་ཅིག་ཆད་སོང་ཡིན་ས་རེད་བསམ་བསམ་རོགས་ཅིག་པར་བརྒྱབ་པའི་སྐབས་སྔོན་མ་དང་པོ་པར་བརྒྱབ་པའི་སྐབས་ལ་ཡང་། ད་དེ་ལྟར་པར་མ་མང་ཆེ་ན་ནི་ཆད་བསྡད་པའི་བཟོ་ཞིག་འདུག་ཡི་གེ་ཅིག་ཆད་སོང་ཡིན་ས་རེད་བསམ་བསམ་རོགས་ཅིག་གལ་སྲིད་ཡི་གེ་དེ་ཆད་མེད་པ་ཡིན་ན། ད་ལྟ་ཐང་ཞོན་ཙང་གིས་བསྒྱུར་བཞག་པའི་གི་འགྱུར་གྱི་དཔེ་དང་མཐུན་གྱི་མེད་འགྲོ་བསམ་བསམ་རོགས་ཅིག་དེ་འདྲ་བྱུང་རེད། མདོར་ན་ཐང་ཞོན་ཙང་གིས་བསྒྱུར་བཞག་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེའི་ནང་ལོགས་ལ་ལྷ་ཆེན་པོ་ཟེར་སྔ་ཕྱི་གཉིས་ཡོད་རེད། ལྷ་ཆེན་པོ་དང་པོ་ཅིག་བྱུང་བ་རེད། སངས་རྒྱས་མྱ་ངན་ལས་འདས་ནས་ཕལ་ཆེར་ལོ་100་ཙམ་སྐབས་ལ་ཡང་ལྷ་ཆེན་པོ་ཟེར་ཅིག་བྱུང་བ་རེད། ཨ་ནི་ལོ་200་ཙམ་ཅིག་200་གཡས་གཡོན་ཅིག་ལ་ཡང་ལྷ་ཆེན་པོ་ཟེར་ཅིག་བྱུང་བ་རེད་ཟེར་སོང་ཅིག་ལྷ་ཆེན་པོ་སྔ་ཕྱི་གཉིས་ཡོད་རེད། སྔ་ཕྱི་གཉིས་ལབ་དགོས་རྒྱུ་མཚན་དེ་རེད། ལྷ་ཆེན་པོ་སྔ་མ་དེ་གིས་ག་རེ་བྱས་པ་རེད་ཟེར་ན། ལྷ་ཆེན་པོ་སྔ་མ་དེ་གིས་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ལ་ཡང་ཐོག་མར་དུམ་བུ་གཉིས་ཆགས་ཏེ་དེ་དུས་ཆགས་པ་རེད། དུམ་བུ་གཉིས་ཆགས་དགོས་ཡ་དེ་ཁོས་བཟོས་པ་རེད། ལྷ་ཆེན་པོ་དང་པོ་དེ་གིས། ལྷ་ཆེན་པོ་གཉིས་པ་དེ་གིས་ཁོས་ག་རེ་བྱས་པ་རེད་ཟེར་ན། ལྷ་ཆེན་པོ་གཉིས་པ་དེ་གིས་ཨ་ནི་སྐབས་དེ་དུས་སངས་རྒྱས་མྱ་ངན་ལས་འདས་ནས་ལོ་200་ལྷག་ཙམ་འགྲོ་གི་ཡོད་རེད། དེའི་སྐབས་ལ་ཡང་ད་རྩ་བའི་སྡེ་པ་གྱེས་ཚར་རེད། ཡིན་ན་ཡང་ལྷ་ཆེན་པོ་གཉིས་པ་དེ་གིས་ད་ཁོ་རང་ཡང་ཅིག་ཡང་བསྐྱར་ཅིག་ལྟ་བ་ལྔ་བཤད་བྱས་ནས། ལྟ་བ་ལྔ་བཤད་པ་དེ་ལ་བརྟེན་བྱས་ནས་དགེ་འདུན་ཕལ་ཆེན་སྡེ་པ་ཟེར་ཡ་དེའི་ནང་ལོགས་ལ་ཡང་དུམ་བུ་མང་པོ་ཅིག་འཐོར་ཞིང་། དེ་དུམ་བུ་མང་པོ་ཅིག་འཐོར་ཡག་གི་རྐྱེན་རྩ་འདྲ་པོ་དེ་ལྷ་ཆེན་པོ་གཉིས་པ་དེ་གིས་བྱས་པ་རེད་ཟེར་ལབ་ཡོད་རེད། དེ་འདྲས་ཀྱི་ཁྱད་པར་ཅིག་ཡོད་རེད། སྔ་ཕྱི་གཉིས་ཟེར་ཡ་དེ་དེ་འདྲས་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་། ཐང་གི་སྡེ་སྣོད་གསུམ་པའི་སློབ་མ་ཐང་ཞོན་ཙང་གི་སློབ་མ་ཁུ་ཅི་ཟེར་ཡ་དེ་གིས་662་ལོ་ལ་བྲིས་བཞག་པའི་གི་སྡེ་པ་ཐ་དད་པའི་གཞུང་ལུགས་ཀྱི་བསྟན་བཅོས་ཀྱི་བརྗེད་བྱང་ཟེར། བསྟན་བཅོས་ཀྱི་བརྗེད་བྱང་ཟེར་ཡ་དེ་ད་ལྟ་ཐང་ཞོན་ཙང་ཁོ་རང་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་གཅིག་མ་རྒྱ་ཡིག་ཐོག་བསྒྱུར་ཡོད་རེད་པ། འགྱུར་གསར་པ་ཅིག་ཡོད་རེད་པ། དེ་ཕལ་ཆེར་ད་ཁོང་གི་སློབ་མ་དེ་ཚོ་ལ་མར་བཀའ་ཁྲིད་གནང་། བཀའ་ཁྲིད་གནང་པའི་སྐབས་ལ་ཡ་ཨ་ནི་ཁོང་གི་སློབ་མ་ཁུ་ཅི་ཟེར་ཡ་དེ་གིས་མར་བརྗེད་ཐོ་བཀོད་བཞག་པ་དེ་འདྲ་ཅིག་གི་བརྗེད་བྱང་ཅིག་ཡོད། བརྗེད་བྱང་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོ་དང་ལུང་དྲངས་བྱས་ནས། བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ལྷ་ཆེན་པོ་དང་འབྲེལ་བ་ཡོད་པའི་གི་རྒྱལ་པོ་ཅིག་ཡོད་རེད་པ། དེ་རྒྱལ་པོ་དེ་རྒྱལ་པོ་ཟེར་ཡ་ཅིག་མ་གཏོགས་པའི་གི་རྒྱལ་པོ་ག་རེ་ཡིན་པ་དེ་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་གསལ་པོ་བྲིས་ཡོད་མ་རེད། ཡིན་ན་ཡང་ད་དེ་རྒྱལ་པོ་དེ་ཨ་ནི་ཁུ་ཅི་གིས་རྒྱལ་པོ་སུ་རེད་ལབ་ཡོང་དུས་ཁུ་ཅི་གིས་དེ་རྒྱལ་པོ་མྱ་ངན་མེད་རེད་ཟེར་བྱས་ཁོང་གིས་འགྲེལ་བཤད་གནང་ཡོད་རེད། དེ་འགྲེལ་བཤད་གནང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་སྡེ་པ་ཐ་དད་བཀླགས་པའི་ག་རེ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཐང་ཞོན་ཙང་གིས་བསྒྱུར་བཞག་པ་དེ་ལ་བརྟེན་བྱས་ནས་གཞུང་ལུགས་བྱེ་བྲག་བཤད་པ་ཆེན་པོ་ལ་འགྲེལ་བཤད་རྒྱག་ཡོང་གི་རེད། ག་རེ་ཟེར་ན། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཐང་ཞོན་ཙང་གིས་བསྒྱུར་བཞག་པ་དེའི་ནང་ལོགས་ལ་རྒྱལ་པོ་ཨ་ཤོ་ཀ་རེད་གསལ་པོ་བྲིས་བཞག་རེད་པ། དེ་འདྲ་ཡིན་དུས་ཙང་ནས། བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་རྒྱལ་པོ་ཟེར་ཡ་ཅིག་མ་གཏོགས་པའི་རྒྱལ་པོ་སུ་ཡིན་གསལ་པོ་མེད་པ་ཡིན་དུས་ཙང་ནས། ཁོང་གིས་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཐང་ཞོན་ཙང་གིས་བསྒྱུར་བཞག་པ་དེ་གི་ཕར་བྱེ་བྲག་བཤད་པ་ཆེན་པོ་ལ་འགྲེལ་བཤད་བརྒྱབ་ནས། དེ་རྒྱལ་པོ་དེ་སུ་རེད་ཟེར་ན་རྒྱལ་པོ་དེ་ཨ་ཤོ་ཀ་རེད་ཟེར་ཁོང་གིས་འགྲེལ་བཤད་བརྒྱབ་བཞག་ཨོ་ད་དེ་དེ་ཡིན་དུས་ཙང་ད་དེ་གི་ག་རེ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ཡང་འགྱུར་མི་འདྲ་བ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ལྷ་ཆེན་པོ་དེ་འགྱུར་མི་འདྲ་བ་བཞི་ཡོད་རེད་པ། འགྱུར་མི་འདྲ་བ་བཞི་ཡོད་པའི་ནང་བཞི་ཡོད་པ་ཡིན་དུས་ད་དེ་ཚོའི་ནང་ལོགས་ལ་ཡང་འགྱུར་ཁ་ཤས་ཀྱི་ནང་ལོགས་ལ་ལྷ་ཆེན་པོ་ཟེར་ཡ་དེ་འགྱུར་གཅིག་གཅིག་པུའི་ནང་ལོགས་རེད་པ། ད་ལྟ་ཡོད་པ་ནི་འགྱུར་གཅིག་གཅིག་པུའི་ནང་ལོགས་ལ་ཡང་ཨ་ནི་ལྷ་ཆེན་པོ་ཟེར་ཡ་དེ་དང་རྩ་བའི་སྡེ་པ་བརྒྱད་པར་འབྲེལ་བ་ཡོད་རེད་ལབ་ཡོད་རེད། དེ་ག་རེ་རེད་ཟེར་ན། ཐང་ཞོན་ཙང་གིས་བསྒྱུར་བཞག་པའི་འགྱུར་དེའི་ནང་ལོགས་ལ་ལབ་ཡོད་རེད། གཞན་དག་དེ་ཚོའི་ནང་ལོགས་ལ་ལྷ་ཆེན་པོ་གི་ལྟ་བ་ལྔ་ཞེས་དེ་ལ་བརྟེན་ནས་རྩ་བའི་སྡེ་པ་བརྒྱད་པ་རེད་ཟེར་ཡ་སྐད་ཆ་ཡོད་མ་རེད། མང་ཆེ་དེ་ག་རེ་ཟེར་ན། ཡན་ལག་གི་སྡེ་པ་བརྒྱད་པའི་རྐྱེན་རྩ་ཡིན་པ་བཤད་ཡོད་རེད་མ་གཏོགས་རྩ་བའི་སྡེ་པ་བརྒྱད་པའི་རྐྱེན་རྩ་ཡིན་པ་བཤད་ཡོད་མ་རེད། དེའི་ཁྱད་པར། ད་གཤམ་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་དེ་ཚོའི་ནང་ལོགས་ག་རེ་བཤད་ཡོད་རེད་ཟེར་ན་རེད་པ། དེ་ཅིག་ང་ཚོ་མགོ་ཚོས་དགོས་རེད་པ། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཞི་ལྔའམ་ལྟ་བ་ལྔ་ཟེར་ཡ་དེ། ཨ་ནི་ཕལ་ཆེན་སྡེ་པའི་གི་འདོད་ཚུལ་ཡིན་པ་བཤད་ཡོད་རེད། ལྷ་ཆེན་པོའི་འདོད་ཚུལ་ཙམ་མ་ཡིན་པ། ཕལ་ཆེན་སྡེ་པའི་འདོད་ཚུལ་ཡིན་པ། ཕལ་ཆེན་སྡེ་པ་ཟེར་ཡ་ད་རྩ་བའི་སྡེ་པ་གཅིག་ཆགས་བསྡད་ཡོད་རེད་པ། རྩ་བའི་སྡེ་པ་ཕལ་ཆེན་སྡེ་པ་ཟེར་ཡ་དེ་གི་འདོད་ཚུལ་ཡིན་པ། ཕལ་ཆེན་སྡེ་པའི་ནང་ལོགས་ནས་ཀྱང་ཤར་གྱི་རི་བོའི་སྡེ་པ་དང་ནུབ་ཀྱི་རི་བོའི་སྡེ་པ་ལ་སོགས་པ་དེ་ཚོའི་གི་འདོད་ཚུལ་ཡིན་པ་བཤད་ཡོད་རེད། དེ་ག་འདྲ་ཟེར་དགོས་རེད་ཟེར་ན། ཕལ་ཆེན་སྡེ་པའི་གི་དང་འབྲེལ་བ་ཡོད་པའི་གསུང་རབ་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡ་ཅིག་ཡོད་རེད། ད་དེ་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡ་དེ། ཅིན་ཤར་མའི་སྐབས་ལ་ཡ་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་ཞིག་རེད། ཅིན་ཤར་མ་ཟེར་ཡ་དེ་317་ནས་420་གི་བར་དུ་ལ་ཡ་བྱུང་བསྡད་པའི་གི་རྒྱལ་རབས་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་བསྒྱུར་བཞག་པའི་གི་གསུང་རབ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ནང་ལ་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡ་དེ་ལུང་བསྟན་གྱི་ཚུལ་དུ་བྱས་བྱས་གསུངས་ཡོད་རེད་པ། ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡ་དེ་ནང་མ་འོངས་པ་ལ་འདི་འདྲ་འདི་འདྲ་ཡོང་གི་རེད་ཟེར་གི་ལུང་བསྟན་གྱི་ཚུལ་བྱས་ནས་གསུངས་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དགེ་འདུན་ཕལ་ཆེན་སྡེ་པ་ནི། ང་མྱ་ངན་ལས་འདས་པའི་འོག་ཏུ་ལོ་200་ན་བསྟན་བཅོས་ཐ་དད་པ་ལ་བརྟེན་ནས་འབྱུང་ངོ་། ཕལ་ཆེན་སྡེ་པ་ག་དུས་ཡོང་གི་རེད་ཟེར་ན། སངས་རྒྱས་མྱ་ངན་ལས། ང་ཟེར་དུས་ང་དེ་སུར་གསུང་གི་རེད། སངས་རྒྱས་ལ་གསུང་གི་རེད། སངས་རྒྱས་ཁོང་གིས་ལུང་བསྟན་གྱི་ཡོད་རེད། ང་མྱ་ངན་ལས་འདས་པའི་གི་འོག་ལ་ཡ་ལོ་200་ལོན་པའི་སྐབས་ལ་ཡ་ཨ་ནི་དགེ་འདུན་ཕལ་ཆེན་སྡེ་པ་ཟེར་དེ་ཡོང་གི་རེད། ལོ་300་ན། གཞུང་ལུགས་ཐ་དད་པ་ལ་བརྟེན་ནས་སྡེ་པ་ལྔ་པོ་དེ་ལས་སླར་ཡང་ལྷ་ཆེན་པོའི་སྡེ་པ་དང་ཆོས་ལྡན་པའི་སྡེ་པ་བྱང་གི་རི་བོའི་སྡེ་པ་འབྱུང་བར་འགྱུར་རོ། བྱས་ཙང་སྐབས་འདི་ལ་ཡང་ཤཱ་རིའི་བུས་ཞུས་པའི་མདོའི་ནང་ལོགས་ལ་ཡང་ཤར་གྱི་རི་བོའི་སྡེ་པ་ཟེར་དེའི་ཚབ་ལ་ཡང་ལྷ་ཆེན་པོའི་སྡེ་པ་གསུངས་སོ། ལྷ་ཆེན་པོ་ཟེར་ཁོ་རང་སྡེ་པ་ཅིག་ཡོད་རེད། དེ་རིང་ཡིན་དུས་ཙང་ནས་ ཨ་ནི་དེ་ལྷ་ཆེན་པོའི་གི་དེ་ནས་དུས་དེ་ད། ལྷ་ཆེན་པོ་ཟེར་ཡ་དེ་དང་ཡང་དེ་ག་རེ་ཞུ། ཨན་ཏ་ཀའི་སྡེ་པ། དཔེར་ན་སྤྱིར་བཏང་ནམ་རྒྱུན་ལྷོ་རྒྱུད་ནང་བསྟན་དེ་ཚོས་ག་རེ་ལབ་འདུག་ཟེར་ན། ཤར་གྱི་རི་བོའི་སྡེ་པ་དང་མཆོད་རྟེན་པའི་སྡེ་པ་དང་བྱང་གི་རི་བོའི་སྡེ་པ་དེ་སྤྱིའི་མིང་ལ་ག་རེ་ལབ་འདུག་ཟེར་ན། སྤྱིའི་མིང་ལ་ཨན་ཏ་ཀའི་སྡེ་པ་ལབ་འདུག་ཨ། ཨན་ཏ་ཀ་ཟེར་ཡ་དེ་རྒྱ་གར་གྱི་ལྷོ་ཕྱོགས་ཅིག་རེད་འདུག་བསམ། གང་ལྟར་རྒྱ་གར་གྱི་ས་ཕྱོགས་ཅིག་ཨན་ཏ་ཀ་ཟེར་ཡ་ཅིག་ས་ཆ་ཞིག་འདུག་དེའི་གི་མིང་རེད་ཤག་ས་ཕྱོགས་དེ་ལ་ཡོད་པའི་སྡེ་པ་ཡིན་ཙང་། དེའི་རྒྱུ་མཚན་དེ་ཨན་ཏ་ཀ་ཡི་སྡེ་པ་ལབ་དགོས་ཡོད་རེད། བྱས་ཙང་ལྷོ་རྒྱུད་ནང་བསྟན་དེ་ཚོའི་གི་ད་ལྟ་ཤར་གྱི་རི་བོའི་སྡེ་པ་དང་བྱང་གི་རི་བོའི་སྡེ་པ་དང་དེ་ཚོའི་སྤྱི་ཡི་མིང་ལ་ཨན་ཏ་ཀའི་སྡེ་པ་ལབ་དགོས་ཡོད་རེད། དེ་འདྲའི་གསུང་ཚུལ་ཞིག་ཡོད་པ་འདྲ། ད་དེ་ནས་ཡིན་དུས་ད་གོང་དུ་བཤད་པའི་གི་གནས་ཚུལ་དེ་ཚོ་ལ་ཡང་བལྟ་ཡོང་དུས་ཙང་ནས། ད་ཅིག་ག་རེ་ཞུ་རེད། ད་ལྷ་ཆེན་པོ་དང་རྩ་བའི་སྡེ་པ་གྱེས་པའི་བར་ལ་འབྲེལ་བ་ཡོད་རེད་ཟེར་མཁན་དེ་གཙོ་བོ་དེ་ཐམས་ཅད་ཡོད་ན་དེ་ཚོས་བཤད་ཀྱི་འདུག་བ། ཐམས་ཅད་ཡོད་ན་དེ་ཚོས་བཤད་ཀྱི་ཡོད་རེད། དེ་ཡོད་རེད་ཟེར་མཁན་དེ་སུ་རེད་ཟེར་ན་ཐམས་ཅད་ཡོད་ན་དེ་ཚོས་ལབ་པ། དེའི་ནང་ནས་ཀྱང་ཀ་ཤི་མིར་གྱི་ཐམས་ཅད་མེད། ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་དེ་ཚོས་བཤད་ཀྱི་ཡོད་རེད་པ། དེ་ནས་ད་དེ་ལ་ཡང་ང་ཚོས་བསམ་བློ་ཞིག་བཏང་དགོས་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨོ་ད་ཕལ་ཆེར་ག་རེ་ཞུ་རེད་ཅིག་དཔྱད་པ་བྱས་པ་ཡིན་ན། ད་གནས་བརྟན་པ་དང་ཕལ་ཆེན་སྡེ་པ་རྩོད་པ་བྱས་པ་རེད་ཟེར་ཡ་དེ། དོན་ལ་ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པ་རྩོད་པ་བྱས་པ་རེད་ཟེར་ཡ་འདྲ་པོ་ཅིག་ཆགས་འགྲོ་གི་རེད་པས་ཟེར་ཡ་ཅིག་དེ་འདྲ་ཅིག་གི་དོགས་པ་ཅིག་དང་། གཉིས་པ་དེ་གཞི་ལྔ་དང་རྩ་བའི་སྡེ་པ་གྱེས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་ལྷ་ཆེན་པོ་དེ་བཅུག་དགོས་ཡ། ལྷ་ཆེན་པོ་དེ་དེའི་ནང་ལོགས་ལ་དཔེ་ག་རེ་ཞུ་རེད་ཅིག་ཨུ་ཚུགས་བྱས་ནས་དེའི་ནང་ལོགས་ལ་བཅུག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་རེད། ད་དེ་ལ་ཡང་དང་པོ་ངས་ལ་ཡ། དེ་ག་རེ་ཞུ། ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པའི་གི་རྩོད་པ་ཆགས་རེད་པས་ཟེར་བ། གནས་བརྟན་སྡེ་པ་དང་ཕལ་ཆེན་སྡེ་པའི་གི་རྩོད་པ་ཟེར་བ་ལས་ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པའི་རྩོད་པ་ཟེར་ཡག་སོགས་ཆགས་འགྲོ་གི་འདུག་ག་ལབ་པ་ཡིན་ན་རེད་བ། ག་རེ་ཟེར་ན་ལྟ་བ་ལྔ་བཤད་བསྡད་མཁན་དེ་ཕལ་ཆེན་སྡེ་པ་དེ་ཚོས་བཤད་བསྡད་ཡོད་རེད་བ། ད་ལྟ་བ་ལྔ་ཟེར་མཁན་དེ་ལྟ་ལོག་རེད་ཟེར་མཁན་དེ་ཐམས་ཅད་ཡོད་ནས་བཤད་བསྡད་ཡོད་རེད་བ། བྱས་ཙང་། ད་གནས་བརྟན་སྡེ་པ་དང་ཕལ་ཆེན་སྡེ་པ་རྩོད་བསྡད་པ་རེད་ཟེར་བ་ལས། དེ་ནས་ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པ་རྩོད་བསྡད་པ་རེད་ཟེར་ན་ཅིག་དེ་སྙིང་རྗེ་པོ་མི་འདུག་ཡས་ཟེར་རོ་ཅིག་དེ་འདྲས་ཀྱི་བསམ་བློ་རོ་ཅིག་འཁོར་ཡོང་གི་རེད་བ། ད་དེ་ག་འདྲས་རེད་ཟེར་ན་དེ་ལ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དང་པོ་ངས་ལ་ཡ་ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པའི་འབྲེལ་བ་ག་རེ་ཡིན་པ་དེ་ང་ཚོས་ཧ་གོ་དགོས་རེད། ད་ཐམས་ཅད་ཡོད་ན་དང་ཕལ་ཆེན་སྡེ་པའི་འབྲེལ་བ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་ང་ཚོས་ཀྱི་ཐམས་ཅད་ཡོད་གནས་ཀྱི་གཞུང་། ད་ནང་བཞིན་ལྷག་པར་དུ་གཞི་ཐམས་ཅད་ཡོད་གནས་ཀྱི་ད་ནང་འདུལ་བ་ལུང་ཕྲན་ཚེགས་དེ་ཚོའི་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། ཁ་ཆེའི་ཡུལ་ལ་བསྟན་པ་ཐོག་མར་སྤེལ་མཁན་དེ་རེད་བ། བསྟན་པ་ཐོག་མར་སྤེལ་མཁན་དེ་དགྲ་བཅོམ་པ་ཉི་མ་གུང་པ་ཡིན་གསུངས་ཡོད་རེད། རེད་བ། ད་སི་རི་ལང་ཀའི་ལོ་རྒྱུས་དེ་ཚོའི་ནང་ལོགས་ལ། ཤྲི་ལང་ཀའི་གི་སིང་ག་ལའི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། དགྲ་བཅོམ་པ་ཉི་མ་གུང་པ་དེ། ད་ལྟ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ། མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་གིས་ཨ་ནི་དགྲ་བཅོམ་པ་ཉི་མ་གུང་པ་དེ་ཁ་ཆེའི་ཡུལ་དང་དྲི་ཟའི་ཡུལ་ལ་ཡ། དྲི་ཟའི་ཡུལ་ཟེར་གན་དྷར་བ་ཟེར་བ་རེད་བ། ཁ་ཆེའི་ཡུལ་དང་དྲི་ཟའི་ཡུལ་ལ་ཡ་ཆོས་སྤེལ་ག་བཏང་བ་རེད། བཏང་མཁན་དེ་སུ་རེད་ཟེར་ན་མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་གིས་བཏང་བ་རེད། མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་གིས་ད་ས་ཆ་འདྲ་མི་འདྲ་མང་པོ་ཅིག་ལ་ཡ་ཅིག་དམ་པའི་ཆོས་སྤེལ་ག་ཅིག་གནས་བརྟན་མང་པོ་བཏང་འདུག་བ། དེ་ནང་ནས་ལྷ་ཆེན་པོ་ཟེར་ཡ་ཅིག་ཡོད་ད། ལྷ་ཆེན་པོ་ཟེར་ཡ་ཅིག་རྒྱ་གར་ལྷོ་ཕྱོགས་ལ་བཏང་ད་ཅིག་རེད། དེ་དང་མཉམ་དུ་ཉི་མ་གུང་པ་ཟེར། ཉི་མ་གུང་པ་དེ་ཤྲི་ལང་ཀའི་ལོ་རྒྱུས་དེ་བྱས་པ་ཡིན་ན། ཉི་མ་གུང་པ་དེ་ནི། ག་རེ་ཟེར། མོའུ་འགལ་གྱི་བུ་སྐར་རྒྱལ་ཟེར་ཡ་དེ་ཁ་ཆེའི་ཡུལ་དང་དྲི་ཟའི་ཡུལ་ལ་བཏང་བ་རེད། དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་ང་ཚོའི་ལོ་རྒྱུས་དེ་ནང་ཡང་དེ་འདྲ་རང་མ་རེད། རེད་བ། ད་ལྟ་ང་ཚོའི་ལོ་རྒྱུས་ནང་ཉི་མ་གུང་པ་དེ་ཕལ་ཆེར་གཏད་རབས་ཀྱི་ནང་དུ་བ་ཅིག་ཡོད་མ་རེད་པས། གང་ལྟར་དེ་གི་སློབ་མ་རེད། ཀུན་དགའ་བོའི་སློབ་མ་རེད། ཀུན་དགའ་བོའི་སློབ་མ་ཤོ་ནའི་གོས་ཅན་དང་ཆོས་གྲོགས་སོགས་ཅིག་ཕལ་ཆེར་ཆགས་བསྡད་མེད་འགྲོ། དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་གི་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་དེ་དང་ལྷོ་རྒྱུད་ནང་བསྟན་གསུང་སྟངས་དེ་འདྲ་གི་མི་འདུག་ག། དེ་འདྲ་བྱས་རེད་བ། ད་ནང་བཞིན་ངས་ད་གིན་ཞུས་པ་ནང་བཞིན་གྱི། ད་ལྟ་སིང་ག་ལ་གི་ལོ་རྒྱུས་ནང་ལོགས་ལ་ཡ། དེ་ཉི་མ་གུང་པ་དེ་ཡ་ཁ་ཆེའི་ཡུལ་ལ་བཏང་། ད་དེ་མ་ཡིན་པ་ད་ལྟ་དགེ་སློང་ལྷ་ཆེན་པོ་ཟེར་ཡ་ཅིག་ཡོད་རེད། བཙུན་པ་ལྷ་ཆེན་པོ་ཟེར་ཡ་ཅིག། གནས་བརྟན་ཆེན་པོ་ལྷ་ཆེན་པོ་ཟེར་ཡ་ཅིག་མ་ཧཱ་ཐེ་ར། མ་ཧཱ་ཐེ་ར་ལྷ་ཆེན་པོ་ཟེར་ཡ་ཅིག་ཡོད་རེད། དེ་ག་པར་བཏང་བ་རེད་ཟེར་ན་དེ་མར་ལྷོ་ཕྱོགས་ཀྱི་ཡུལ། མ་ཧི་ཤ་མཎྜ་ལ་ཟེར་ཡ་དེ་ལ་མར་བཏང་ཞིང་། དེང་སང་བྱས་པ་ཡིན་ན་དེ་ཆགས་བསྡད་འདུག་མེ་སོར་གྱི་ཕྱོགས་དུ་བ་ཆགས་བསྡད་འདུག་མེ་སོར་གྱི་ཕྱོགས་ལ་མར་ཆོས་སྤེལ་ག་བཏང་བ་རེད། དེ་ནི་ཁོ་གཉིས་དུས་མཉམ་ལ་སོར་ཆགས་བསྡད་འདུག་ལྷོ་ཕྱོགས་ལ་བཏང་ཡག་གི་སློབ་དཔོན་མ་ཧཱ་དེ་བ། ལྷ་ཆེན་པོ་ཟེར་ཡག་དེ་དང་ཡར་ཁ་ཆེའི་ཡུལ་ལ་བཏང་ཡག་གི་དེ་ག་རེ། ཉི་མ་གུང་པ་ཟེར་ཡག་དེ། ད་ལྟ་ཤྲི་ལང་ཀའི་ལོ་རྒྱུས་དེ་བཤད་པ་ཡིན་ན་དུས་མཉམ་ཆགས། དུས་མཉམ་ཆགས་རེད། དེ་ནས་དེ་གི་ག་རེ་མཚོན་དགོས་ཟེར་ན། པ་ཏ་ལི་པུ་ཏྲའི་ཕྱོགས་ལ་ཡོད་པའི་གི། གྲོང་ཁྱེར་པ་ཏ་ལི་པུ་ཏྲའི་ཕྱོགས་ལ་ཡོད་པའི་གི་ཕལ་ཆེན་སྡེ་པ་དང་ཨ་མདའ་ཀའི་གི་ཕལ་ཆེན་སྡེ་པ། ད་རྒྱ་གར་ལྷོ་ཕྱོགས་ལ་མར་ལྷ་ཆེན་པོ་དེ་མར་བཏང་ཡོང་དུས་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་ཁོ་དེ་ཆགས་པ་རེད་བ། ཕལ་ཆེན་སྡེ་པ་གཅིག་བྱུང་བ་རེད་བ། དང་པོ་ཁོ་རང་པ་ཏ་ལི་པུ་ཏྲ་ལ་ཡོད་པ་བྱས། ཨ་ནི་ཕལ་ཆེར་དེའི་སྐབས་ལ་རྒྱལ་པོ་མྱ་ངན་མེད་ཡིན་བསམ་བྱུང་། གང་ལྟར་དེའི་སྐབས་དེ་བ་ཅིག་རེད། ཤྲི་ལང་ཀའི་ལོ་རྒྱུས་དེ་བྱས་པ་ཡིན་ན་རྒྱལ་པོ་མྱ་ངན་མེད་སྐབས་དེ་བ་ཅིག་རེད། དེའི་རྒྱལ་ས་དེ་པ་ཏ་ལི་པུ་ཏྲ་རེད་བ། དེ་ལ་དང་པོ་ནས་ཁོ་རང་ཕལ་ཆེན་སྡེ་པའི་དགེ་འདུན་ཞིག་ཡོད་པ་བྱས། ད་དེ་ནས་མར་དགེ་སློང་ལྷ་ཆེན་པོ་དེ་རྒྱ་གར་ལྷོ་ཕྱོགས་ལ་བཏང་ཡོང་དུས་ཙང་ནས་རྒྱ་གར་ལྷོ་ཕྱོགས་ལ་ཁོ་ཕལ་ཆེན་སྡེ་པའི་གི་ད་གདན་རབས་ཚུགས་ཡིན་པ་འདྲ། དེ་འདྲ་ཡིན་དུས་མདོར་ན་ཁ་ཤི་མིར་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཡག་དང་། རྒྱ་གར་ལྷོ་ཕྱོགས་ཡུལ་མ་ཧི་ཤ་མཎྜ་ལ་བསྟན་པ་དར་ཡག་དུས་ཚོད་དེ་ཕལ་ཆེར་ཤྲི་ལང་ཀའི་ལོ་རྒྱུས་དང་བྱས་པ་ཡིན་ན་རྨ་བྱ་རྒྱལ་རབས་ཀྱི་སྐབས། མུར་ཡ་རྒྱལ་རབས་ཀྱི་སྐབས་དེ་འདྲ་ཞིག་གལ་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྩ་བའི་སྡེ་པ་གྱེས་ཡག་གི་དུས་ཚོད་དེ། རྒྱལ་པོ་མྱ་ངན་མེད་ནག་པོའི་སྐབས་ཡིན་ནའང་འདྲ། ཡང་ན་ནཱ་ལེནྡྲ་རྒྱལ་རྒྱུད་སྐབས་ལ་ཡིན་ནའང་འདྲ། ཡང་ན་མ་ཧཱ་པདྨ་ཆེ་པདྨའི་གི་རྒྱལ་རྒྱུད་སྐབས་ཡིན་ནའང་འདྲ། ག་རེ་ཡིན་ནའང་འདྲ་རེད་བ། ད་ལྟ་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་ལ་རྩ་བའི་སྡེ་པ་གྱེས་པའི་སྐབས་ལ་ཡང་གནས་བརྟན་གྱི་སྡེ་པ་དེ་ཚོ་ཀ་ཤི་མིར་ལ་ཡང་བྱོན་པ་རེད་ཟེར་སྐད་ཆ་ཤོར་བ། ད་དེ་ལ་ཅིག་ཞིབ་འཇུག་པ་དེ་ཚོས་ཀྱི་དོགས་པ་མ་ཟ་རང་ཟ་རུ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་ཙང་ནས་ད་ལྟ་ལྷ་ཆེན་པོ་ཟེར་ཡ་ཅིག་ལྷ་ཆེན་པོ་དེ་བསྡད་ཡོད་མེད་ཐེ་ཚོམ་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་ཐམས་ཅད་ཡོད་ན་ད་དགེ་སློང་ལྷ་ཆེན་པོའི་གི་སློབ་བརྒྱུད་ཀྱི་བར་དུ་ལ་ཡང་འབྲེལ་པ་རེ་བྱུང་ཡོད་པ་ཡིན་ན། རྨ་བྱ་རྒྱལ་རབས་སྐབས་ལ་འབྲེལ་པ་བྱུང་བ་རེད་ལབ་པ་ཡིན་ན་དེ་འཐད་ཤོས་ཆགས་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་ཡང་ད་དགེ་སློང་ལྷ་ཆེན་པོ་དང་དགེ་སློང་ལྷ་ཆེན་པོའི་རྐྱེན་ལ་བརྟེན་ནས་ནི་གནས་བརྟན་པ་དེ་ཚོ་ཁ་ཆེའི་ཡུལ་ལ་ཡང་ཕེབས་དགོས་གལ་བ་རེད་ཟེར་དེའི་སྐད་ཆ་བཤད་གཏམ་རྒྱུད་བཤད་དགོས་ཡ་དེ་ལ་ཕལ་ཆེར་དམིགས་ཡུལ་གཞན་དག་ཅིག་ཡོད་སྲིད་རེད། ག་རེ་རེད་ཟེར་ན། གཙོ་བོ་ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་བྱེ་བྲག་བཤད་པ་ཆེན་པོ་ཟེར་ཡ་དེ་ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་དེ་ཚོས་ཀྱི་རྩོམ་སྒྲིག་བྱས་བཞིན་པ་ཆགས་བསྡད་ཡོད་རེད། དེ་རྩོམ་སྒྲིག་བྱས་བྱས་ནས་གཙོ་བོ་ཁོ་ཚོའི་གི་དམིགས་ཡུལ་རུ་ག་རེ་ཟེར་ན། སོ་སོ་རང་ཉིད་ཨ་ནི་རྩ་བའི་སྡེ་པ་གྱེས་པའི་སྐབས་ཀྱི་གནས་བརྟན་པ་དེ་དང་འབྲེལ་བ་བཟོ་ཨེ་ཐུབ་བལྟས་བྱས་རེད་བ། རྩ་བའི་སྡེ་པ་གྱེས་པའི་སྐབས་ཀྱི་གནས་བརྟན་པའི་གི་ཨ་ནི་ང་རྩ་བའི་སྡེ་པ་གྱེས་པའི་སྐབས་ཀྱི་གནས་བརྟན་པ་དེ་གི་སློབ་རྒྱུན་ཟེར་ན་འདྲ་འདུག་གནས་བརྟན་པ་དེ་ང་ཚོ་ཆགས་བསྡད་ཀྱི་ཡོད་ཟེར་བ་ཅིག་དེ་འདྲའི་ཅིག་གི་སོ་སོ་ཁུངས་དག་ལུང་དག་འདྲ་ཅིག་ཡིན་ཡག་བཟོ་བའི་ཆེད་དུ་དེ་འདྲའི་ལོ་རྒྱུས་བཟོས་ཤིག་མེད་འགྲོ། ལྷག་པར་དུ་བྱེ་བྲག་བཤད་པ་ཆེན་པོ་རྩོམ་སྒྲིག་བྱས་ཟིན་པའི་གི་དུས་སྐབས་དེ་ལ་ཡང་ཨ་ནི་ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་དེ་ཚོ་དཔེ་སྟོབས་ཤུགས་ཆེན་པོ་ཞིག་ཡོད་རེད། སྤྱིར་བཏང་སྐབས་དེ་དུས་ས་ནས་ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་དང་ད་ནང་བཞིན་མ་ཐུ་རའི་གི་ཐམས་ཅད་ཡོད་ན་ཟེར། ད་ནམ་རྒྱུན་ང་ཚོའི་མངོན་པ་མཛོད་ནང་ལོགས་ལ་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དང་ཉི་འོག་བྱེ་བྲག་ཏུ་སྨྲ་བ་ཟེར་བཤད་བསྡད་ཡོད་བ། ཁོ་གཉིས་གཉིས་དེ་མཐུན་གྱི་མེད་བ། འོ་ད་དེ་ག་རེ་རེད་ཟེར་ན། ད་སྐབས་དེ་དུས་ས་ནས་ཐམས་ཅད་ཡོད་ན་དེ་དཔེ་སྡེ་པ་ཐམས་ཅད་ཀྱི་ནང་ལོགས་ནས་ག་ལ་གང་འཚམ་ཅིག་སྟོབས་ཤུགས་ཆེ་ཤོས་རུ་ཆགས། ཨ་ནི་ཉི་འོག་མ་ཐུ་རའི་གི་ཐམས་ཅད་ཡོད་ན་དེ་ཚོ་ལ་སྟོབས་ཤུགས་ཞེ་དྲག་མེད་པ་ཆགས། ཁ་ཆེ་གི་ཐམས་ཅད་ཡོད་ན་དེ་ཚོ་ཁོ་ཚོའི་གང་ཤེས་རུ་ཆགས་བྱས། ཡོང་དུས་ས་ནས་ཨ་ནི་ག་རེ་ཞུ་རེད། ཐམས་ཅད་ཡོད་ནའི་གཞུང་གི་ནང་ལོགས་ལ་ཡང་གཙོ་བོ་ཁ་ཆེའི་གི་ཐམས་ཅད་ཡོད་ནའི་གི་ཟེར་མ་རེད། ཁ་ཆེ་བྱེ་བྲག་ཏུ་སྨྲ་བའི་འདོད་ཚུལ་དེ་མང་པོ་ཞིག་ཡོང་བསྡད་ཡ་ཅིག་ད་ཉི་འོག་བྱེ་བྲག་ཏུ་སྨྲ་བའམ་མ་ཐུ་རའི་གི་དེ་ག་རེ་ཞུ་འདོད་ཚུལ་དེ་ཚོ་ཞེ་དྲག་མ་བཅུག་བྱས། ཁོ་རང་ཚོ་སྟོབས་ཤུགས་ཡོད་པ་ཡིན་ཙང་ཐམས་ཅད་ཡོད་ནའི་གཞུང་གི་ནང་ལོགས་ལ་ཡང་གཙོ་བོ་ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ནའི་གི་འདོད་པ་དེ་མང་ཡོང་བསྡད་ཡ་རེད་པ་ཅིག་ཡོང་བསྡད་ཡོད་རེད། ད་དེ་ཁོ་ཞིབ་འཇུག་པ་མང་པོ་ཅིག་ཞིབ་འཇུག་བྱས་འདུག་བ། ཞིབ་འཇུག་བྱས་ཡོང་དུས་ཙང་ན་འོ་ད་ཐམས་ཅད་ཡོད་ནའི་གི་འདོད་ཚུལ་ནི་སྤྱིར་བཏང་ཐམས་ཅད་ཡོད་ན་ཁོ་ས་ཆ་མི་འདྲ་བའི་དབང་གིས་ཁོ་ཐམས་ཅད་ཡོད་ནའི་གི་ཅིག་སྡེ་ཚན་ཟེར་ན་འདྲ་འདུག་ཁོ་ག་རེ་ཞུ་བ་ཞིག་སྡེ་པ་རུ་ཏོག་ཙམ་མི་འདྲ་མི་འདྲ་ཡོང་བསྡད་འདུག་བ། ཁ་ཆེའི་ཡུལ་གྱི་ཐམས་ཅད་ཡོད་ན་ཟེར་ཡ་འདྲ་པོ། ཉི་འོག་གི་བྱེ་བྲག་སྨྲ་བ་ཟེར་ཡ་འདྲ་པོ། ཁ་ཆེའི་ཡུལ་གྱི་བྱེ་བྲག་སྨྲ་བ་ཟེར་ཡ་འདྲ་དེ་ཁྱད་པར་ཡོང་བསྡད་འདུག་བ། ཡིན་ན་ཡང་གཙོ་བོ་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དེ་གི་འདོད་ཚུལ་དེ་ གཙོ་བོ་བྱས་བསྡད་ཡ་ཅིག་ག་རེ་ཟེར་ན་ཁོ་ཚོ་ལ་སྐབས་དེ་སྟོབས་ཤུགས་ཞེ་པོ་ཅིག་ཡོད་རེད། ནུས་པ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ནས་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་ག་རེ་འདུག་ཟེར་ན། ད་ལྟ་ད་གིན་གོང་དུ་ཞུས་བསྡད་ཡག་གི་ཤཱ་རིའི་བུས་ཞུས་པའི་མདོ་ཟེར། དེའི་ནང་ལོགས་ལ་ཡང་དམིགས་བསལ་ཅིག་གསུངས་འདུག་བ། ང་ཚོ་སྔོན་མ་གོ་མྱོང་མེད་པ་ཅིག་གོ་མྱོང་མེད་པ་ཅིག་ག་རེ་ཡོད་རེད་ཟེར་ན། འདི་ཅིག་མར་ཀློག་ན་མཁྱེན་གྱི་རེད། འདི་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡག་དེ་ད་གིན་གོང་ཞུས་པ་ནང་བཞིན་སྤྱི་ལོའི་དུས་རབས་བཞི་པ་ལྔ་པ་ཙམ་པ་བསྒྱུར་འདུག་བ། དེའི་ནང་ལོགས་ལ། དེའི་ཚེ་གྲགས་པ་དོན་དུ་གཉེར་ཞིང་ཟེར་བས། མིང་སྙན་གྲགས་དོན་དུ་གཉེར་མཁན་རྩོད་པ་ལ་དགའ་བའི་གི་གནས་བརྟན་དགེ་སློང་གཅིག་གིས་ང་ཡི་འདུལ་བ་ཟེར་དུས་ཙང་སངས་རྒྱས་ཀྱི་འདུལ་བ་བཅོས་ཤིང་མང་བར་བྱས་རྒྱས་པར་བྱས་ཏེ། དེ་ཡིས་འོད་སྲུང་གིས་བསྡུས་པའི་འདུལ་བའི་སྡེ་སྣོད་ལ་དགེ་འདུན་ཕལ་ཆེན་པའི་འདུལ་བ་ཞེས་བོས་ཏེ། ཕྱི་ནས་གཞན་ཞིག་འཚོལ་བ་དང་སྡུད་པར་བྱེད་དེ་སྔར་མེད་པའི་བསླབ་པ་དུ་མ་གསར་དུ་བསྣན་ཅིང་གསར་བུ་རྣམས་ཀྱི་བློ་འདྲིད་པར་བྱས། རང་གི་སྡེ་ལོགས་སུ་བཙུགས་ཏེ་ཕན་ཚུན་རྩོད་པར་བྱས་སོ། དེའི་ཚེ་དགེ་སློང་ཞིག་གིས་རྒྱལ་པོ་ལ་བཀའ་ཐག་གཅོད་པར་ཞུས་པས། རྒྱལ་པོས་སྡེ་གཉིས་ཀ་བསྡུས་ཏེ་ཚུལ་ཤིང་དཀར་ནག་འགྲེམས་ནས། གལ་ཏེ་འདུལ་བ་རྙིང་པ་ལ་མོས་ན་ཚུལ་ཤིང་ནག་པོ་ལོངས་ཤིག་གལ་ཏེ་འདུལ་བ་གསར་པ་ལ་མོས་ན་ཚུལ་ཤིང་དཀར་པོ་ལོངས་ཤིག་ཅེས་བཀའ་བསྒྲགས་པས། དེའི་ཚེ་ནག་པོ་ལེན་མཁན་ཁྲི་ཕྲག་འགའ་བྱུང་ངོ་། དཀར་པོ་ལེན་མཁན་ནི་100་ཙམ་ལས་མ་བྱུང་ངོ་། རྒྱལ་པོས་ཐམས་ཅད་རྒྱལ་བའི་བསྟན་པ་ཡིན་མོད། མོས་པ་མི་འདྲ་བའང་ལྷན་ཅིག་ཏུ་འདོད་པ་མི་རིགས་སོ་སྙམ་མོ། འདུལ་བ་རྙིང་པ་ལ་སློབ་པ་མང་བས་དེ་ལ་བརྟེན་ནས་མ་ཧཱ་སངྒྷི་ཀ་དགེ་འདུན་ཕལ་ཆེན་པ་ཞེས་བྱའོ། འདུལ་བ་གསར་པ་ལ་སློབ་པ་ཉུང་ཡང་གནས་བརྟན་ཡིན་པས་གནས་བརྟན་པའི་མིང་ལས་ས་ཐི་ར་ཝཱ་ད་ཞེས་བྱའོ། དེ་འདྲ་གསུངས་འདུག་བ། བྱས་ཙང་དེ་དག་ཕལ་ཆེན་སྡེ་པའི་གི་ད་གསུང་རབ་རེད་ཟེར་ཡ་དེ་དག་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡ་དེའི་ནང་ལོགས་ལ་རྩ་བའི་སྡེ་པ་གྱེས་ཡག་གི་རྐྱེན་རྩ་དེ། ལྟ་བ་ལྔ་དང་གཞི་ལྔ་དང་དེ་འདྲ་ཡིན་པའི་སྐོར་གསུངས་ཡོད་པ་རེད། ག་རེ་གསུངས་པ་རེད་ཟེར་ན། གནས་བརྟན་ཅིག་བྱུང་བ་རེད། གནས་བརྟན་ཅིག་གནས་བརྟན་ཅིག་བསླབ་པ་རྒན་པ་འདྲ་ཅིག་ཡིན་ན་ཡང་ཁོ་པའི་མིང་སྙན་གྲགས་ལ་དགའ་པོ། ཅིག་རྩོད་པ་བྱེད་ཡག་ལ་དགའ་པོ་ཞིག་ཡོད་རེད། ཁོས་ག་རེ་བྱས་པ་རེད་ཟེར་ན། ཨ་ནི། སངས་རྒྱས་ཀྱི་འདུལ་བ་ལ་པའི་བཟོ་བཅོས་བརྒྱབ་བྱས། འདུལ་བ་དེ་མང་རུ་དང་རྒྱ་ཆེ་རུ་དང་། བཀའ་བསྡུ་དང་པོའི་སྐབས་ལ་ཡང་འོད་སྲུང་གིས་འདུལ་བ་ཅིག་བསྡུས་ཡོད་རེད་བ། དེ་ལ་ཡང་ཨ་ནི་ཁོས་མིང་ག་རེ་བཏགས་པ་རེད་ཟེར་ན། དགེ་འདུན་ཕལ་ཆེན་པའི་སྡེ་པར་འདུལ་བ་རེད་ཟེར། ཁོ་རང་དེ་དགེ་འདུན་ཕལ་ཆེན་པ་ཟེར་ཡ་གཅིག་པུའི་འདུལ་བ་རེད་ཟེར་བ་མིང་ཅིག་བཏགས། དེ་མ་ཡིན་པའི་འདུལ་བ་གཞན་དག་ཅིག་འཚོལ་བྱས་རེད་བ། འདུལ་བ་གཞན་དག་ཅིག་འཚོལ་བསྡུ་བྱས་ནས། ཨ་ནི་དེའི་ནང་ལོགས་ལ་ཡང་བསླབ་པ་སྔར་མེད་པའི་བསླབ་པ་མང་པོ་གསར་པ་མང་པོ་ཅིག་དེའི་ནང་ཕར་བཅུག་དེ་བཅུག་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོས་ག་རེ་བྱས་པ་ཟེར་ན། ཨ་ནི་ཁོ་རང་གི་བའི་རྒྱབ་སྐྱོར་བྱེད་མཁན་གྱི་པར་ཊི་ཟེར་མ་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་དང་སྡེ་པ་ཟུར་དུ་བཙུགས་བྱས། དེ་བཙུགས་པ་དེ་ལ་བརྟེན་ནས་དགེ་འདུན་མ་འཆམ་པ་བྱས་བྱས་རྩོད་པ་བྱུང་བ་རེད། རྩོད་པ་བྱུང་ཡོང་དུས་ཙང་ནས་ཨ་ནི་དགེ་སློང་གཅིག་གིས། ད་དགེ་སློང་ཁོ་རང་མིང་མེད་མཁན་ཅིག་གིས་རེད་བ། དགེ་སློང་ཆེ་གེ་མོ་ཅིག་གིས། དགེ་སློང་ཆེ་གེ་མོ་ཅིག་གིས་ཨ་ནི་རྒྱལ་པོ་ལ་ཡང་སྐྱབས་འཇུག་ཞུས་ཅིག་ད་ང་ཚོ་དགེ་འདུན་པ་ཐམས་ཅད་དེ་འདྲ་འཁྲུག་བསྡད་ཀྱི་འདུག་ད་ལྟ་གནས་བརྟན་དེ་གིས་འདྲ་མི་འདྲ་བྱས་ནས་འཁྲུག་ཡོང་གི་འདུག་བྱས་ཙང་ད་ཁྱེད་ཀྱིས་ཐག་གཅོད་གནང་རོགས་གནང་ཞུ་བ་ཕུལ་བ་རེད། ཞུ་བ་ཕུལ་ཡོང་དུས་ཙང་རྒྱལ་པོ་གིས་ཕྱོགས་གཉིས་ཀ་ལོག་གི་དགེ་འདུན་ཚང་མ་ལོག་སྐད་བཏང་བྱས། ད་ཁྱེད་རང་ཚོ་འདུལ་བ་ལ་མཐུན་གྱི་མི་འདུག་བ། འདུལ་བ་དེ་གི་གནས་བརྟན་དེ་གི་འདུལ་བ་གསར་པ་བཟོ་ཡོང་གི་རེད་བ། འདུལ་བ་སྔར་ལས་ཀྱང་རྒྱས་པ་མང་ཅིག་བཟོ་ཡོང་གི་རེད་བ། བྱས་ཙང་འདུལ་བ་རྙིང་པ་ལ་ཡང་དགའ་པོ་བྱེད་མཁན་དེ་ཚོས་ཀྱི་ཚུལ་ཤིང་ནག་པོ་དེ་སྡོམས། འདུལ་བ་གསར་པ་ལ་དགའ་པོ་བྱེད་མཁན་ཚོས་ཀྱི་ཚུལ་ཤིང་དཀར་པོ་སྡོམས་ཟེར་བྱས་ག་རེ་མི་མང་ཉུང་གཏུགས་འདུག་བ། མི་མང་ཉུང་གཏུགས་ཡོང་དུས་ཙང་ནས་ཨ་ནི་ཚུལ་ཤིང་ནག་པོ་སྡོམ་མཁན་དེ་མི་ཁྲི་ཕྲག་ཁ་ཤས་བྱུང་བ་རེད། འདུལ་བ་རྙིང་པ་ལ་དགའ་མཁན་དེ་མང་བྱུང་བ་རེད། འདུལ་བ་གསར་པ་ལ་དགའ་མཁན་དེ་ཉུང་བ་བྱུང་བ་རེད། ད་ཉུང་བ་བྱུང་དུས་ཙང་ནས་ད་རྒྱལ་པོ་ཁོ་རང་ག་རེ་དྲན་པ་རེད་ཟེར་ན། འོ་ད་སྤྱིར་བཏང་ད་ཐམས་ཅད་ལ་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་ཡིན་གྱི་རེད། ད་ཡིན་ན་མོས་པ་མི་འདྲ་བའི་དབང་གིས་གསུངས་པ་རེད་པས། ད་དགའ་ཕྱོགས་སོ་སོ་དགའ་ཕྱོགས་མི་འདྲ་བའི་དབང་གིས་ཨ་ནི་ད་འདི་འདྲའི་མ་མཐུན་པ་ཆགས་ཚར་རེད། ད་འདི་འདྲའི་མ་མཐུན་པ་ཆགས་ཚར་དུས་ད་ཁྱེད་རང་ཚོ་ཚང་མ་མཉམ་དུ་བསྡད་ན་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། ད་ཕལ་ཆེར་དེ་འདྲའི་རེ་ཞིག་ལབ་མེད་ན། ད་ཁྱེད་རང་ཚོ་མཉམ་དུ་མ་བསྡད། ད་ཁ་ན་མཐུན་ནི་མཐུན་གྱི་མི་འདུག་ད་ན་མཉམ་དུ་བསྡད་ནས་ཆོག་ས་གང་ཡོད་མ་རེད། ག་དུས་ཡིན་ན་འཁྲུག་པ་བརྒྱབ་བསྡད་ནས་ཆོག་ས་གང་ཡོད་མ་རེད་ལབ་མེད་འགྲོ། དེ་ལབ་ནས་ཨ་ནི་དགེ་འདུན་གྱི་སྡེ་དེ་པའི་ཕྱོགས་གཉིས་དང་པོ་གྱེས་ནས། གཅིག་དེ་ག་རེ་ཆགས་རེད་ཟེར། འདུལ་བ་རྙིང་པ་ལ་དགའ་པོ་བྱེད་མཁན་དེ་ཚོ་ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ཟེར་ཅིག་བྱུང་བ་རེད། འདུལ་བ་གསར་པ་ལ་དགའ་པོ་བྱེད་མཁན་དེ་ཚོ་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ཡང་། མང་ཆེ་དེ་གནས་བརྟན་ཆགས་བསྡད་ཡོད་རེད། བསླབ་པ་རྒན་པ་རྒན་རྐྱང་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གནས་བརྟན་པ་ཟེར་ལབ་པ་རེད། ད་དེ་སྐད་ཆ་དེ་སྔོན་མ་ང་ཚོ་གོ་མྱོང་མེད་མཁན་ཅིག་རེད་དོ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཕལ་ཆེན་པའི་སྡེ་པའི་གི་བཤད་སྟངས་བྱས་པ་ཡིན་ན། རྩ་བའི་སྡེ་པ་གྱེས་ཡག་གི་རྐྱེན་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། འདུལ་བ་ག་རེ་ཟེར། འདུལ་བ་ཅིག་རྒྱས་པར་བྱས་མང་དུ་བྱས་པ་དེ་འདྲའི་ཅིག་རྐྱེན་རྩ་ལ་བརྟེན་ནས་བྱུང་བ་རེད་ཟེར་ཅིག་འདུག་བ། དེ་འདྲ་ནི་སློབ་དཔོན་བ་བྷྱའམ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་རེད་ཟེར་ཡག་གི་ད་ལྟ་ང་རང་ཚོའི་སྡེ་པ་ཐ་དད་པ་ག་རེ་ཟེར། རྣམ་པར་འབྱེད་པའི་བསྟན་བཅོས་ཟེར་ཡག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཁ་སང་ངས་ཞུས་པ་ནང་བཞིན་བདུད་སྡིག་ཏོ་ཅན་བཟང་པོ་ཐམས་ཅད་ཀྱི་མི་མཐུན་ཕྱོགས་སུ་གྱུར་པ་ཟེར་ཞིག་འདུག་བ། ད་དེ་ལ་ཡང་ང་རང་ཚོ་བོད་ཀྱི་བླ་མ་མང་པོ་ཅིག་གིས་བཟང་པོ་ཟེར་ཡག་དེ། ད་གང་ཟག་བཟང་པོ་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། དེ་གིས་ཨ་ནི་གཞི་ལྔ་བཤད་པ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ལྷ་ཆེན་དང་འབྲེལ་བ་མེད་པའི་གི་ཨ་ནི་གཞི་ལྔ་གི་རྩོད་པ་ཅིག་བྱུང་ནས་ཨ་ནི་དེ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་ཟེར་ཡག་གི་གསུང་རྒྱུན་ཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་སྡོམ་ཚིག་བརྒྱབ་པ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོ་ཡོད་རེད་བ། བྱེ་བྲག་ཏུ་བཤད་པ་ཆེན་པོ་གི་རྩོམ་པ་པོ་ཡང་ན། བྱེ་བྲག་ཏུ་བཤད་པ་ཆེན་པོ་དང་པོ་བརྩམས་ཡོང་དུས་ཙ་ནས་ལྷ་ཆེན་པོའི་སྐོར་དེ་དེའི་ནང་ལ་མེད་པ་བྱས། ཡིན་ན་ཡང་ཕྱིས་སུ་བྱེ་བྲག་བཤད་པ་ཆེན་པོ་རྒྱུན་འཛིན་བྱེད་མཁན་དེ་ཚོས་ཀྱིས་ཨ་ནི་ལྷ་ཆེན་པོའི་གི་གཏམ་རྒྱུད་དེ་དེའི་ནང་ལོགས་ལ་ཁ་སྣོན་བརྒྱབ་ནས་བཞག་བཞག་པ་ཡིན་ན་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་ཙ་ནས་ད་མདོར་ན། བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་ཡ། ཨ་ནི། ཁོ་རང་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་གི་བསྟན་བཅོས་དེ་མ་བྱུང་གོང་ལ་ཡ། ཨ་ནི་ཕལ་ཆེན་པའི་སྡེ་པ་ནང་ལོགས་ལ་ཡ་ཡན་ལག་གི་སྡེ་པ་གྱེས་པའི་གི་གཏམ་རྒྱུད་ཅིག་དེའི་སྔོན་ནས་ཡོད་བསྡད་པ་ཅིག་རེད། ག་རེ་ཟེར་ན་དཔེར་ན་བཙུན་པ་དབྱིག་བཤེས་ཀྱིས་མཛད་བཞག་པའི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ལྷ་ཆེན་པོས་གཞི་ལྔ་བཤད་པ་ལ་བརྟེན་ནས་ཕལ་ཆེན་སྡེ་པའི་གི་ནང་ལོགས་ལ་ཡན་ལག་གི་སྡེ་པ་གྱེས་པ་རེད་ཟེར་ཡག་ཅིག་སྐད་ཆ་ཅིག་ཡོད་རེད་པ། དེའི་གཏམ་རྒྱུད་དེ་ཁོ་རང་བྱེ་བྲག་ཏུ་བཤད་པ་ཆེན་པོའི་གཞུང་དེ་མ་བྱུང་གོང་ནས་དེའི་གཏམ་རྒྱུད་དེ་ཡོད་བསྡད་པ་བྱས། དེ་ཡོད་པ་ཡིན་དུས་ཙང་དེ་ལ་དཔེ་བླངས་བྱས་ནས་ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་རྩོམ་མཁན་འམ་ཡང་ན་བྱེ་བྲག་ཏུ་བཤད་པ་ཆེན་པོ་རྒྱུན་འཛིན་བྱེད་མཁན་དེ་ཚོས་ཀྱིས་ལྷ་ཆེན་པོའི་གི་མིང་དེ་རྩ་བའི་སྡེ་པ་གྱེས་ཡག་གི་གཏམ་རྒྱུད་ཀྱི་ནང་ལོགས་ལ་ཚུར་བཅུག་བཞག་རེད། དེ་བཅུག་བཞག་པ་བྱས། ཨ་ནི་དེའི་ནང་ལོགས་བཅུག་བཞག་པ་ཡིན་དུས་དེ་ནས་ཐང་ཞོན་ཙང་གིས་ད་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་བསྒྱུར་ཡོང་དུས་ཙང་ཁོང་གིས་བསྒྱུར་ཡག་གི་མ་དཔེ་དེའི་ནང་ལོགས་ལ་ཡང་། དེ་ནས་སྔར་དང་མི་འདྲ་བ་ཡང་། རྩ་བའི་སྡེ་པ་གྱེས་ཡག་གི་གཏམ་རྒྱུད་དེའི་ནང་ལོགས་ལྷ་ཆེན་པོའི་གི་ད་དེའི་འགྱུར་ཡོད་དེ་འགྱུར་གྱི་མ་དཔེ་བྱས་པ་རེད། དེའི་འགྱུར་གྱི་མ་དཔེ་ད་ཁོ་དུས་རབས་ཁོང་གི་འགྱུར་ཡག་རེད་པ། དུས་རབས་བདུན་པའི་ནང་བསྒྱུར་རེད་པ། དུས་རབས་བདུན་པའི་ནང་བསྒྱུར་ཡོང་དུས་ཁོང་གི་འགྱུར་གྱི་མ་དཔེ་དེའི་ནང་ལོགས་ལ་ཡང་མ་དཔེ་དེ་ཡང་འགྱུར་བ་བཏང་ཟིན་པ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་དགེ་སློང་ལྷ་ཆེན་པོ་ལ་བརྟེན་ནས་རྩ་བའི་སྡེ་པ་གྱེས་པ་རེད་ཟེར་ཡག་གི་སྐད་ཆ་དེ་དེའི་ནང་ལ་བཅུག་ཟིན་པ་ཆགས་བསྡད་ཡོད། ཡོད་དུས་ཙང་ནས་ཁོང་གིས་དེ་མ་དཔེ་དེ་གཞི་བཞག་བྱས་ནས་མར་བསྒྱུར་ཡོང་དུས་ཙང་ནས་ཨ་ནི་ཁོང་གི་འགྱུར་དེའི་ནང་ལོགས་ག་རེ་ཆགས་པ་རེད་ཟེར་ན་ལྷ་ཆེན་པོ་དང་རྩ་བའི་སྡེ་པ་དང་འབྲེལ་བ་གྱེས་པ་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉི་ཧོང་གི་མཁས་པ་དེ་གི་བཤད་སྟངས་བྱས་པ་ཡིན་ན་ག་རེ་རེད་ཟེར་ན། རྩ་བའི་སྡེ་པ་གྱེས་པ་དང་ལྷག་པར་དུ་དེ་ནི་ལྷ་ཆེན་པོའི་སྐོར་གྱི་ལོ་རྒྱུས་འདི་ཚོ་ཨ་ནི་ཅིག་ག་རེ་ཞུ་ཡ་ཅིག་དུས་ཚོད་འགྲོ་རིམ་བཞིན་པའི་གི་ག་ལེ་ག་ལེ་ཅིག་ཁ་སྣོན་བརྒྱབ་རེད་བ། སྣོན་པ་བརྒྱབ་དེ་འདྲ་བྱས་ནས་བཟོས་བཞག་པ་ཅིག་དང་ད་ནང་བཞིན་སྡེ་པ་རང་རང་སོ་སོའི་གི་ལངས་ཕྱོགས། ལྟ་བ་ལངས་ཕྱོགས་དང་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་བ། ཕལ་ཆེན་སྡེ་པས་ལབ་པ་ཡིན་ན་ད་ལྟ་བ་ལྔ་ཟེར་ཡ་དེ་ཁོ་ཁ་ཤོད་ཅིག་འཐད་པའི་ཕྱོགས་སུ་ཁས་བླངས། ཐམས་ཅད་ཡོད་སྨྲ་དེ་ཚོས་ལྟ་བ་ལྔ་ཟེར་ཡ་དེ་མི་འཐད་པ་ལྟ་བ་ལོག་པའི་གྲས་སུ་བཞག་དེ་འདྲ་བྱས་ཡོང་དུས་གཙོ་བོ་ད་ལོ་རྒྱུས་མར་བྲིས་ཡོང་དུས་ཙང་ནས་ལོ་རྒྱུས་འབྲི་མཁན་དེ་སྡེ་པ་སུ་ཡིན་མིན་ལ་རག་ལས་རེད་བ། ཐམས་ཅད་ཡོད་སྨྲས་བྲིས་ཡོང་དུས་ད་ལྟ་བ་ལྔ་ཟེར་ཡ་དེ་སྡུག་ཅག་རེད། ལྷ་ཆེན་པོ་ཟེར་ཡ་དེ་སྡུག་ཅག་རེད་བྲིས་ཡོང་གི་རེད། ཡང་ཕལ་ཆེན་སྡེ་པ་དེ་ཚོས་བྲིས་ཡོང་དུས་ཙང་ནས་ལྟ་བ་ལྔ་ཟེར་ཡ་དེ་ཡག་པོ་རེད། དེ་འཐད་པ་རེད། ལྷ་ཆེན་པོ་ཟེར་ཡ་དེ་བཙུན་པ་མཆོག་ཏུ་གྱུར་པ་ཅིག་རེད་ཟེར་བཟོ་འདྲ་ཅིག་དེ་འདྲས་བྲིས་ཡོང་གི་ཡོད་རེད། བྱས་ཙང་ ད་གཙོ་བོ་སྡེ་པ་སུ་སུའི་གི་ལོ་རྒྱུས་བྲིས། དཔེ་ཆ་འདི་འམ་གཞུང་འདི་སྡེ་པ་སུ་སུས་བྲིས་ཡོད་མེད་དེ་ལ་ཅིག་བལྟ་དགོས་རེད། ད་ནང་བཞིན་གྱི་ད་ལོ་རྒྱུས་འདི་ག་རེ་ཟེར། རྩ་བའི་སྡེ་པ་ག་ཟེར་ད་ཁོ་ལོ་རྒྱུས་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་དེའི་བར་དུ་ལ་ཁོ་འགྱུར་བ་མང་པོ་ཞིག་ཕྱིན་ཡོད་པ་ཡིན་དུས་ཙང་ནས་གནས་ཚུལ་མང་པོ་ཅིག་དང་གཏམ་རྒྱུད་མང་པོ་ཅིག་ཁ་སྣོན་བརྒྱབ་སྣོན་པ་བརྒྱབ་དེ་འདྲ་བྱས་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ག་རེ་རེད་ཅིག་ཏན་ཏན་ཡོད་མ་རེད། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲ་ཅིག་ལ་ཡང་མཚམས་བཞག་བཞག་འགྲིག་མེད་འགྲོ། ད་མ་གཞི་དེ་ལྕགས་ཟིན་པོ་རེད་འདུག་ག། ད་སང་ཉིན་དེ་ནི་མ་ལི་ཅི་རང་ས་དེ་ཀོ་རི་ཡའི་མཁས་པ་དེ་འདོད་ཚུལ་བཤད་ན་འགྲིག་མེད་འགྲོ། ལགས་སོ།